From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་3་པ་གི་ཚེས་15། ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་29། རེས་གཟའ་ཉི་མ་ཉིན་གི་བོད་ནང་ཉིན་གཅིག་ནས་ཉིན་རྒྱབ་ཆུ་ཚོད་9་བར་གི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ང་ཚོའི་འདི་ཨ་ནི་མི་རབས་མང་པོ་ནས་བྱུང་བཞག་པ་ཞིག་དང་ཨ་ནི་ང་རང་ཚོ་ལམ་ལུགས་ཚད་ལྡན་ཅིག་གི་འོག་ནས་ཡང་སྲིད་ངོས་འཛིན་ཞུ་ཡ་དེ་བྱེད་ཀྱི་ཡོད་རེད། ད་འདི་ང་རང་ཚོ་ལམ་དང་ལུགས་སྲོལ་ནང་བཞིན་སྔར་ཆགས་འགྲོ་གི་རེད་མ་གཏོགས་ཅིག་གིས་རྒྱ་ནག་གཞུང་གིས་འདིའི་ཐོག་ལ་ཡ་ཨ་ནི་པའི་ཐེ་བྱུས་བྱས་ཏེ་རྩ་བ་ནས་མ་འོས་པ་ཞིག་རེད། རྒྱ་ནག་དང་རྒྱ་གར་གྱིས་དངོས་སུ་མིན་པའི་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་འཛོམས་ཤིག་གནང་ཡོད་པ། གི་འོད་ཟེར་དང་། བུད་མེད་ཕྱོགས་སྒྲིག་གི་ལས་རིམ་དང་། ཚན་རིག་ངོ་སྤྲོད་ཀྱི་ལས་རིམ་སོགས་ལོ་རྒྱུས་ཡོད། གསན་རྒྱུ་མ་འཆུག། ད་དེ་རིང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་སྤྲུལ་སྐུ་ཡང་སྲིད་ངོས་འཛིན་སྐོར་གྱི་གྲོས་ཆོད་ལ་སྐྱོན་བརྗོད་བཟང་བོ་ཡོད་མ་རེད་ཟེར། ཨ་མི་རི་ཀ་གི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་བསྟན་འཛིན་ལྷུན་གྲུབ་ལགས་ལ་གསལ་བཤད་གནང་ཟིན་དུ་ཡོད་རྒྱུ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རེས་ཉེ་དུས་ད་ལྟ་རེས་གཟའ་ཕུར་བུ་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མ་ནས་འདུག་བྱས་བྱས་སྐུ་ཕྲེང་15་པའི་དེ་ཡང་སྲིད་དེ་རྩད་གཅོད་ཞུ་བ་དང་ངོས་ལེན་ཞུ་བ་དེ་སུ་ཡོད་རེད་ཟེར་ན། བོད་པ་རང་ལ་མ་གཏོགས་སུ་གང་ལ་ཡོད་མ་རེད་ཟེར་གྱི་འདུག་བྱས་བྱས་གྲོས་ཆོད་བཞག་གནང་ཡོད་རེད། དེའི་ཐོག་ལ་ཡང་རྒྱ་ནག་གཞུང་གིས་ཁོང་ཁྲོ་ཞེ་པོ་བྱས་བྱས་ཨ་ནི་ཨ་མི་རི་ཀའི་ནང་སྲིད་ལ་ཐེ་ཇུས་བྱེད་ཀྱི་འདུག། ལྷག་པར་དུ་ཨ་མི་རི་ཀའི་ཁོ་རང་ཚོའི་རྒྱལ་ནང་ལ་ཡང་རྙོག་དྲ་ཞེ་པོ་ཅིག་ཡོད་ནའི་ཨ་ནི་རྒྱལ་ཁབ་གཞན་ལ་ཇུས་གཏོགས་བྱེད་ཀྱི་འདུག་ཟེར་གྱི་འདུག་བྱས་སྐྱོན་བརྗོད་ཞེ་པོ་བྱས་ཤག། བྱས་ཙང་སྐྱོན་བརྗོད་བྱས་པ་དེ་ལ་ཡང་ཨ་ནི་ད་ལྟ་འདུག་བྱས་བྱས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་གྲས་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ལ་བཀའ་འདྲི་ཞུ་གི་ཡོད། རྒྱ་ནག་གཞུང་གིས་ད་ག་སྐྱོན་བརྗོད་བྱེད་དགོས་ཡ་ག་ཡིན་ན་ཞེས་བཀའ་འདྲི་ཞུ་གི་ཡོད། བྱས་ཙང་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས། རྒྱ་ནག་གཞུང་གིས་སྐྱོན་བརྗོད་བྱེད་ཡ་དེ་ལ་ཡང་གཞི་རྩ་ཞིག་ཡོད་རེད་ཡོད་མ་རེད་ལོ། དང་པོ་དེ། ལགས་ལགས་སོ། ད་དེ་ང་རའི་འདུག་སེ་བལྟས་པ་དང་ད་མང་ཆེ་ཕལ་ཆེར་ད་ག་གོང་བཀོད་རེད་བསམ་གི། དེ་གཞི་རྩ་རྩ་བ་ཉིད་ནས་ཡོད་མ་རེད་བ། ལགས་སོ། ལྷག་དོན་དུ་ཆོས་ལུགས་ཀྱི་གནད་དོན་ལ་ཐུག་པ་ཡིན་ན་རྒྱ་ནག་དམར་པོ་དེ་ཨ་ནི་ཆོས་མེད་རིང་ལུགས་འཛིན་མཁན་ཞིག་རེད་བ། ལགས་རེད་བ། ལགས་རེད་བ། ལགས་རེད། དེ་ད་ང་ཚོ་ཨ་ནི་ག་ཚོད་གོ་རེད། ཆོས་ཀྱི་ཡིད་ཆེས་བྱེད་མཁན་ཚང་མ་ལོག་གི་ཨ་ནི་བའི་ཡང་སྲིད་ཕེབས་ཡ་ལ་ཡ་ཨ་ནི་མོས་མཐུན་ཡོད་མ་རེད། ད་འདི་ང་ཚོ་ནཱ་ལེནྡྲ་ནས་བརྒྱུད་པའི་གི་ད་ང་ཚོའི་ཆོས་བརྒྱུད་ཀྱི་ནང་ལ་ཡ་ང་ཚོ་བོད་པ་དམིགས་བསལ་དེ་ཆགས་བསྡད་ཡོད་རེད་བ། དེ་ད་ང་ཚོའི་འདི་ཨ་ནི་མི་རབས་མང་པོ་ནས་བྱུང་བཞག་པ་ཞིག་དང་ཨ་ནི་ང་རང་ཚོ་ལམ་ལུགས་ཚད་ལྡན་ཅིག་གི་འོག་ནས་ཡང་སྲིད་ངོས་འཛིན་ཞུ་ཡ་དེ་བྱེད་ཀྱི་ཡོད་རེད། བྱས་ཙང་འདི་ང་རང་ཚོ་ལམ་དང་ལུགས་སྲོལ་ནང་བཞིན་སྔར་ཆགས་འགྲོ་གི་རེད་མ་གཏོགས་ཅིག་གིས་རྒྱ་ནག་གཞུང་གིས་འདིའི་ཐོག་ལ་ཡ་ཨ་ནི་བའི་ཐེ་ཇུས་བྱས་ཏེ་རྩ་བ་ནས་མ་འོས་པ་ཞིག་རེད། ལྷག་པར་དུ་ཁོ་རང་ཚོ་ཨ་ནི་ཨ་མི་རི་ཀ་ལ་ཡ་ཁ་རྒྱག་རྒྱག་བྱས་ནས་ང་ཚོའི་ནང་སྲིད་ལ་ཡ་ཐེ་ཇུས་བྱེད་ཡོང་གི་ལབ་པ་ནང་བཞིན་ངས་ཁོ་རང་ཚོ་ལ་ཡ་འདི་ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཆོས་ལུགས་ཀྱི་གནད་དོན་རེད། དེའི་ཐོག་ལ་ཡ་ཁྱེད་རང་ཚོ་གིས་རྩ་ནས་དེའི་ཐོག་ལ་ཡ་ཇུས་གཏོགས་བྱས་ཐོབ་ཐང་དང་གཞི་རྩ་ཁོ་རང་ཡོད་མ་རེད་ཞེས་ལབ་ཞུ་གི་ཡོད། ལགས་སོ། ད་ཡིན་ནའི་རེད་བ། ད་ལྟ་ག་རེ་ཞུ་རེད། རྒྱ་ནག་གཞུང་གིས་ག་རེ་ཞུ་རེད་ཟེར། བོད་དེ་རྒྱ་ནག་གི་ཁོངས་གཏོགས་ཡིན་གསུང་གི་ཡོད་རེད། ད་ག་ནང་བཞིན་བཙན་བྱོལ་གཞུང་ནས་ཨ་ནི་རང་བཙན་རྩོད་གནང་གི་མེད་བྱས་རྒྱ་ནག་གི་རྩ་ཁྲིམས་སྒྲོམ་གཞིའི་འོག་ལ་ཡ་འགྲོ་གི་ཡིན་ཟེར་བཀའ་གནང་གི་ཡོད་རེད་བ། ཨ་ནི་རྒྱ་ནག་གི་རྩ་ཁྲིམས་ནང་བྱས་པ་ཡིན་ན་བོད་ཀྱི་རེད། ཨ་ནི་ད་ག་ནང་བཞིན་གྲངས་ཉུང་མི་རིགས་ཚོ་ལ་ཆོས་དད་རང་མོས་ཡོད་ཟེར་བ་རེད། རྒྱ་མིས་འདི་ལ་གཞི་བཞག་བྱས་ཀྱི་བཤད་ཀྱི་ཡོད་ན་ག་འདྲ་ཡིན་ན་ལོ། ད་འདི་ཁོ་རང་ཚོའི་གཞི་རྩའི་རྩ་ཁྲིམས་ནང་ཡོད་པ་འདི་ག་དེ་ཁོ་རང་ཚོ་གི་ངོས་ལེན་མ་བྱས་བྱས་རྡོག་རོལ་བཏང་གི་ཡོད་རེད་བ། ལགས་རེད་བ། སྤྱིར་བཏང་འཛམ་བུ་གླིང་གི་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་རྩ་ཁྲིམས་ཡིག་ཆ་ཡིན་ནའི་རེད། ད་ག་ནང་བཞིན་ང་ཚོ་ཨ་མི་རི་ཀའི་གི་ད་རྩ་ཁྲིམས་ལ་སོགས་པ་རྒྱལ་སྤྱིའི་ཆོས་དད་རང་དབང་ལས་འགུལ་གྱི་ད་ཁྲིམས་ཡིག་ཆ་ག་པར་བལྟས་པ་ཡིན་ནའི་ཨ་ནི་མི་སྒེར་སོ་སོ་གི་ཨ་ནི་ཡིད་ཆེས་ག་རེ་བྱེད་དང་མ་བྱེད་ཟེར་མཁན་དེ་སོ་སོའི་གཞི་རྩའི་གི་མ་རྩའི་གི་ཨ་ནི་ག་ཚོད་རེད། ཐོབ་ཐང་ཆེན་པོ་ཞིག་རེད་བ་ལོ། ལགས་སོ། དེའི་ཐོག་ལ་ཡ་གཞན་པ་གི་བཀོད་ཇུས་བྱས་གཞུང་དང་སྒེར་སུ་གང་གི་དེའི་ཐོག་ལ་ཡ་ཤུགས་སྣོན་རྒྱབ་ཆོག་ཡ་ཡོད་མ་རེད། བྱས་ཙང་རྒྱལ་སྤྱིའི་གི་ཁྲིམས་གཞི་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཁོ་རང་ཚོ་རྒྱལ་ནང་ཨ་ནི་རྒྱ་ནག་གི་རྩ་ཁྲིམས་འོག་ལ་ཡིན་པ་ནི་འདི་ཁོ་རང་ཚོའི་རྩ་ཁྲིམས་ཀྱི་ག་རེ་ཟེར་དགོས་རེད། གནད་དོན་དེ་དཔེ་མ་བརྩིས་པ་བྱས་རྡོག་རོལ་བཏང་གི་ཡོད་རེད་ཞེས་ད་ག་དྲན་གྱི་ཡོད་ལགས་རེད་བ། ལགས་སོ། ད་རེད་དེ་རེད། ད་ལྟ་ཁ་ཤུ་རེད། པཎ་ཆེན་རིན་པོ་ཆེ་གི་ཨ་ནི་རྒྱལ་བ་རིན་པོ་ཆེ་དང་རྒྱ་ནག་གཞུང་གཉིས་ཆ་གིས་འདི་ཉིད་ལ་ཡ་ཨ་ནི་ངོས་འཛིན་ཞུས་པ་དེ་རྒྱ་ནག་གཞུང་གིས་གཞུག་གུ་ཕྱིར་ལོག་བཏང་རྗེས་ཨ་ནི་གསར་པ་ཅིག་ད་ཁོ་རང་ཚོས་ད་ཅིག་ཡོད་རེད་བ་ལོ། འདི་ཡིན་དུས་ཙམ་པ་དེ་ཡང་ཁོ་ཚོས་ངོས་ལེན་བྱེད་དགོས་ཡོད་ཟེར་གྱི་ཡོད་རེད། དེ་ག་ནང་བཞིན་མ་འོངས་པ་ཨ་ནི་སྐུ་ཕྲེང་15་པ་ཕེབས་དུས་ཙམ་པ་ཡང་རྒྱ་ནག་གཞུང་གིས་དེ་ཡང་ཐེ་ཇུས་ཤུགས་ཆེན་པོ་བྱེད་ཡག་ཅིག་ད་ལྟ་འགོ་ནས་གྲ་སྒྲིག་བྱེད་ཀྱི་ཡོད་ན་དེ་ག་འདྲ་ཡིན་ན་ལོ། ད་རྒྱ་ནག་གི་འདི་རེད་བ་ལོ། ཁོ་རང་ཚོའི་སྲིད་དོན་དང་དབང་ཆའི་དགོས་མཁོ་དེ་ལ་ཡ་བོད་དེ་རྦད་དེ་ཁོ་རང་དམ་དྲག་འཛིན་བཟུང་ཞེ་པོ་བྱེད་ཀྱི་དམིགས་ཡུལ་ངེས་ཅན་གྱི་ཐོག་ལ་ཡ་ཨ་ནི་ཁྲིམས་མེད་སར་ཁྲིམས་གསར་པ་བཟོས། ཁྲིམས་གསར་པའི་འོག་ལ་ཡ་ཁོ་རང་ཚོ་ལ་ཐོབ་ཐང་མེད་སར་ཐོབ་ཐང་བླངས་བྱས། ད་དཔེར་ན་ད་ལྟ་ང་རང་ཚོ་གསུངས་པ་ནང་བཞིན་རེད། གནད་དོན་གཙོ་ཆེ་ཤོས་འདི་ཨ་ནི་པཎ་ཆེན་སྐུ་ཕྲེང་10་པ་ཞིང་ལ་གཤེགས་ནས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཉི་མ་མཆོག་གོང་ས་མཆོག་གིས་ངོས་བཞེས་གནང་བ་འདི་ཕར་གར་སོང་ཆ་མེད་བཏང་། ཁོ་རང་ཚོ་གི་འདིའི་ཚབ་ཅིག་ག་རེ་ཟེར་དགོས་རེད། གསེར་བུམ་ཡིན་ནའི་དཀྲུགས་པ་ཡིན་ཟེར་ལབ། གསེར་བུམ་དེ་དཀྲུག་སྟངས་དེ་ཏོག་ཙམ་མ་ཡིན་ཚབ་འདུག་བ། ད་ཨ་ཀྱཱ་རིན་པོ་ཆེ་གིས་འདིའི་ཐོག་ལ་ནང་དོན་མཁྱེན་དགོས་རེད་གསུང་གི་འདུག་བ། ང་ཚོ་ཁ་སང་གྲོས་ཚོགས་ལ་ཡང་སྙན་སེང་ཞུ་དུས། བྱས་ཙང་ད་ཁོ་རང་ཚོའི་བསམ་བློ་དེ་འདི་རེད། ད་གོང་ས་སྐྱབས་མགོན་ཆེན་པོ་མ་བཞུགས་པའི་ཁ་ཐུག་བྱུང་ན་ཁོང་ཚོས་ཀྱི་ད་ལྟ་པཎ་ཆེན་རིན་པོ་ཆེ་ཁོ་རང་ཚོས་བདམས་པ་ནང་བཞིན་གོང་ས་མཆོག་གི་ཡང་སྲིད་དེ་ཁོ་རང་ཚོས་ཅིག་བདམས་དགོས་བསམ་བྱས། ད་ཚིག་ཁ་སོགས་བསམ་བློ་ཞིབ་པོ་འཁོར་གྱི་ཡོད་རེད་བ། ལགས་སོ། ད་འདིའི་བེད་ཁོ་རང་ཡོང་ཡ་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད་བསམ་དྲན་གྱི་ཡོད་ལ། གོང་ས་མཆོག་རང་དབང་ལུང་པ་བཞུགས་གདན་འཇགས་ཡོད་རེད་བ་ལོ། ལགས་སོ། དགའ་གི་ཡིན་སོང་ཝ་ཤིང་ཊོན་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། དཀར་ནག་གཉིས་ཀྱི་ཆེས་མཐོ་གི་འགོ་ཁྲིད་ཀྱི་ལྷན་འཛོམས་དེ་ལོ་གཅིག་གི་སྔོན་ལ་སྡོམ་རྩིས་ཁ་བྲལ་བཟོ་ལྡན་མཁན་གཉིས་ཀྱི་བར་གྱི་གནད་དོན་ལ་བཟང་ཕྱོགས་ཀྱི་འགྱུར་བ་ཙམ་ཡིན་པ་ངོས་འཛིན་བཟོ་བཞིན་ཡོད་སྐོར་བདེ་ཆེན་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་དུ་ཡོད་རྒྱུ་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་གཉིས་ནས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནང་དངོས་སུ་མིན་པའི་མཇལ་འཛོམས་གནང་ནས། འབྲི་ཆུའི་གཙང་པོར་གཟིགས་ཞིབ་དང་གནམ་འོག་གི་འགྱུར་འགྲོས་ལ་བགྲོ་གླེང་ཞིབ་འཇུག་གནང་ཡོད་པ་རེད། སྤྱི་ལོ་2018་ལོར་ཤར་ཨེ་ཤི་ཡའི་ཕྱི་འབྲེལ་ལ་འགྱུར་ལྡོག་རྒྱུན་མི་ཆད་པར་ཡོང་གི་ཡོད་པ་དང་། དེ་ཡང་ཀོ་རི་ཡའི་ཕྱེད་གླིང་གི་དུས་བབ་ཞི་འཇམ་ཡོང་རྒྱུའི་ཆེད། ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་འཛོམས་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་གཉིས་ནས་ཝུ་ཧན་ལ་དངོས་སུ་མིན་པའི་མཇལ་འཛོམས་གནང་ཡོད་པ་བཅས་ནས། གླིང་ཕྲན་ཨེ་ཤི་ཡའི་ས་གཞི་དང་ཆབ་སྲིད་ཐོག་འཇམ་འཐབ་ཀྱི་རྗེས་ལ་ཁ་གྱེས་ཀྱི་གནས་སྟངས་འདིར་འགྱུར་བ་ཞིག་ཡོང་རྒྱུའི་རྣམ་པ་ཐོན་བཞིན་ཡོད་པ་རེད། རྒྱ་ནག་དང་རྒྱ་གར་རྒྱལ་ཁབ་གཉིས་ནས་ཝུ་ཧན་གྱི་དངོས་སུ་མིན་པའི་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་འཛོམས་དེར་དྲང་ཕྱོགས་ཀྱི་གདེང་འཇོག་ཞིག་གནང་བཞིན་ཡོད་པ་དང་། ལོ་གཅིག་མ་ཕྱིན་པའི་སྔོན་ལ་མདུང་རྩེ་ཁ་སྤྲོད་ཀྱི་འབྲོག་ལམ་ས་མཚམས་ཀྱི་རྩོད་གཞིའི་དུག་སྦྲུལ་དེ་མེད་པར་འགྱུར་བཞིན་ཡོད་པ་རེད། མཇལ་འཛོམས་ཀྱི་སྔོན་ལ་རྒྱ་ནག་གི་ཕྱི་འབྲེལ་ལྷན་ཁང་གིས་བརྗོད་དོན། རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་ནས་རིང་མིན་བག་ཕེབས་དང་མཛའ་གྲོགས་ཀྱི་རྣམ་པའི་ཁྲོད། དེང་སྐབས་འཛམ་གླིང་ནང་ལོ་བརྒྱའི་ནང་བྱུང་མྱོང་མེད་པའི་འཐབ་ཇུས་ཐོག་ཕན་ཚུན་གོ་བསྡུར་གནང་རྒྱུ་དང་། དེ་ཡང་རྒྱལ་ཁབ་གཉིས་དབར་ཕན་ཚུན་ཡིད་ཆེས་ལ་ཤུགས་སྣོན་རྒྱག་རྒྱུ་རེད། རྒྱ་གར་གྱིས་ཀྱང་རྒྱ་ནག་གི་དཔལ་འབྱོར་དང་ཆབ་སྲིད། དམག་དོན། རྒྱལ་སྤྱིའི་ཐོག་གི་ཤུགས་རྐྱེན་དང་གལ་ཆེའི་རང་བཞིན་ཤེས་རྟོགས་བྱུང་ཡོད་པ་རེད་ཞེས་གསལ་སྟོན་བྱས་ཡོད་པ་དང་། དབུ་ཁྲིད་གཉིས་ཀྱི་མཇལ་འཛོམས་ཀྱི་རྗེས་ལ་རྒྱ་གར་གྱི་སྲིད་བློན་མོ་དི་ནས་ཝེ་པོ་ཐོག་རྩོམ་ཡིག་ཞིག་སྤེལ་གནང་ནས། ཁོང་ནས་ཝུ་ཧན་ལ་སྲིད་འཛིན་ཞི་ཅིན་ཕིང་མཇལ་བར་ཧ་ཅང་དགའ་པོ་བྱུང་། ང་ཚོས་ཁྱོན་ཡོངས་ནས་གྲུབ་འབྲས་ཕུན་སུམ་ཚོགས་པོ་ཡོང་བའི་གྲོས་མོལ་མུ་མཐུད་ནས་བྱས་ནས། རྒྱ་གར་དང་རྒྱ་ནག་གི་འབྲེལ་བ་དང་གཞན་པའི་རྒྱལ་སྤྱིའི་གནད་དོན་ཐོག་བསམ་འཆར་བརྗེ་རེས་བྱེད་རྒྱུ་ཡིན་ཞེས་གསལ་སྟོན་གནང་ཡོད་པ་རེད། མ་གཞི་ད་རེས་ཀྱི་མཇལ་འཛོམས་དེ་དངོས་གཞི་ཞིག་མིན་ན་ཡང་། གསར་འགྱུར་ལས་རིགས་ཚོས་གནས་ཚུལ་སྤེལ་བའི་ནང་བཤད་པར། རྒྱ་ནག་དང་རྒྱ་གར་གྱི་དབུ་ཁྲིད་ནས་གཟིགས་སྐོར་དང་སྐུ་འཆམ་མཉམ་དུ་གོམ་བགྲོད་གནང་ནས། རྒྱལ་ཁབ་ཆེན་པོ་གཉིས་ཀྱི་དབུ་ཁྲིད་ཀྱི་མཛད་སྤྱོད་དེ་འཇམ་འཐབ་རྗེས་ཀྱི་རྒྱ་ནག་དང་རྒྱ་གར་གྱི་ཆབ་སྲིད་ཀྱི་འགྱུར་བ་དེ་མཚོན་གྱི་ཡོད་པ་མངོན་ཡོད་པ་རེད། ས་གཞི་རི་མོའི་གནས་བབ་ལ་བལྟས་པ་ཡིན་ན། ཨེ་ཤི་ཡའི་རྒྱལ་ཁབ་ཆེན་པོའི་འབྲེལ་བ་དེ་འཇམ་འཐབ་བརྒྱུད་ནས་གལ་ཆེའི་འགྱུར་ལྡོག་ཆེན་པོ་ཞིག་ཡོང་བཞིན་ཡོད་པ་དང་། རྒྱ་ནག་དང་རྒྱ་གར་གྱིས་ཚབ་བྱེད་པའི་གསར་དར་ཚོང་རའི་རྒྱལ་ཁབ་ཆེན་པོ་དེ་ཉིད་ནི་མ་འོངས་པར་ཨེ་ཤི་ཡའི་གནས་སྟངས་ཀྱི་རྨང་གཞི་སྔར་བཞིན་ཆགས་རྒྱུ་ཡིན་པ་རེད། རྒྱ་ནག་དང་རྒྱ་གར་གྱི་ངོས་ནས་བཤད་ན། རྒྱ་ནག་དང་ཨ་མི་རི་ཀ་དང་ར་ཤི་ཡའི་འབྲེལ་བ་དང་། རྒྱ་གར་དང་ཨ་མི་རི་ཀའི་འབྲེལ་བ། རྒྱ་གར་དང་ར་ཤི་ཡའི་འབྲེལ་བའི་འགྱུར་བ་དེ་རྒྱ་ནག་དང་རྒྱ་གར་གྱི་འབྲེལ་བའི་འགྱུར་བའི་ཆེད་དུ་ཁོར་ཡུག་གསར་སྐྲུན་བྱེད་ཀྱི་ཡོད་པ་རེད། འཛམ་གླིང་ལ་མིག་སྔར་མི་འབོར་དུང་ཕྱུར་70་ཡོད་པ་དེ་ཐེར་འབུམ་7་ཡོད་པའི་ནང་། རྒྱ་ནག་དང་རྒྱ་གར་ནི་འཛམ་གླིང་ཐོག་མི་འབོར་མང་ཤོས་ཀྱི་རྒྱལ་ཁབ་གཉིས་ཡིན་པ་དང་། རྒྱལ་ཁབ་དེ་གི་མི་འབོར་བསྡོམས་པ་ཡིན་ན་འཛམ་གླིང་མི་འབོར་གྱི་1.3%་ཟིན་གྱི་ཡོད་པས། དེར་བརྟེན་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་འཛམ་གླིང་གི་ཞི་བདེ་དང་དཔལ་འབྱོར་གོང་འཕེལ་འགྲོ་བའི་རླུང་ཕྱོགས་ཀྱི་མཚོན་རྟགས་ཤིག་ཡིན་པ་རེད། སྤྱི་ལོ་2014་ལོར་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་གར་ལ་འཚམས་འདྲི་འགོ་འཛུགས་གནང་ཡོད་པ་དང་། རྒྱ་ནག་དང་རྒྱ་གར་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་དང་རྒྱལ་སྲུང་གི་མཐོ་རིམ་དཔོན་རིགས་ཀྱིས་ཕན་ཚུན་འཚམས་འདྲི་གནང་རེས་རྒྱུན་མཐུད་གནང་ནས། རྒྱལ་ཁབ་གཉིས་ནས་སྐད་ཆ་བཤད་རེས་དང་མཉམ་ལས་ཀྱི་ལམ་ལ་འགྲོ་རྒྱུར་ཤུགས་སྣོན་བརྒྱབ་ཡོད་པ་དང་། ཀོ་རི་ཡའི་ཕྱེད་གླིང་གི་དུས་བབ་ཞི་འཇམ་ལ་འགྲོ་རྒྱུར་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་དབུ་ཁྲིད་ནས་ལོ་རྒྱུས་རང་བཞིན་གྱི་མཇལ་འཛོམས་གནང་བ། ཡང་ཝུ་ཧན་ལ་དངོས་སུ་མིན་པའི་རྒྱ་ནག་དང་རྒྱ་གར་གྱི་དབུ་ཁྲིད་ནས་མཇལ་འཛོམས་གནང་བ་བཅས་ནས་ཨེ་ཤེ་ཡར་ཞི་བདེའི་ལམ་བུ་ཞིག་གཏོད་བཞིན་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ལྷ་མོ་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འདས་པའི་བདུན་ཚན་ནང་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱི་གཙོ། བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་སྒྲིག་གི་ལས་རིམ་ཚིག་ཕྱོགས་སྒྲིག་དགོས་པ་ཐེངས་མ་ཁ་ཤས་རེ་ཡོད་ཞུས་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་བཞི་པ་གི་ཚེས་20་ནས་26་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུན་ནང་དང་པོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་གྱི་རྒྱུན་ལ། ཟླ་བ་བཞི་པ་གི་ཚེས་20་ཉིན་མོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་འཇིགས་སྐར་ལ་བཅར་མཁན་འབྲུག་པ་སློབ་ཕྲུག་ཁག་ཅིག་ལ་ལམ་སྟོན་བཀའ་སློབ་གནང་ཡོད་སྐོར་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་ཟིན་གྱི་ནང་དོན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འབྲུག་ནི་ཆོས་ལྡན་རྒྱལ་ཁབ་ཅིག་དང་འཛམ་གླིང་ནང་ནང་པའི་རྒྱལ་ཁབ་གཅིག་པོ་དེ་ཡིན་པ་མ་ཟད། འབྲུག་ནང་དར་བའི་ཆོས་ཚུལ་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཆོས་ཚུལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དར་བའི་རྒྱལ་ཁབ་ཅིག་ཡིན་པས། ནང་ཆོས་ལ་སློབ་སྦྱོང་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་འདུག། འབྲུག་རྒྱལ་ཁབ་དེ་ནི་ཆོས་ལྡན་རྒྱལ་ཁབ་ཆགས་བསྡད་པ་དང་རེད་པ། ཕལ་ཆེར་འཛམ་བུ་གླིང་འདི་ནང་གི Buddhist country ཕལ་ཆེར་འབྲུག་པ་གཅིག་པོ་བཟོ་འདྲ་རེད། ལྷག་དོན་དུ་འབྲུག་མི་རིགས་སངས་རྒྱས་ཀྱི་ཆོས་དེ་ཐེག་པ་ཆེ་ཆུང་སྔགས་དང་ཆ་ཚང་ཆོས་ལུགས་ཆགས་བསྡད་རེད་པ། དེ་ཁྱེད་རང་ཚོ། དེ་ངས་དེ་གི་དགེ་འདུན་བཟོ་ལྟ་བུ་ནང་བཞིན་རེད། དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སློབ་སྦྱོང་བྱེད་ཡ་དེ། ཤེས་སོང་ང་། བྱས་ང་རང་ཚོ་དེ་སྔ་ཅིག་ཨ་ནི་ཆོས་ཟེར་ལབ་དུས་སྨོན་ལམ་ཞིག་རྒྱབ། ཨ་ནི་མཆོད་མཇལ་འདྲ་ཞུས། ཅིག་ཨ་ནི་བླ་མའི་རྩ་ནས་བྱིན་རླབས་འདྲ་ཞུས་བྱས། དེ་རྗེས་ལུས་རེད་ཤག། བཞུགས་སྒར་རྡ་རམ་ས་ལར། འཛམ་གླིང་ཕྱི་ནང་མི་རིགས་མང་པོ་ཞིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་མཇལ་ཁ་ཞུ་རྒྱུ་བཅས་ལ་རྒྱུན་ཆད་མེད་པར་འབྱོར་གྱི་ཡོད་པ་དང་། དགའ་ལྡན་ཕོ་བྲང་ཡིག་ཚང་གིས་དུས་ནས་དུས་སུ་ནུབ་ཕྱོགས་ཡུལ་གྲུ་ནས་འབྱོར་བ་རྣམས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་། དེ་བཞིན་བོད་མི་བཅས་པར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་དང་བསྟུན་ནས་བཞུགས་སྒར་དུ་གཉུག་མར་གནས་པ་མ་ཡིན་པར་ཕྱི་ནས་འབྱོར་བ་ཚོར་མཇལ་ཁ་དང་བཀའ་སློབ་གོ་སྒྲིག་གནང་གི་ཡོད་པ་དང་། དེ་ནི་བཞུགས་སྒར་དུ་ཆེད་མངགས་ཡོང་མཁན་ཡུལ་སྐོར་སྤྲོ་འཆམ་པ་དང་གནས་སྐོར་བ་སོགས་ཀྱིས་དགའ་མོས་ཤིན་ཏུ་ཆེན་པོ་བྱེད་པའི་བྱ་སྒོ་ཞིག་ལ་གྱུར་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་21་ཉིན་མོ། བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ལྷ་མོ་འཆམ་མཁན་ཁག་ཅིག་ལ་མཇལ་ཁ་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་གྱི་ནང་དོན། སྐྱབས་མགོན་ཆེན་པོ་མཆོག་གིས་ཟློས་གར་འཁྲབ་སྟོན་པ་ཚོའི་ངོས་ནས་ཀྱང་ནང་དོན་རིག་པའི་ཐོག་སློབ་གཉེར་བྱ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་གནང་སོང་། དེ་ཡང་བོད་མིའི་མགོན་སྐྱབས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་རིང་བཞུགས་སྒར་ནས་རྒྱ་གར་རྒྱལ་ས་ལྡི་ལིའི་ཕྱོགས་སུ་ཆིབས་བསྒྱུར་མ་གནང་གོང་། ད་རང་སྔ་དྲོ་ཞོ་སྟོན་ཆེད་ས་ཁུལ་འདྲ་མིན་ནས་ཕེབས་པའི་ལྷ་མོའི་འཁྲབ་སྟོན་པ་400་ལྷག་ཡོད་པ་རྣམས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་དམིགས་བསལ་མཇལ་ཁ་དང་ལམ་སྟོན་བཀའ་སློབ་སྩལ་རྒྱུའི་མཛད་འཆར་ཞིག་བསྐྱངས་སོང་བས། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་གྱི་ལྗོངས་སུ་ད་ལྟའི་ཆར་ཕྱིར་ངོམ་རྒྱུ་དང་ནང་སེམས་འདུལ་རྒྱུ་གཉིས་ཀར་ཕན་ནུས་ཡོད་པའི་དཔལ་ནཱ་ལེནྡྲའི་མཁས་པའི་བཤད་གཞུང་དྲི་མ་མེད་པ་ཞིག་བདག་པོ་བརྒྱབ་ནས་བསྡད་ཡོད་པ་དེ་ནི་བོད་པའི་རིག་གཞུང་གཙོ་བོ་ཡིན་པ་དང་། དེ་དང་འབྲེལ་ཏེ་བོད་མི་རིགས་དང་རང་གི་གཞས་སྣ་སོགས་ཡོད་པའི་ནང་ནས་རྣམ་ཐར་དེ་དམིགས་བསལ་ཞིག་ཡིན་སྐོར་གསུངས་པ་དང་ཆབས་ཅིག། རྒྱ་མིའི་ནང་ནས་རྣམ་ཐར་བཏང་ཞིག་ངས་སྐྱོན་མཐོང་མ་སོང་ཟེར། ད་དེ་བོད་པ་རང་གི་ཡང་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་འདུག་བ། ཤེས་སོང་ང་། ཨ་ནི་ཁྱེད་རང་ཚོ་དེ་ལྷ་མོའི་ཟློས་གར་མི་ཅིག་སྔར་ཅིག་ང་ཚོ་ཡོད་བསྡད་པ་དེ་ཅིག་པའི་གོང་འཕེལ་གཏོང་ཡག་དང་། ཨ་ནི་ཅིག་སྔར་མེད་དེ་འདྲ་ལས་གཞི་ནས་ལྷ་མོའི་སྐྱིད་སྡུག་རུ་ཡར་ཚུགས་བྱས་ཁྱེད་རང་ཚོ་བྱས་པ་དེ་རྗེས་སུ་ཡི་རང་ཡོད། བོད་ཀྱི་རིག་གཞུང་ཟློས་གར་གྱི་ད་ཆ་ཤས་ཤིག་ཁྱེད་རང་ཚོས་རྒྱུན་འཛིན་བྱེད་ཀྱི་ཡོད་རེད། ཤེས་སོང་ཨ། འདུག་སེ་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དུང་ཡིན་ནའི་ད་ཁྱེད་རང་ཚོས་ད་ལྟ་བར་དུ་ཅིག་དཀའ་ལས་བརྒྱབ་ནས་ད་མི་རྒན་པ་ཚོ་ད་ག་རོ་ག་རོ་རྫོགས་འགྲོ་གི་འདུག་ག། སྙིང་རྗེ། དེ་ད་ཀུན་གླིང་གི་ད་ལྷ་མོ་དགེ་རྒན་ཚོ་ཆ་བཞག་ན་ད་རྒས་འགྲོ་གི་ཡོད་རེད། དེ་ནས་ད་བེ་ལ་ཀུ་པི་ནས་ཡོང་དུས་པོར་ཏོ་གཅིག་ཡོད་དེ་གོ་ཏོ། འོ་ཕ་གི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 ་ད་སྤོ་བོ་དོ་དེ་ད་ག་ལེ་ག་ལེ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་འདུག་ག། ད་ག་ཚོ་ད་ག་རེ་ཆ་བཞག་རེད། ད་ག་ལེ་ག་ལེ་ལ་ཡ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་ཀྱི་ཡོད་རེད། རེད་དེ་ཡིན་ནའི་ག་ད་མི་ཚེ་དོན་དང་ལྡན་པ་བྱས་པ་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། གཞན་ཡང་འདུ་འཛོམས་དེའི་སར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ཐོག་བགྲེས་པ་ཚོའི་སྙིང་སྟོབས་དང་འབྲེལ་ནས། གཞིས་བཞུགས་བོད་མིའི་ཁྲོད་སྔ་མོ་བོད་མ་ཤོར་གོང་རྒྱ་ནག་དམར་ཤོག་ཚོགས་པའམ་གུང་ཁྲན་ཏང་ཡོན་ནང་ཞུགས་མཁན་བོད་མི་ཚོའི་ཁྲོད། ཆོས་དད་ཡོད་མིན་ལ་ལྟོས་མེད་མི་རིགས་ཀྱི་ལ་རྒྱ་ཤུགས་ཆེ་ཡོད་པ་དང་། དེ་བཞིན་བོད་ཤོར་བའི་སྐབས་སུ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་བཙན་བྱོལ་དུ་གདན་འདྲེན་ཞུ་མཁན་ཡང་ལྷག་བསམ་གཡོ་བ་མེད་པའི་བོད་མི་མང་དག་ཡོད་པ་རྣམས་ཀྱི་སྐོར་ཞིབ་ཕྲ་ངོ་སྤྲོད་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་23་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་དང་ཉི་ཧོང་འཕུར་མདའ་ཚོད་ལྟ་བཟོ་ཚོང་འགོག་རྒྱུའི་གསལ་བསྒྲགས་བཟོས་ཡོད་པ་ལ་དགའ་བསུ་ཡོད་ཡོད་རེད། ཡང་ཚེས་23་ཉིན་མོ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་རྒྱ་དཀར་ནག་གི་འགོ་ཁྲིད་བར་མཇལ་འཕྲད་གནང་རྒྱུ་དེ་དགའ་དགོས་པ་ཞིག་རེད་གསུངས་ཡོད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་ཟིན་གནས་ཚུལ་གྱི་ནང་དོན་ལ། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ཟླ་བ་འདིའི་ཟླ་མཇུག་ཏུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཇལ་འཕྲད་གནང་གི་ཡོད་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་མཉེས་པོ་བྱུང་བཞག། རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་དེ་ནི། རྒྱལ་ཁབ་གཉིས་ཀྱི་དམག་མིའི་དབར་འབྲོག་ལམ་སོགས་སུ་འཐབ་རྩོད་ཡང་སེ་ཡོང་གི་ཡོད་པའི་སྐབས་འདིར་གནང་གི་ཡོད་པ་དང་། རྒྱ་ནག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཡང་སེ་ཞུ་བ་དང་། གང་ཉིད་ཁོང་ཚོའི་དགྲ་བོ་ཞིག་ཏུ་བརྩི་གི་ཡོད་རུང་། ཡིན་ན་ཡང་༸གོང་ས་མཆོག་གིས་དུས་དང་རྣམ་པ་ཀུན་ཏུ། སྤྱིར་འཛམ་གླིང་ཞི་བདེ་དང་ཡང་སྒོས་སུ་རྒྱ་དཀར་ནག་གཉིས་ཀྱི་མི་མང་གི་བདེ་རྩའི་ཆེད་དུ། རྒྱལ་ཁབ་གཉིས་ཀྱིས་ཁྱིམ་མཚེས་བཟང་པོའི་མཛའ་མཐུན་གྱི་འབྲེལ་བ་གཉེར་རྒྱུ་གལ་ཆེ་ཡིན་ལུགས་ནན་བརྗོད་མཛད་ཀྱི་ཡོད་རེད། གང་ཉིད་ཀྱིས་ཁ་སང་རྒྱ་གར་གྱི་གསར་འགྱུར་ལས་ཁང་ཨ་ནིའི་གསར་འགོད་པ་ཚོར་བཀའ་མོལ་གནང་པའི་སྐབས་ལ། དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་གི་ཡོད་པ་དེ་ནི་ངོ་མཚར་ཆེ་བའི་གནས་ཚུལ་ཞིག་རེད། རྒྱལ་ཁབ་གཉིས་གཤིབ་སྟེ་སྡོད་དགོས་ཀྱི་ཡོད་རེད། བྱས་ཙང་རྒྱལ་ཁབ་གཉིས་མི་ཚང་གཅིག་གི་ནང་མི་ནང་བཞིན་འཆམ་པོ་བྱས་ཏེ་སྡོད་རྒྱུ་གལ་ཆེ་རེད་ཅེས་བཀའ་སྩལ་འདུག། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤ་མ་སྭ་རཱཇ་དང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གཉིས་ཁེ་ཉིན་མཇལ་འཕྲད་ཀྱིས་ཐག་གཅོད་གནང་ཡོད་པ་ལྟར། སྲིད་བློན་མོ་དི་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཟླ་བ་འདིའི་ཚེས་27་དང་28་ཀྱི་ཉིན། རྒྱ་ནག་དབུས་ཕྱོགས་ཀྱི་མཛེས་སྡུག་རྣམ་པར་བཀྲ་བའི་གྲོང་ཁྱེར་ཝུ་ཧན་གྱི་ནང་ལ་མཇལ་འཕྲད་ཀྱིས་ཆེས་མཐོའི་ལྷན་འཛོམས་གནང་འཆར་ཡོད་པ་དང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་གིས་འགྲེལ་བརྗོད་བྱས་པ་ལྟར་བྱས་པ་ཡིན་ན། དབུ་ཁྲིད་རྣམ་གཉིས་ཀྱིས་གནང་རྒྱུའི་མཇལ་འཕྲད་བཀའ་མོལ་དེ་ཚོས། རྒྱལ་ཁབ་གཉིས་ཀྱི་འབྲེལ་བའི་ནང་ལ་ལེའུ་གསར་པ་ཞིག་འགོ་འཛུགས་བྱ་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་དང་། དེའི་བར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིའི་ནང་ལ་འཛམ་གླིང་ཞི་བདེའི་སྐོར་ལ་གསུང་བཤད་ཅིག་གནང་པའི་སྐབས་ལ། རྒྱ་ནག་གིས་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཤེས་རིག་ལ་ངོས་འཛིན་བྱས་ཏེ། བོད་ལ་དོན་དམ་གྱི་རང་སྲིད་རང་སྐྱོང་གི་ཐོབ་ཐང་སྤྲད་པ་ཡིན་ན། བོད་པ་ཚོས་རྒྱ་ནག་གི་དབང་སྒྱུར་ལ་ངོས་འཛིན་བྱ་རྒྱུ་ཡིན་པ་དང་། ལོ་རྒྱུས་དང་རིག་གཞུང་ཤེས་རིག་གི་ཆ་ནས་བོད་ནི་རྒྱ་ནག་ནས་ལོགས་ཀ་ཡིན་པའི་ཁར། བོད་དེ་དེ་སྔོན་རང་དབང་རང་བཙན་ཡིན་པ་རེད། རྒྱ་ནག་གིས་ཕྱི་ལོ་1950་ཐམ་པའི་ལོར་བོད་བཅིངས་འགྲོལ་གཏོང་གི་ཡོད་པ་ཁ་ལ་འཁྱེར་ཏེ་བོད་བཙན་བཟུང་བྱས་ཡོད་རེད་ཅེས་བཀའ་སྩལ་བཞག། རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་25་ཉིན་མོ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་རྒྱ་གར་གྱི་རྒྱལ་ས་ནང་གི་མཛད་འཕྲིན་ཁག་ལེགས་གྲུབ་གནང་བ། བཞུགས་སྒར་ལ་ཞབས་སོར་འཁོད་དུས་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་དེ་གསན་རོགས། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིན་གྲངས་གསུམ་རིང་རྒྱ་གར་རྒྱལ་ས་ལྡི་ལི་ཁུལ་གྱི་མཛད་འཆར་ཁག་གྲུབ་རྗེས། དེ་རིང་བཞུགས་སྒར་དུ་ཕྱིར་ཞབས་སོར་བདེ་བར་འཁོད་གནང་སོང་བ་དང་། ག་གལ་གནམ་ཐང་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཅས་ཕེབས་བསུར་བཅར་སོང་བ་དང་། གནམ་ཐང་དུ་ཞབས་སོར་འཁོད་མ་ཐག་གསར་འགོད་པ་ཚོས། དེ་རིང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་བཞེས་པའི་དུས་ཚིགས་དང་བསྟུན་ནས་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་སྐབས། Now it is quite controversial. One official Panchen Lama, Then another sort of Panchen Lama, which I recognize according our tradition. So, རྒྱ་ནག་གཞུང་གིས་ངོས་འཛིན་ཞུས་པའི་པཎ་ཆེན་རིན་པོ་ཆེ་ཞིག་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྔར་སྲོལ་བཞིན་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེ་བཅས་པཎ་ཆེན་རིན་པོ་ཆེ་གཉིས་ཡོད་སྟབས་འདི་ཏོག་ཙམ་རྙོག་དྲ་ཚ་པོ་རེད་ཅེས་འགྲེལ་བརྗོད་དང་སྦྲགས། རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་ལྟ་བུར་ཆ་མཚོན་ན་ཡང་ཡོངས་འཛིན་བཟང་པོ་ཞིག་གི་ཞབས་འོག་ཏུ་སློབ་གཉེར་ཡག་པོ་ཡོང་གི་ཡོད་ས་རེད་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེར་ཆ་མཚོན་ན། དུས་ཡུན་རིང་པོའི་རིང་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་གར་སོང་ཆ་མེད་ལྟ་བུར་གྱུར་ཡོད་པ་དང་། བར་ལམ་ཁུངས་ལྡན་གནས་ཚུལ་འབྱོར་བར་གཞིགས་ན། དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་མ་ཟད། རྒྱུན་ལྡན་གྱི་སློབ་གཉེར་གནང་གི་ཡོད་ཚོད་འདུག་དེར་བརྟེན་ང་ཚོས་ལྟ་རྒྱུ་རེད་ཅེས་གསུངས་སོང་ལ། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། དཔེར་ན་ལོ་ངོ་བརྒྱ་ཕྲག་ལྷག་གི་གོང་དུ་མཁྱེན་བརྩེ་དབང་པོ་ཞེས་པའི་སྐྱེས་བུ་དམ་པ་ཞིག་ལ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཞེས་ཡང་སྲིད་ལྔ་བྱུང་མྱོང་ཡོད་རེད། དེ་འདྲ་བོད་པའི་ལུགས་སྲོལ་ནང་ཡོད་རེད། ཡང་སྲིད་ལྔ་ཙམ་བྱུང་སྲིད་པ་རེད། ཡིན་ན་ཡང་ཁྲི་འཛིན་མཁན་གཅིག་ལས་ཡོང་གི་ཡོད་མ་རེད་དེ། རྣམ་སྤྲུལ་མང་པོ་ཡོང་སྲིད་པ་རེད་ཅེས་བཀའ་གནང་སོང་། One sort of holding of the seat, just one. But then something like manifestation of འདས་པའི་ཉིན་གྲངས་གསུམ་རིང་རྒྱ་གར་རྒྱལ་ས་ལྡི་ལིར་མཛད་འཆར་བསྐྱངས་ཡུན་རིང་། སྤྱི་ཟླ་4་པའི་ཚེས་22་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནེ་རུ་མེ་མོ་རི་ཡལ་ལམ་ནེ་རུ་རྗེས་དྲན་ཁང་དུ་ཨན་ཏར་རཱཤ་ཊི་ཡ་ས་ཡོག་པ་རི་ཤད་ཚོགས་པ་དང་ནེ་རུ་རྗེས་དྲན་འགྲེམས་སྟོན་དང་དཔེ་མཛོད་ཁང་གཉིས་ཐུན་མོང་གི་གོ་སྒྲིག་འོག་མང་ཚོགས་བརྒྱ་ཕྲག་ཁ་ཤས་ལ་གོ་ལའི་ནང་ཞི་བདེ་དང་མཐུན་སྒྲིལ་གོང་འཕེལ་ཆེད་རིག་གཞུང་དང་ཀུན་སྤྱོད་ཀྱི་ཁྱད་ཆོས་སྐོར་ལམ་སྟོན་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། ཕྱི་ཚེས་23་ཉིན་མགོན་པོ་གང་ཉིད་ནས་རྒྱ་གར་རྒྱལ་ས་ལྡི་ལིའི་དྭར་ཀ་ཞེས་པའི་ས་གནས་སུ་རྟེན་གཞི་བྱས་པའི་ལཱལ་བྷ་དུར་ཤཱས་ཏྲི་འཛིན་སྐྱོང་བསྟི་གནས་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོར་མགྲོན་གྱི་གཙོ་བོར་ཆིབས་བསྒྱུར་གྱིས་ལམ་སྟོན་བཀའ་སློབ་སྩལ་ཡོད་པ་དང་། ཕྱི་ཚེས་24་ཉིན་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་IITའམ་འཕྲུལ་རིག་བསྟི་གནས་ཁང་དུ། Velocity48ཞེས་པའི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སེམས་ལ་གནོན་ཤུགས་མེད་པར་བདེ་སྐྱིད་ལྡན་པའི་མི་ཚེ་སྐྱེལ་ཕྱོགས་སྐོར་ལ་ལམ་སྟོན་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ད་ལན་གྱི་མཛད་འཆར་དེ་ལྟར་ཆེད་ཕྱི་ཚེས་21་ཉིན་བཞུགས་སྒར་ནས་ཆིབས་ཞལ་མ་བསྒྱུར་གོང་ཞོ་སྟོན་ཆེད་ཕེབས་མཁན་འཁྲབ་སྟོན་པ་ཚོར་དམིགས་བསལ་མཇལ་ཁ་ཞིག་གནང་བའི་སྐབས། རྒྱ་གར་བ་དེ་དག་དང་མཇལ་འཕྲད་གནང་བའི་སྐབས་གཙོ་བོ་ལམ་སྟོན་བཀའ་སློབ་གང་གནང་གི་ཡོད་མེད་འདི་ལྟར་ཞིག་གསུངས་སོང་། ད་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་དེ་ཡི་དེ་རྩ་བའི་འབྱུང་ཁུངས་རྒྱ་གར་རེད། ད་ཁྱེད་རང་ཚོ་བདག་པོ་རྒྱག་དགོས་རེད། ཨ་ནི་སེམས་ཁམས་རིག་པ་ཆ་བཞག་ན་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད། རྙོག་དྲ་ཡོད་ཡ་དེ་ཡི་དེ་རང་བཞིན་ལྷན་སྐྱེས་ཀྱི་མིའི་རང་བཞིན་དེ་ཚན་རིག་པས་ཤེས་ཀྱི་འདུག་བ། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་compassionate་རེད། བྱམས་བརྩེ་ལྡན་པ་ཅིག་རེད། མིའི་རང་བཞིན་དེ། ད་མིའི་རང་གཤིས་དེ་འདྲ་ཅིག་རེད། སྤུ་གུ་ཆུང་ཆུང་སྒང་ནས་ང་ཚོ་ཤེས་ཀྱི་འདུག་བ། སྤུ་གུ་ཆུང་ཆུང་གི་མི་རིགས་དབྱེ་འབྱེད་གཏང་གི་མ་རེད། ཆོས་ལུགས་དབྱེ་འབྱེད་གཏང་གི་མ་རེད། གཅིག་གིས་གཅིག་གི་བརྩེ་བ་བྱས་ནས་རྣམ་འགྱུར་ཞིག་མཐོང་པ་ཡིན་ན་འདི་དགའ་པོ་བྱས་བྱས། གཅིག་གིས་གཅིག་གི་གདོང་ནག་པོ་བསྟན་ཡག་ཅིག་མཐོང་ན་མ་དགའ་བྱས་བྱས། ཨོ་མིའི་ལྷན་སྐྱེས་འདི་རེད་ཤག་ཨ་ནི་རྒྱུ་མཚན་ཉམས་ཟབ་པ་གཅིག་དེ། ཁོང་ཁྲོ་ཡང་ཡང་ཟ་བ་ཡིན་ན། ང་ཚོའི་immune system་ཟེར་ཡ་དེ། ཕུང་པོའི་ཨ་ནི་གཟུགས་པོ་བདེ་ཐང་ཡོང་ཡག་གི་རྩ་བ་རུ་གཅིག་དེ་immune system་ཟེར་ཡ་དེ་ཟེར་གྱི་འདུག་ཨ། འོ་ད་ཁོང་ཁྲོ་ཡང་ཡང་ཟ་བ་ཡིན་ན་immune system་མེད་པ་ཉུང་དུ་འགྲོ་གི་རེད་དེ་བཤད་ཀྱི་འདུག་ཨ། ཨ་ནི་སེམས་ཞི་བདེ་ཡོད་བསྡད་པ་དེ་འདྲ་བྱུང་བ་ཡིན་ན་immune system་དེ་བརྟན་པོ་ཅིག་བསྡད་ཐུབ་ཀྱི་རེད། དེ་འདྲ་བཤད་ཀྱི་འདུག་དེ་ཚན་རིག་པའི་སྐད་ཆ་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་བྱམས་བརྩེ་ཟེར་ཡ་དེ་མིའི་ལྷན་སྐྱེས་ཀྱི་རང་བཞིན་ཡིན་པ། ཨ་ནི་དེའི་ཐོག་ལ་ཡང་བྱམས་བརྩེའི་བློ་ཡོད་ན་གཟུགས་པོ་བདེ་ཐང་ཡོང་གི་ཡོད་པ་འདུག་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་རྒྱ་གར་ཚོ་དེ་བཤད་ཀྱི་ཡོད། ད་འགྲོ་སྟངས་དེ་འདྲ་རེད། ད་རྒྱ་གར་གྱི་ཨ་ནི་འཚེ་བ་མེད་པའི་ལྟ་སྤྱོད་ཅིག་བཅོམ་ལྡན་འདས་མ་བྱུང་གོང་ནས་ཡོད་རེད། ཨ་ནི་འཚེ་བ་མེད་པའི་ལྟ་གྲུབ་འདི་ནང་བསམ་བློ་དང་འབྲེལ་ནས་དཔེར་ན་ཞི་གནས་ཤ་མ་ཐ་ཞི་གནས་སྒོམ་ཡག་བི་པ་ས་ན་ཟེར་ནས་ལྷག་མཐོང་སྒོམ་ཡག་བཅོམ་ལྡན་འདས་མ་བྱུང་གོང་ནས་རྒྱ་གར་ལ་ཡོད་བསྡད་པ་ཅིག་རེད། འདི་རྒྱ་གར་གྱི་རིག་གཞུང་རེད། ནང་པའི་རིག་གཞུང་བྱས་ནས་བཤད་དགོས་མ་རེད། བཅོམ་ལྡན་འདས་ཁོ་རང་རྒྱ་གར་གྱི་རིག་གཞུང་ཐོག་ནས་བྱུང་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ལོ་སྟོང་ཕྲག་གསུམ་ལྷག་གོང་ནས་རྒྱ་གར་ལ་ཡང་དེ་འདྲ་གི་རིག་གཞུང་ཅིག་ཡོད་བསྡད་པ་ད་འདི་བསྐྱར་གསོ་བྱེད་དགོས་རེད། ངས་འདི་བཤད་འདོད་ཡོད། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་མཛད་འཆར་དངོས་བྲིས་གནང་བར་གཞིགས་ན། སྤྱི་ཟླ་6་པའི་ཚེས་6་ནས་8་བར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་ལྡན་བཞིན་གཞོན་སྐྱེས་ཚོར་བསྩལ་རྒྱུའི་བཀའ་ཆོས་འདི་འདི་ལོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མཛད་པའི་སྤྱོད་འཇུག་ནས་མཛད་གཏན་འཁེལ་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་སྐོར་ཅིག་ཡོད་རྒྱུ་ནང་21ཉིན་མོ་བོད་ཀྱི་ཐེབས་རྩ་ཁང་གི་ཤེས་རབ་དང་སྙིང་རྗེ་གི་བརྗོད་གཞིའི་ཐོག་བགྲོ་གླེང་ཅིག་གོ་སྒྲིག་བྱས་ཡོད་པ་དེ་ནི་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དང་བོད་ལུགས་ཤ་ཚ་ཅན་ཨ་མི་རི་ཀ་གི་གློག་བརྙན་འཁྲབ་མཁན་སྙན་གྲགས་ཅན་རི་ཅར་གྷེ་གཉིས་ཀྱིས་བཀའ་སློབ་གནང་ཡོད་རེད། ཚེས་23ཉིན་མོ་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ཇ་ན་པར་ཤད་ཀྱིས་རྒྱ་གར་ནང་གི་བོད་མི་གི་གཞིས་སྒར་ལ་ཕེབས་པར་རྒྱ་ནག་གིས་བོད་ཀྱི་རིག་གཞུང་དང་སྐད་ཡིག་རྩ་མེད་བཏང་དང་གཏོང་བཞིན་པ་ཡིན་ནའི། རྒྱ་གར་ནང་བོད་མི་ཚོས་ཀྱི་སྐད་ཡིག་དང་རིག་གཞུང་ལ་མ་ཉམས་གོང་འཕེལ་གཏོང་བཞིན་ཡོད་སྐོར་གནས་ཚུལ་སྤེལ་ཡོད་རེད། ཚེས་24ཉིན་མོ་དཔལ་ས་སྐྱ་ཁྲི་ཐོག་42པ་མཆོག་གིས་ཁེ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ནང་བོད་པ་སློབ་ཕྲུག་ཚོ་ལ་བཀའ་སློབ་བཀའ་དྲིན་སྐྱོང་གནང་མཛད་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་25ཉིན་མོ་རྒྱ་གར་གྱི་ལྷོ་ཕྱོགས་ལ་ཆགས་ཡོད་པ་ས་མཐའ་ནང་གི་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོ་དང་རྒྱལ་སྤྱི་གི་བོད་རང་བཙན་སྟེང་གི་སློབ་ཕྲུག་ཚོ་གི་སྒྲིག་འཛུགས་གཉིས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་29པ་སྲུང་བརྩི་ཞུ་ས་ལ་མཆོད་མེ་རྩིས་འབུལ་སུམ་ཁྲི་འབུལ་བ་འཛམ་གླིང་གི་ཟིན་ཐོ་གསར་པ་བསྐྲུན་པ། རྒྱལ་སྤྱི་གི་སྤྱི་ཚོགས་ལ་པཎ་ཆེན་རིན་པོ་ཆེ་རྒྱ་ནག་གི་བཀག་ཉར་དོ་དམ་འོག་ནས་ཐར་བ་ལ་རྒྱབ་སྐྱོར་དགོས་ཀྱི་འབོད་སྐུལ་ཞུས་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་མས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་ཁྲིམས་གཞི་གསར་པ་ཅིག་བཅའ་ཡོད་རེད། དེ་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ལ་གནས་འདྲི་ཡོད་ཟིན་གྱི་ནང་དོན་ལ། ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཁྲིམས་བཟོ་བ་ཡོངས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐད་གྲོས་ཆོད་ཅིག་བཏོན་གནང་ནས། གྲོས་ཆོད་དེས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་དེ་ནི་བོད་པ་རང་ཉིད་ཀྱི་ཐོབ་ཐང་ཞིག་ཡིན་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐད་ཇུས་མེད་ཇུས་འདྲི་བྱས་པ་ཡིན་ན། དེ་ནི་ཁྲིམས་སྲོལ་དང་མི་མཐུན་པ་ཞིག་དང་། སུ་ཞིག་གིས་ཁྲིམས་སྲོལ་དང་མི་མཐུན་པའི་བྱ་ཐབས་ལག་བསྟར་རམ། ཡང་ན་ཆབ་སྲིད་ཀྱི་དགོས་དོན་ཐད་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་བྱས་པ་ཡིན་ན། དེ་ནི་བརྩི་བཀུར་བྱེད་ཐུབ་ཡ་མེད་པ་རེད་ཅེས་གསལ་པོར་བཀོད་གནང་ཡོད་པ་དང་། གྲོས་ཆོད་འདི་ད་དུང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ར་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ལ་ཡང་སྲུང་བརྩི་ཞུས་ཡོད་འདུག་དེ་ཡང་འདི་ག་རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཐེངས་འདིའི་གྲོས་ཆོད་ཀྱི་གལ་ཆེའི་རང་བཞིན་གྱི་ཐད་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སྐབས། ད་གྲོས་ཚོགས་གོང་མའི་གི་ནང་ལ་ཡ་ཨ་ནི་ད་གཙོ་བོ་གཅིག་འགྲོ་བ་མིའི་ཐོབ་ཐང་ལྷག་པར་དུ་ཨ་ནི་ཆོས་ལུགས་དང་འབྲེལ་བའི་གི་དཔེར་ན་ང་རང་ཚོའི་བོད་པ་འདྲ་པོ་ཅིག་ལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་ཚོའི་སྐོར་དེ་ཨ་ནི་བོད་པ་རང་ལ་གི་བདག་ཐོབ་ཡོད་པའི་ཁེ་དབང་ཅིག་རེད། བྱས་ཙང་དེ་ལ་ཡ་ཨ་ནི་གཞན་པས་ཐེ་ཇུས་བྱེད་ཆོག་གི་མ་རེད། ལྷག་པར་དུ་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་ཆོག་གི་མ་རེད་ཟེར་བྱས་དེ་འདྲས་ཅིག་གི་ཁྲིམས་འཆར་ཁ་སང་ནས་ད་དུས་ཡུན་རིང་པོ་ཞིག་ལ་ཡ་དེ་བྱས་པ་རེད། དེ་ད་ད་ལྟ་ཁ་སང་པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་ཉིན་མོ་དེ་དགུང་ལོ་29ཉིན་མོ་འཁེལ་འདུག་ཨ། དེ་དུས་ཁོང་ཚོས་ཨ་ནི་རྦད་དེ་སྤྱི་མོས་བྱས་བྱས་ཐག་གཅོད་གཏན་འབེབས་བྱུང་ཤག་བྱེད་དུས་དེ་ཞེ་དྲག་ཡག་པོ་བྱུང་ཤག་བསམ་བསམ་འདྲ་ཅིག་རྦད་དེ་དགའ་ཚོར་ཆེ་འོས་པ་ཅིག་རེད་འདི་ཤག་ད་དེ་སྐོར་འདུག་སོང་དེ་གྲོས་ཚོགས་ཚོགས་མི་གང་ག་དེ་ཡ་དེ་གྲོས་ཆོད་དེ་རྒྱབ་སྐྱོར་གནང་བ་ཅིག་རེད། རེད་རེད་ལ་རེད། ད་དེ་རྦད་དེ་གྲོས་ཚོགས་གོང་མའི་གི་ད་ལྟ་ཆ་ཚང་གི་ད་སེ་ནེཊ་ཟེར་གི་རེད་བ། དེ་གི་ཨ་ནི་ཁྲིམས་འཆར་དེ་དཔེར་ན་ད་ལྟ་ཁྲིམས་འཆར་429ཟེར་དེ་རེད་འདུག་བ། དེ་ལ་ཡ་ཆ་ཚང་གི་སྤྱི་མོས་རང་ད་ཅིག་གི་ཚོགས་པ་ཁག་གཉིས་ཀ་གི་ཐོག་ནས་སྤྱི་མོས་འགྲོ་ཤག་འདི་ན་སྙིང་དོན་གཙོ་བོ་དེ་ག་རེ་ཆགས་ཡོད་ན། ད་འདི་གཙོ་བོ་ད་ལྟ་ཞུས་པ་ནང་བཞིན་དེ་རེད། ག་སོ་རེད། ད་ཆོས་ལུགས་ཀྱི་ཐོག་ལ་ཡ་སྤྱི་བཏང་ད་ལྟ་ཁོང་ཚོས་འདི་ནང་ད་རྒྱས་པོ་ཞེ་པོ་ཞིག་འདུག་དེ་ཚོ་ཆ་ཚང་ད་ལྟ་ལམ་སང་ཞུ་ཐུབ་མ་འདུག་གཙོ་བོ་རུ་དེ་དཔེར་ན་ད་ལོ་1959ནས་ད་བོད་རང་དབང་དེ་ག་སོ་རེད་སྒེར་ལངས་བྱས་འགོ་བཙུགས་པ་ནས་བྱས་བྱས་ད་ལྟ་བར་དུ་ལོ་ཨ་ནི་ད་ལྟ་59པའི་གསུམ་བཅུ་སྒེར་ལངས་དེ་ཨ་ནི་བོད་མིའི་གི་ད་ཁེ་དབང་གི་ཉིན་མོ་ཟེར་བྱས་Tibetan Rights Day ཟེར་ཏེ་གསུམ་བཅུ་དུས་དྲན་དེ་འདྲས་ཅིག་ད་ལོ་ཁོ་ཚོ་ངོས་འཛིན་བྱས་ཅིག་གྲོས་ཚོགས་གོང་འོག་གཉིས་ཀ་ཐོག་ནས་གཏན་འབེབས་བྱུང་བ་རེད་བ། དེའི་སྲུང་བརྩི་ཞུས་པ་དང་ཆབས་ཅིག་ལ་ཡ་ད་ཆོས་ལུགས་ཀྱི་ཐོག་ལ་ཡ་ཨ་ནི་བོད་ཀྱི་ད་ལྟ་རང་ག་ཚོད་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་ཨ་ནི་བོད་ད་བོད་མི་གི་ནང་པ་ཚོའི་གི་ཨ་ནི་ཁེ་ཕན་རེད། ནང་པ་ཚོའི་ཐོབ་ཐང་རེད། ནང་པ་ཚོའི་འགན་ཡོད་རེད་མ་གཏོགས་དེ་རྒྱ་ནག་གཞུང་གི་དེ་ལ་ཡ་ཨ་ནི་ཐེ་ཇུས་གནང་པ་ཡིན་ན་ ཨ་ནི་འགྲིག་གི་ཡོད་མ་རེད། དེ་ཁོང་ཚོས་བརྩི་བཀུར་ཞུ་གི་མེད་ཟེར་བྱ་བ་དེ་འདྲ་ཅིག་གི་ད་ལྟ་དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོས་ད་སྐུ་ཕྲེང་15་པ་སྐོར་དེ་དེ་ནང་གསལ་བྱས་15་པ་ཡན་ཆད་ནས་ཡིན་ན་ཡང་ཨ་ནི་ཁོང་ཚོས་ག་ཚོད་རེད། ང་རང་ཚོས་ད་ཡང་སྲིད་ངོས་འཛིན་བྱས་ཏེ་བོད་པ་རང་ལ་ཐོབ་ཐང་ཡོད་རེད་ཟེར་བྱ་བ་དེ་སྐོར་དེ་གྲོས་ཆོད་ཤུགས་ཆེ་ཤོས་ད་ག་རེད་ཤག་ད་འདི་ད་ལྟ་ཕན་ལ་ཡ་དེ་འདྲས་ཀྱི་ཨ་ནི་ཁྲིམས་བཟོ་ལྷན་ཚོགས་གཅིག་གི་ཐོག་ནས་གྲོས་ཆོད་དཔེ་ཤུགས་ཆེན་པོ་བཞག་པ་དེ་ཐེངས་མ་དང་པོ་ཡིན་གྱི་རེད་གསུང་གི་འདུག་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ངོས་འཛིན་གནང་བ་དེའི་གི་སྐོར་ལ་ཡིན་ན་ཡང་ད་ལོ་6་ནས་ཨ་ནི་ག་ཚོད་རེད། འཛིན་བཟུང་བྱས་བྱས་ད་ལྟ་ཡང་ང་ཚོ་གསལ་པོ་ཧ་གོ་གི་ཡོད་མ་རེད་ཟེར་བྱས་གསུངས་པ་དང་ཆབས་ཅིག་ལ་ཡ་དེའི་ཨ་ནི་ངོས་འཛིན་གནང་ཡ་དེ་ཆོས་ལུགས་ཀྱི་འགྲོ་སྟངས་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གིས་དེ་གནང་དགོས་རེད། དེ་གནང་བ་དེ་ལ་ཡ་ཁོང་ཚོས་ངོས་འཛིན་ཞུ་གི་ཡིན་ཟེར་བྱས་འོ་དེ་འདྲ་དེ་ནང་གྲོས་ཆོད་ནང་གསལ་པོ་འདུག་ལགས་འོང་། བྱས་ན་ཁོང་དེ་འདྲ་ཅིག་ཐུགས་རྗེ་གནང་ཞུ་གི་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཧྥ་རན་སི་གི་སྲིད་འཛིན་མེ་ཀྲོན་གྱིས་སློབ་ཕྲུག་ཚོ་གི་བཀའ་འདྲི་ཞུ་བ་ལ་བཀའ་ལན་གནང་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ཧྥ་རན་སི་གི་སྲིད་འཛིན་འོས་མི་ཡིན་དུས་མཇལ་མྱོང་བརྩི་བཀུར་ཡོད། ཡིན་ནའི་ད་སོང་ཆ་ལ་མཇལ་བ་ཡིན་ན་ཕན་ཡིན་གནོད་ཤེས་ན་མི་ཤེས་གསུངས་པ་དང་དུས་མཚུངས། If France could be useful in order to fix the situation between the Dalai Lama and his people and China, I will do my best. གལ་ཏེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་དང་རྒྱ་ནག་གཞུང་གི་དབར་ཞི་འགྲིག་ཡོང་རྒྱུར་ཧྥ་རན་སིའི་ཕྱོགས་ནས་ཕན་ཐོགས་ཀྱི་ནུས་པ་ཞིག་བྱེད་ཐུབ་ཀྱི་ཡོད་ན། ངས་དགའ་པོའི་ངང་ནས་རང་ནུས་གང་ཡོད་ཀྱི་ཐོག་ནས་བྱ་རྒྱུ་ཡིན་ཞེས་གསུངས་པ་དང་འབྲེལ། འདི་འདྲ་ཞིག་བྱུང་བ་ཡིན་ན། དེ་ནི་བོད་མི་ཙམ་མ་ཟད་རྒྱ་ནག་རང་ལ་ཡིན་ན་ཡང་ཕན་ཐོགས་ཡོད་པ་ཞིག་རེད་ཅེས་གསུངས་འདུག་དེ་དང་ཆབས་ཅིག་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་མེ་ཁྲོན་གྱིས་དེང་སྐབས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཕྱོགས་ནས་བོད་དོན་གསན་འདོད་ཡོད་པའི་རྣམ་འགྱུར་ཞིག་ཀྱང་ཐོན་གྱི་ཡོད་ཚོད་འདུག་པས། དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནང་པ་ཡོངས་ལ་དགོས་པ་ཞིག་ཡིན་པས། དེ་ལྟར་དངོས་འབྲེལ་ཡིན་པར་ངས་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག་གོང་ལ་གི་ཟིན་དུ་དཔའ་མོ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་གནང་ཟིན་གནས་ཚུལ་གྱི་ནང་དོན་དེ་རེད། དུས་ཚོད་ཀྱི་རྐྱེན་གནས་ཚུལ་རྒྱས་པ་གི་ཐུགས་མ་མཆིས། ལས་རིམ་གོ་སྒྲིག་ཡོང་ཆེད་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་སྐུ་གཟུགས་ནུ་མ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན། ང་ཚོ་གི་ཆོས་རིག་ངོ་སྤྲོད་ཀྱི་ལས་རིམ་དུ་གསན་རོགས། Thank you. ད་རིང་གི་ཆོས་རིག་གི་ལེ་ཚན་འདིའི་ནང་། དེ་སྔ་ལོ་ངོ་གཉིས་ཙམ་ཞིག་གི་གོང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀ་ནང་། དད་ལྡན་ཆོས་ཞུ་བ་2000་ལྷག་ཙམ་ཞིག་ལ། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་བཀའ་ཁྲིད་སྩལ་གནང་མཛད་པའི་ཞོར་དུ། འཕགས་པའི་བདེན་པ་བཞིའི་སྐོར་འགྲེལ་བཤད་གནང་བ་ཞིག་གསན་གྱི་རེད། ད་ངས་འདི་དེ་རིང་ཞུ་སྙིང་འདོད་པ་འདི་འཁོར་ལོ་དང་པོའི་ཁ་ཐུག་ལ་ཡ་ཨེ་ནི་བཅོམ་ལྡན་འདས་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ནས་ད་ཨེ་ནི་སངས་རྒྱས་པའི་མཛད་པ་མཛད་ནས་ཨེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས་ཨེ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་ད་ཟབ་པ་དང་ཞི་བ། ཨེ་ནི་སྤྲོས་པ་དང་བྲལ་བ་སོང་ཙང་ནི་ད་འཁོར་ལོ་བར་པའི་ཤེར་ཕྱིན་གྱི་དོན་དག་འདི་སླེབས་ཀྱི་འདུག་བ། འོ་ད་དེ་འདྲས་ཀྱི་ཟབ་ཞི་སྤྲོས་བྲལ་འོད་གསལ་ཞེས་གསུངས་པ་ཡིན་ན་ཡུལ་གྱི་འོད་གསལ་ལ་གོ་ཆོག་གི་རེད་ལ། ཡུལ་ཅན་གྱི་འོད་གསལ་སྒང་ལ་བསམ་བློ་བཏང་པ་ཡིན་ན་འཁོར་ལོ་ཐ་མའི་སྐབས་ལ་གསུང་ཡ་དེ་གོ་ཆོག་གི་འདུག་བ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ས་ནས་ཕལ་ཆེར་འོད་གསལ་ཡང་མཐར་ཐུག་རུ་བརྩི་ཡོང་དུས་ཙང་ནས་ཐོག་མ་དང་ཐ་མ་མེད་པ། གློ་བུར་དུ་རྒྱུ་རྐྱེན་གྱིས་འདུས་བྱས་པ་མ་ཡིན་པ། འདུས་མ་བྱས་ཟེར་ཡ་དེ་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་མ་ཡིན་པའི་འདུས་མ་བྱས་དེ་ལ་འདུས་མ་བྱས་ཟེར་ཡ་ཡོད་རེད། ད་འོད་གསལ་བརྩིས་ན་ཡུལ་གྱི་འོད་གསལ་བརྩིས་ན་དེ་བཞག་ཐུབ་ཀྱི་རེད་དེ། ཡུལ་ཅན་གྱི་འོད་གསལ་བརྩིས་ན་དེ་ཏོག་ཙམ་རྙོག་དྲ་ཚ་པོ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་ཨེ་ནི་རགས་པ་གློ་བུར་བའི་ཨེ་ནི་རྒྱུ་རྐྱེན་གྱིས་འདུས་བྱས་པ་མ་ཡིན་པ། ད་དེ་བསམ་བློ་བཏང་འདུག་བ། སྔགས་ཀྱི་གཞུང་། ཨེ་ནི་སྔགས་བླ་མེད་ཀྱི་གཞུང་མང་པོའི་སྐབས་ལ་ཡང་ཨེ་ནི་འོད་གསལ་འདུས་མ་བྱས་ཟེར་ནས་ཐ་སྙད་དེ་གསུངས་ཡོང་གི་འདུག་བ། ད་དེ་ལས་གོ་ཆོག་འདུག་བ། ས་དེ་འདྲ་ཡིན་དུས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། ཨེ་ནི་སུ་ལ་བསྟན་ཀྱང་གོ་བར་མི་ནུས་པས། དེ་ནི་དེའི་གནས་སྐབས་ལ་ཡང་རྒྱ་གར་ལ་བའི་ཡོངས་གྲགས་ཀྱི་བདག་བདག་བདག་ཟེར་ཡ་ཅིག་གང་ཟག་གི་བདག་ཕུང་པོ་ལས་དོན་གཞན་པའི་གང་ཟག་གི་བདག་ཡོད་བསྡད་པ་ཅིག་ཡོངས་གྲགས་ཆགས་བསྡད་དུས་ད་བདག་མེད་གསུངས་ན། མ་བསྡད་པ་ཅིག་གི་སྤོ་རོག་དཀར་པོ་ཆགས་ཡོང་གི་ཡོད་རེད་པ། བྱས་ཙང་སུ་ལ་བསྟེན་ཀྱང་གོ་བར་མི་ནུས་པས། ཨེ་ནི་རེ་ཞིག་ཨེ་ནི་ཆོས་གསུང་ཡ་ཨེ་ནི་ག་སོགས་རེད་པའི་དུས་ལ་མ་བབས་པའི་བཟོ་ཞིག་འདུག་སོགས་འདི་གསུངས་ཏེ། བྱས་ནས་ཨེ་ནི་ཞག་བདུན་ཕྲག་ཁ་ཤས་ཤིག་རིང་ལ་ཡ་ཨེ་ནི་ཆོས་འཁོར་མ་བསྐོར་བྱས་ད་འདུག་སེ་བཞུགས་པ་རེད། འདི་ནས་རིམ་པས་ཀྱི་ཨེ་ནི་ཅིག་མིན་ད་ལྷ་དང་མི་དང་ལྷ་མ་ཡིན་ཟེར་རོ་དེ་འདྲ་ད་ལབ་ཐུབ་ཀྱི་རེད། འོ་དེ་འདྲ་གི་ཨེ་ནི་ཅིག་ཆོས་འཁོར་བསྐོར་བ་བསྐུལ། ཨེ་ནི་ཁ་ཐུག་དེ་ཨེ་ནི་ཀུ་ཤི་གོ་བོ་ནི་ན་ཡ་ལ་སོགས་པ་ཨེ་ནི་འཁོར་ལྔ་སྡེ། ཨེ་ནི་ཐོག་མར་འཁོར་ལྔ་སྡེ་བཅོམ་ལྡན་འདས་ཀྱི་ཨེ་ནི་ཞབས་ཕྱི་སོགས་ཞུ་བྱེད་འདུག་སེ་དེ་མཉམ་དུ་ཕེབས་ཀྱི་ཡོད་རེད། དེ་ནས་བཅོམ་ལྡན་འདས་ཨེ་ནི་ད་ཅིག་ག་རེ་ཡིན་ན་བོད་ཀྱི་ག་སོགས་བོད་ཀྱི་ཀླུ་སྒྲུབ་དཀའ་སྤྱད་ལ་སོགས་པ་དེ་ཚོ་མཛད་ནས་འདུག་བྱས་ནས་ཨེ་ནི་བཅོམ་ལྡན་འདས་མཎྜལ་ཕྱག་ལ་བཙུགས་ནས་ཁོ་ཚོ་དེ་ཡི་དེ་ཞེ་ས་མ་ཞུས་ན་ཏོག་ཙམ་ངོ་རྒོལ་ཞིག་ཕོག་པ་རེད། ཨེ་ནི་གཽ་ཏ་མ། དགེ་སྦྱོང་གཽ་ཏ་མ་ཕ་ནས་ཚུར་ཕེབས་པའི་ཁ་ཐུག་ལ་ཁོ་ཚོ་དེ་ཡི་དེ་ང་ཚོ་ལང་གི་མེད་ད་ཟེར། ཨེ་ནི་ང་ཚོ་ད་སྔ་མོ་ད་ཞབས་ཕྱི་འབྲེལ་བ་བཞག་ཡོད་རེད་དེ། ད་བར་སྐབས་ཁོང་གི་གནང་སྟངས་དེ་དེ་ཏོག་ཙམ་བློ་ལ་མ་ཆུད་པའི་བཟོ་བྱས་བྱས་ད་ང་ཚོ་ཨེ་ནི་ངོ་རྒོལ་རུ་ཕྲན་བུ་ཞིག་ངོ་རྒོལ་གྱི་རྣམ་པ་རུ་ཕྲན་བུ་མཚོན་ཡག་ལ་ཨེ་ནི་ང་ཚོ་ལང་གི་མེད་ཟེར་འདུག་སེ་བསྡད་ཡོད་རེད། དེ་ནས་བཅོམ་ལྡན་འདས་ཨེ་ནི་དགེ་སྦྱོང་གཽ་ཏ་མ་ཨེ་ནི་ཚུར་ཕེབས་དུས་ཙ་ནས་ཨེ་ནི་ད་མི་མཆོག་གི་སྤྲུལ་སྐུ་ད་རྣམ་པ་ཅན་ཆགས་བསྡད་ཡོད་རེད། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ཟིན་པ་ཞིག་རེད། དེ་འདྲ་ཡིན་དུས་ཙ་ནས་རང་བཞིན་གྱིས་ཨེ་ནི་ཁོ་རང་ཚང་མ་ལོ་ཡ་བཅོམ་ལྡན་འདས་ཁྲིད་ནས་ཕེབས་དུས་ཙ་ནས་ཚང་མ་ལོ་གཅིག་གཅིག་གིས་གོ་བསྡུར་གང་ཡང་མེད་པར་ཚང་མ་ལོ་ཡར་བཞེངས་བྱས་ཨེ་ནི་གུས་འདུད་ཞུས་ཡིན་པ་རེད། ཨེ་ནི་ཡུལ་ཝཱ་ར་ཎ་སི་ལ་ཡ་འཁོར་ལྔ་སྡེ་ཀུ་ཤི་གོ་བོ་ནི་ན་ཡ་ལ་སོགས་པ་ཨེ་ནི་འཁོར་ལྔ་སྡེ་ལ་ཡ་ཨེ་ནི་ཐོག་མར་ཅིག་རྟགས་ཆ་ལུགས་དེ་ཡོད་དེ་ཤམ་ཐབས་ཟླུམ་པོ་བགོ་བར་བྱའོ་ཟེར་ནས་གསུང་ཡ་ནས་གསུང་བ་ཅིག་གིས་ངུར་སྨྲིག་གི་ད་རྟགས་ཆ་ལུགས་བཅངས་ནས་ཕྱི་དར་དེ་ཚོ་གྲས་དེ་ཅིག་བཀའ་གནང་། འདི་ནས་གཙོ་བོ་དེ་ད་བདེན་བཞིའི་ཆོས་འཁོར་ཨེ་ནི་བསྐོར་བ་རེད། ཅེས་ང་ཚོ་ད་བཀའ་འགྱུར་ནང་ལོགས་ལ་ཡང་བདེན་བཞིའི་མདོ་ཟེར་ཅིག་ཡོང་གི་འདུག་ཨེ་ནི་པཱ་ལིའི་ནང་ལ་ཡོད་རེད། པཱ་ལིའི་ནང་ཏོག་རྒྱས་པ་མེད་འགྲོ། དེ་ནས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སིར། ཀུ་ཤི་ཀོ་ཀོ་དི་ནི་ཡ་ལ་སོགས་པའི་འཁོར་ལྔ་སྡེ་བཟང་པོར་ཆོས་འཁོར་དང་པོ་བདེན་པ་བཞིའི་ཆོས་འཁོར་བསྐོར་གནང་བའི་ཐད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། ང་ཚོ་རྡོག་རྡོག་རེད་དེ་ཨེ་ནི་བདེན་བཞི་མར་གསུངས་ཡོང་དུས་ཙང་ནས་ཨེ་ནི་གསུང་སྟངས་སྡེ་ཚན་རུ་གསུམ་ཕྱེ་ནས་ཨེ་ནི་ང་རང་ཚོ་ནམ་རྒྱུན་ད་ཐ་སྙད་བྱ་སྟངས་དེ་བདེན་བཞིའི་ངོ་བོ་ལ་བཟླས་པ། བྱ་བ་ལ་བཟླས་པ། བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་ཟེར་ནས་བཟླས་པ་གསུམ། ཨེ་ནི་བྱས་ནས་འདུག་གསུངས་འདུག་ག། ས་དེ་འདྲ་ཡིན་དུས་ད་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་གསུངས་བཞག་སྡེ་ཚན་འདི་བདེན་བཞིའི་ངོ་བོ་ལ་བཟླས་པ་དེ་བྱས། དེ་ནས་ཨེ་ནི་འོ་ན་བདེན་བཞི། ད་བདེན་བཞི་གསུང་ཡག་ཁོ་ཁ་སང་ངས་རོབ་ཙམ་ལབ་པ་རེད། བདེན་བཞི་གསུང་ཡག་ཁོ་ཨེ་ནི་ང་ཚོ་ཚང་མ་ལོ་སྲོག་ཆགས་མཆིས་སོ་ཅོག་གི་སྡུག་བསྔལ་མི་འདོད་པ་དང་སྲོག་ཆགས་མཆིས་སོ་ཅོག་ངའོ་སྙམ་པའི་བློ་གཅིག་དང་ཚོར་བ་ཡོད་བསྡད་པ་རེད། བློ་གཅིག་ཡོད་ཕྱིན་ཆད་ལ་ཚོར་བ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་མི་ཏིང་ངེ་འཛིན་གྱི་བཟོ་འདྲ་ཞིག་དེ་འདྲ་གནས་བསྡད་པའི་ཁ་ཐུག་མ་གཏོགས་གཞན་ཚོར་བ་ད་ཡོད་བདེ་སྡུག་གི་ཚོར་བ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རང་གི་ངང་གིས་ཨེ་ནི་སྡུག་བསྔལ་མི་འདོད་པ་ཞིག་དང་བདེ་བ་འདོད་པ་ཡོད་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་ཨེ་ནི་སྡུག་བསྔལ་དེ་རྒྱུ་ལ་བརྟེན་ནས་ཡོང་གི་ཡོད་རེད། གཏན་དུ་བདེ་བ་ཟེར་ཡ་དེ་འབད་རྩོལ་ལ་བརྟེན་ནས་ཡོང་དགོས་ཡ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཅིག་དང་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཅིག་བྱས་ནས་འོ་དེ་གསུང་གི་ཡོད་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འབྲས་བུ་སྡུག་བསྔལ་དེ་བྱས། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འབྲས་བུ་སྡུག་བསྔལ་ཡོང་ཡ་དེ་བྱས་རྒྱུ་དེ་བྱས། འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར་ནས་རྒྱུ་ཨེ་ནི་མེད་པ་ཆགས་ཡོང་དུས་ཙང་ནས་ཨེ་ནི་རྒྱུ་སྤངས་ནས་དེ་ལས་དེའི་དབང་གིས་བྱུང་བའི་སྡུག་བསྔལ་དེ་བྲལ་འགྲོ་དགོས་རེད་པ། འོ་ད་དེ་འདི་ནི་འགོག་པ་འཕགས་པའི་བདེན་པའོ། འགོག་པ་ཟེར་གསུངས་བཞག་དེ་རྩོལ་བ་བྱས་ནས་ཅིག་ཕ་གི་བྱེད་ཐབས་ཅིག་ལ་བརྟེན་ནས་ཕར་མ་ཡོང་ཡ་ཕར་བཀག་བཞག་པ་ཅིག་འགོག་པ་ཟེར། འགོག་ཟེར་དེ་ལ་ཨ་ནི་དགག་བྱ་འགོག་བྱེད་འགོག་པ་ཟེར་ད་བྱ་ཚིག་བཟོ་ཞིག་འདུག་ག། ཙང་དེ་འདྲ་ཡིན་དུས་དེ་ད་ལེགས་སྦྱར་གྱི་མིང་ཚིག་གི་ཐོག་ནས་ཡང་གོ་བ་ཟབ་པ་ཕལ་ཆེར་ཡོང་ཡ་ཡོད་རེད། ད་དེ་ངས་ཡང་ཤེས་ཀྱི་མེད། ད་ལྟ་གང་ལྟར་ཡིན་ང་ཚོ་འགོག་པའི་བདེན་པ་སྡུག་བསྔལ་སྤངས་པའི་བྲལ་བ་དེ་འདྲ་ཅིག་གི་ད་གནས་སྐབས་དེ་ལ་འགོག་པ་ཐོབ་བྱ་དེ་བྱས། ད་འདི་ཐོབ་བྱེད་ཀྱི་ནི་འདི་ནི་ལམ་འཕགས་པའི་བདེན་པའོ། ལམ་མམ་འདི་ཐོབ་བྱེད་ཀྱི་ད་ཐབས་འདི་རེད་ཟེར་ནས། འོ་ད་དེ་བདེན་བཞིའི་ངོ་བོ་ལ་བསྡད་པ་དེ་བྱས། ད་འོ་ན་དེ་འདྲ་འདྲ་བའི་བདེན་པ་བཞི་དེ་ཨེ་ནི་ད་ང་ཚོ་ག་འདྲ་ད་ལག་ལེན་བཀལ་ཡག་ལ་ཡ་ཅིག་ག་འདྲ་བྱ་བ་རེད་ཟེར་ལབ་ན། ཨེ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། བྱས་ནས་ད་སྡུག་བསྔལ་ཟེར་དེ་ཤེས་དགོས་པ་རེད། སྡུག་བསྔལ་རིམ་པ་མང་པོ་ཅིག་སྡུག་བསྔལ་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གསུམ་འདུག་ཨ། བྱས་ཙང་ད་བོད་ཀྱི་མཁས་པ་ཞིག་གིས་འདི་གསུངས་ཡོད་རེད། དེ་འཁོར་བའི་ཉེས་བརྒྱ་སེམས་པའི་ཚུལ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཟེར་ནས་འཁོར་བའི་སྡུག་བསྔལ་སེམས་པའི་ཚུལ་དེ་ལ་ཨེ་ནི་སྡུག་བསྔལ་གསུམ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཚོར་བ་སྡུག་བསྔལ་གྱི་སྡུག་བསྔལ་ལ་ཨེ་ནི་སྡུག་བསྔལ་ལ་བོད་ཀྱི་ངོ་སྤྲད་དགོས་ཀྱི་ཡོད་མ་རེད། ཚོར་བ་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་པ་དོན་གྲུབ་ལ་ཡོད་རེད། དེ་ལས་ཐར་འདོད་ཕྱུགས་ལའང་ཡོད། ད་དེ་ནས་ཟག་བཅས་ཚོར་བ་བདེ་བ་ལས། ཡིད་འགྱུར་ཕྱི་རོལ་པ་ལའང་མཆིས། ཟག་བཅས་ཀྱི་ཚོར་བ་བདེ་བ། ད་ང་རང་ཚོ་ནམ་རྒྱུན་བསྒྲུབ་བྱར་བརྩི་གི་རེད་པ་ད། ཅིག་གི་མངོན་མཐོའི་ཕུན་ཚོགས་མངོན་མཐོའི་བདེ་སྐྱིད་ཟེར་དུས་བསྒྲུབ་བྱར་བརྩི་གི་རེད་པ་ད། དེ་ཐོབ་བྱ་རེད་པ་ད། འོ་འདི་འདྲ་དེ་ཨ་ནི་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་ཁོ་སྡུག་བསྔལ་གྱི་སྣ་དྲངས་མཁན་ཆགས་ཀྱི་ཡོད་རེད། ཨ་ནི་བདེ་སྐྱིད་ཀྱི་ཅིག་ཚོར་བ་དེ་བདེ་བ་རུ་ཡོད་བསྡད་པ་ཁོ་ཡི་ཞིབ་ཚགས་པོའི་ཐོག་ལ་བསམ་བློ་བཏང་ན་སྡུག་བསྔལ་ཕྱི་རིམ་ནས་ཕར་འགག་འགྲོ་ཡ། དེ་འདྲའི་ཅིག་ཁོ་ཡོང་དུས་ཙང་ནས་ཨེ་ནི་ཁོ་བདེ་བ་ལྟ་བུ་ཞིག་ལ་མངོན་པ་རེད་མ་གཏོགས་ཁོ་ཡང་དག་པ་ན་བདེ་བ་ཡོད་མ་རེད། དཔེར་ན་ང་རང་ཚོས་དཔེར་ན་ཚ་གྲང་གི་སྡུག་བསྔལ་བཟོ་འདྲ་ཅིག་བཀྲེས་ལྟོགས་ཀྱི་སྡུག་བསྔལ་བཟོ་འདྲ་དེ་འདྲའི་ཕར་ཅིག་ཕར་འདི་སེལ་ཡག་བྱས་ཡོང་དུས་སྡུག་བསྔལ་ཆུང་རུ་ཆུང་རུ་ཕྱིན་པའི་ཁ་ཐུག་ལ་བདེ་བའི་བདེ་ཉམས་སྐྱེས་པའི་བཟོ་འདྲ་ཅིག་ཁོ་ཡང་དག་པ་ན་བདེ་བ་ཡིན་པ་ཡིན་ན། རྒྱུ་དེ་ག་ཚོད་བསྟེན་པའི་ཚོད་ཀྱིས་བདེ་བ་ཇེ་འཕེལ་ལ་འགྲོ་དགོས་ཡིན་པ་ལ་དེ་མི་ཡོང་ངེས་དེ་ཡང་དག་པ་ན་བདེ་བ་མ་རེད། ས་འགྱུར་བའི་སྡུག་བསྔལ་རེད་ཟེར་གསུང་གི་འདུག་ག་བྱས་ཙང་ད་སྐབས་འདིར་ཨེ་ནི་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་གསུང་ཡག་གི་སྡུག་བསྔལ་དེ་ཨེ་ནི་འགྱུར་བའི་སྡུག་བསྔལ་གཅིག་པོ་མ་རེད། ག་རེ་ཟེར་ལབ་ན། འགྱུར་བའི་སྡུག་བསྔལ་ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ཟག་བཅས་ཀྱི་ཚོར་བ་བདེ་བ་སྡུག་བསྔལ་དུ་ཤེས་ནས། དེ་འདྲའི་འདྲ་བའི་ད་ཟག་བཅས་ཀྱི་ཚོར་བ་བདེ་བ་ལས་བྲལ་བའི་སྡུག་བསྔལ་ད་སྡུག་བསྔལ་ལས་གྲོལ་བའི་ཨ་ནི་ཅིག་བཏང་སྙོམས། འོ་དེ་འདྲའི་གི་ནི་ད་དཔེར་ན་བསམ་གཏན་བཞི་པ་ཡན་ཆད་ཚོར་བ་བཏང་སྙོམས་མ་གཏོགས་མེད་པ་ཡིན་དུས་ཙང་ནས་བསམ་གཏན་བཞི་པ་ཡན་ཆད་ཀྱི་ད་དེ་འདྲའི་འདྲ་བའི་ཨ་ནི་ཏིང་ངེ་འཛིན་སྒྲུབ་མཁན་མུ་སྟེགས་པ་ཡི་ཡོད་རེད། མུ་སྟེགས་པ་དེ་ཚོ་རེ་ཞིག་ཨ་ནི་ཟག་བཅས་ཀྱི་ཨ་ནི་འགྱུར་བའི་སྡུག་བསྔལ་ལས་གྲོལ་བསྡད་པ་རེད། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ད་འདིའི་གཞུག་གུ་དེ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་གསུང་ཡག་གི་སྡུག་བསྔལ་འདི། འོ་ད་འདིའི་གཞུག་གུ་དེ། དེས་ན་འདུ་བྱེད་རང་བཞིན་གྱིས། སྡུག་བསྔལ་གྲུབ་དང་གྲུབ་པས་གནོད། ག་ས། དེས་ན་འདུ་བྱེད་རང་བཞིན་གྱིས་ཉེ་བར་ལེན་པའི་ཕུང་པོ། ཕུང་པོ་འདི་སྡུག་བསྔལ་གྲུབ་དང་གྲུབ་པས་གནོད། ཤེས་ནས་ཨ་ནི་བསྒོམས་ན་ཨ་ནི་ག་ས་འཆིང་གཡོ་ལ་ཞེས་གསུང་ཡག་དེ། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུང་ཡས་འདི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ལ་གསུང་གི་མེད་པར་སྡུག་བསྔལ་ཤེས་པར་བྱ་ཞེས་གསུང་ཡས་འདི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་གསུང་གི་ཡོད་ལུགས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། ད་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུང་ཡག་གི་སྡུག་བསྔལ་འདི་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ག་རེ་ཟེར་ལབ་ན། ཨེ་ནི་ཟག་བཅས་ལས་ཉོན་གྱིས་བསྐྱེད་པ་དེ། ལས་ཉོན་གཉིས་ཀྱིས་སྡུག་བསྔལ་འདུ་བྱེད་ཀྱི་ཡོད་རེད་བ། སྡུག་བསྔལ་འདུ་བྱེད་ཀྱི་རྒྱུ་དེས་གྲུབ་བཞག་པ། རྒྱུ་དེས་བསྐྱེད་བཞག་པ། རྒྱུ་དེའི་གཞན་དབང་ཅན་ཡིན་པའི་ཕུང་པོ་ཅིག་ཡིན་ཕྱིན་ཆད་ལ་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་གྱི་རིགས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་ནས་འགན་ཆེན་པོ་གསུང་ཡག་དེ་འདུ་བྱེད་ཀྱི་སྡུག་བསྔལ་ལ་དགོངས་པ་བཞེས་ཀྱི་ཡོད་རེད། ད་དེ་རེད་འདུག་ག་དཔེར་ན་ང་རང་ཚོ་ཆ་བཞག་ན། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་ལ་ཡིད་སུན་ནས་ང་ཚོ་སྨན་ཁང་བཙུགས་ཀྱི་ཡོད་རེད། ད་སྨན་ཟ་གི་ཡོད་རེད། ཅིག་ཞིབ་འཕྲོད་བསྟེན་ཞིབ་བྱེད་ཀྱི་ཡོད་རེད་བ། དེ་འདུ་བྱེད་ཀྱི་སྡུག་བསྔལ་ལ་ང་ཚོ་ད་ཡིད་སུན་ནས་ཐར་འདོད་ཅིག་བྱེད་ཀྱི་ཡོད་རེད་བ། ད་འགྱུར་བའི་སྡུག་བསྔལ་དེ་ང་ཚོ་ཕལ་ཆེར་ཐོབ་བྱར་བརྩི་གི་ཡོད་རེད། ད་ཨ་ནི་འདོད་པའི་བདེ་སྐྱིད་ཀྱི་ཡིད་སུན་ནས་ཨ་ནི་ཁམས་གོང་མ་ཨ་ནི་བསམ་གཏན་དང་གཟུགས་མེད་ཟེར་དེ་འདྲའི་གི་ད་ཏིང་ངེ་འཛིན། ད་ཏིང་ངེ་འཛིན་ལ་བརྟེན་ནས་ཨ་ནི་སེམས་ཏོག་ཙམ་ཕྲ་རུ་ཕྱིན་བྱས་ཨ་ནི་ཚོར་བ་བཏང་སྙོམས། ད་བསམ་གཏན་བཞི་པ་ཡན་ཆད་ཀྱི་ཚོར་བ་བཏང་སྙོམས་དེ་འདྲའི་འདྲ་པོ་ད་སྒྲུབ་མཁན་ཡོང་གི་ཡོད་རེད། དཔེར་ན་ང་ཚོ་མུ་སྟེགས་པ་ དེ་འདྲའི་དཔེ་དངོས་གནས་དྲང་གནས་ཀྱི་དཔེ་དཀའ་ཐུབ་ཞེ་པོ་ཅིག་བསྟེན་བྱས་དེ་འདྲ་ཡོང་གི་འདུག་ག། འོ་དེ་ཚོའི་གྲས་དེ་གཙོ་བོ་ཨེ་ནི་ཅིག་ཁམས་གོང་གི་ད་ཡོན་ཏན་དེ་འདྲ་སྒྲུབ་ཡག་གི་བསམ་བློ་གཏོང་གི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འོ་ད་སྐབས་འདི་ཨེ་ནི་སྐབས་འདི་ད་ཟག་བཅས་ཀྱི་ད་ག་ཚོད་རེད། ག་ཚོད་ཟག་བཅས་རུ་རེད། འདུ་བྱེད་ཀྱི་ཨེ་ནི་སྡུག་བསྔལ་དེ་སྡུག་བསྔལ་དུ་ཤེས་པ་ཅིག་བྱེད་དགོས་རེད། སྡུག་བསྔལ་ཤེས་པར་བྱ་ཟེར་ཡ་དེ་བྱས། ད་སྡུག་བསྔལ་གཙོ་བོ་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་དེ་ད་སྡུག་བསྔལ་དུ་མཐོང་ནས་ཡོང་དུས་ཙང་ནས་ད་དེའི་རྒྱུ་ལ་ག་རེ་རེད། ཁོ་རྒྱུ་མེད་ལས་བྱུང་བ་རེད་མ་རེད། རྟག་པའི་རྒྱུ་ལས་བྱུང་བ་རེད་མ་རེད། ད་དཔྱད་པ་བྱས་ཡོང་གི་རེད་བ། ད་དེ་ཡོང་བའི་ཁ་ཐུག་ལ་ཡ་ཨེ་ནི་ཀུན་འབྱུང་དེ་གསུང་གི་ཡོད་རེད། ཀུན་འབྱུང་བདེན་པ་དེ། ད་ཀུན་འབྱུང་བདེན་པ་དེ། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་། གཙོ་བོ་ཉོན་མོངས་པའི་ཀུན་འབྱུང་། ད་དེ་རེད་ཤག། བྱས་ཙང་ཀ། ད་ཉོན་མོངས་པའི་ཀུན་འབྱུང་ད་འདུག་བཤད་ཡོང་དུས་རྩ་བ་དེ་ནི་མ་རིག་པར་ཐུག་འགྲོ་གི་ཡོད་རེད། ཁ་སང་ཞུས་པ་ནང་བཞིན་མི་ཤེས་པ་ལ་ཐུག་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་དུས་ཨ་ནི་ཀུན་འབྱུང་དེ་ཨ་ནི་སྡུག་བསྔལ་འགྲུབ་བྱེད་ཀྱི་རྒྱུ་ཡིན་དུས་ཙང་ནས། སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་སྡུག་བསྔལ་འགྲུབ་བྱེད་ཀྱི་རྒྱུ་དེ་སྤང་དགོས་ཀྱི་རེད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ད་ཀུན་འབྱུང་སྤངས་ནས་ཨ་ནི་སྡུག་བསྔལ་གྱི་རྒྱུ་བཀག་པ་ཡིན་དུས་ཙང་ནས། སྡུག་བསྔལ་གྱི་རྒྱུ་དེ་ཕར་ད་བྲལ་དུས་ཙང་ནས་ཨ་ནི་སྡུག་བསྔལ་ལས་ཁོ་ཐར་འགྲོ་གི་ཡོད་རེད། དེ་འདྲའི་འདྲ་བོའི་ད་སྡུག་ཀུན་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་དེ་འགོག་པ་རེད། དེའི་འདྲ་བའི་འགོག་པ་མངོན་དུ་བྱ་དགོས་ཀྱི་རེད། འགོག་པ་མངོན་དུ་བྱ། དེ་འདྲའི་འདྲ་བའི་ད་འགོག་པ་མངོན་དུ་བྱ་ཡ་ཅིག་ཡོད་པ་ཡིན་དུས་ཙང་ནས། ད་དེ་འགོག་པ་མངོན་དུ་བྱ་ཡ་གི་ཐབས་སམ་ལམ་ལ་ཨ་ནི་བསླབ་དགོས་ཀྱི་རེད། ལམ་བསྒོམ་པར་བྱ་ཞེས་གསུངས་ཡ་དེ་ཡིན་པ་རེད། ད་དེ་བདེན་བཞིའི་བྱ་བ་ལས་འདས་པ་ཟེར་ཡ་དེ། བདེན་པ་བཞིའི་རྣམ་གཞག་དེ་གསུངས་ནས། ད་དེ་ལ་བླང་དོར་འཇུག་ལྡོག་ག་འདྲ་བྱེད་དགོས་རེད་ཟེར་ན། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་དེ་གསུངས་པ་རེད། དེ་ནས་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་གོམས་པར་བྱ་སྟེ་གོམས་པར་བྱར་མེད་ཅེས་པའི་གོ་དོན་གྱི་ཐད་གོང་ས་མཆོག་གིས་འདི་ལྟར་བཀའ་སྩལ་དོན། ད་འོ་ན། ཨ་ནི་སྡུག་བསྔལ་ཤེས་པར་བྱས། ཨ་ནི་ཀུན་འབྱུང་སྤང་བར་བྱས་ནས་དེ་ཨ་ནི་ཅིག་གཞུག་གུ་དེ་པའི་གྲུབ་འབྲས་རུ་ག་འདྲ་ཞིག་ཐོན་ཡ་ཡོད་རེད་ཟེར་བ་ཡིན་ན། ཨ་ནི་བྱ་བ་འབྲས་བུ་དང་བཅས་པ་ལས་འདས་པ་ཟེར་ཏེ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ད་གསུངས་བཞག་དེ་གིས། སྡུག་བསྔལ་སྔོན་ལ་ཤེས་པར་བྱས། སྡུག་བསྔལ་རྩད་གཅོད་བྱས། ཅེས་ག་ཚོད་ཟེར་ན་ད་སྡུག་བསྔལ་ཕར་རྒྱུ་བཀག་པའི་སྒོ་ནས་སྡུག་བསྔལ་ཕར་བྲལ་འགྲོ་དུས་ཙང་ནས་སྡུག་བསྔལ་སླར་ཤེས་པར་བྱ་ཡོད་མ་རེད། ད་ཚིག་དོན་དག་དེ་སླར་ཨ་ནི་སྡུག་བསྔལ་སྤང་ཡག་ཅིག་དང་ཤེས་ཡག་ཅིག་མེད་པ་ཅིག་གི་གནས་སྐབས་བྱུང་གི་རེད། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། ཀུན་འབྱུང་དེ་སྤོང་ཡག་རེད། རེད་དེ་ཡིན་ནའི་ཁོ་གཉེན་པོ་སྟོབས་ལྡན་སྐྱེས་ནས། གཉེན་པོས་ཨ་ནི་མ་རིག་པའི་གཉེན་པོ་སྐྱེས་ནས་མ་རིག་པ་སྤངས་ཚར་བའི་རྗེས་ལ་སླར་ཨ་ནི་སྤང་ཡག་ཡོད་མ་རེད། ཁོ་གཏན་དུ་སྤངས་པ་རེད། རེ་ཞིག་སྤངས་པ་མ་ཡིན་པ་བྱས། སླར་སྐྱེ་མི་རུང་དུ་བྱས་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། འགོག་པ་ད་ལྟ་མ་ཐོབ་གོང་ལ་འགོག་པ་མངོན་དུ་བྱ་ཡ་ཅིག་ལ་ཕ་གིར་བལྟས་ནས་འགོག་པ་མངོན་དུ་བྱ་དགོས་ཀྱི་ཡོད་རེད། འགོག་པ་མངོན་དུ་བྱས་ཟིན་པའི་རྗེས་ལ་སླར་ཨ་ནི་སྤང་བྱ་གསར་པ་སྤོང་ཡ་ཅིག་མེད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། འོ་ད་དེ་འགོག་པ་ཐོབ་བྱེད་ཀྱི་ལམ། ཨ་ནི་འགོག་པ་མ་ཐོབ་བར་དུ་ལམ་དེ་སྒོམ་དགོས་ཀྱི་ཡོད་རེད། ལམ་དེ་བསླབ་དགོས་ཀྱི་ཡོད་རེད། ལམ་དེ་གི་ཨ་ནི་དགོས་པ་བསྒྲུབ་བྱ་ཨ་ནི་འགོག་བདེན་ཐར་པ་མངོན་དུ་བྱས་ཚར་བའི་རྗེས་ལ་ད་ལམ་མ་ཐོབ་པ་ཅིག་ག་ས་ད་འགོག་པ་མ་ཐོབ་པ་ཅིག་གསར་དུ་ཐོབ་ཡག་དང་ལམ་གྱི་རྟོགས་པ་མ་སྐྱེས་པ་ཅིག་གསར་དུ་སྐྱེ་ཡག་གི་ད་མེད་པ་ཡིན་དུས་ཙང་ནས་ཨ་ནི་ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཅེས་འདི་གསུངས་པ་ཡིན་པ་རེད། དེ་བྱ་བ་འབྲས་བུ་དང་བཅས་པ་ལས་འདས་པ་ཟེར་ཡ་དེ། འོ་ད་འདི། ད་མི་རྒྱས་བསྡུས་དེ་འདྲའི་ཡོང་གི་ཡོད་ཀྱི་རེད་མ་གཏོགས་གཞན་ང་ཚོ་པཱ་ལིའི་གཞུང་དང་ལེགས་སྦྱར་གྱི་གཞུང་གཉིས་ཆ་ལོ་གཅིག་པ་ཆགས་བསྡད་ཀྱི་འདུག་ག། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་གཞི་མ་རུ་དེ་རེད་ཤག། ད་དེའི་རེ་ཏོག་བདེན་པ་བཞིའི་རྣམ་གཞག་དེ་བྱས། དེའི་ཐོག་ལ་ཨེ་ནི་བདེན་བཞི་རེ་རེ་ལ་ཡང་ཁྱད་ཆོས་བཞི་བཞི་བྱས་ནས་ཁྱད་ཆོས་16། ཨེ་ནི། སྡུག་བསྔལ་བདེན་པའི་ཁྱད་ཆོས་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། ཨེ་ནི་ཀུན་འབྱུང་བདེན་པ། ཨེ་ནི། རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་བཞི། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་བཞི། ཨེ་ནི་ལམ་རིགས་པ་སྒྲུབ་པ་ངེས་འབྱིན་བཞི་ཟེར་ནས། འོ་ད། བདེན་བཞི་རེ་རེ་ལ་ཡང་ ཁྱད་ཆོས་ཨ་ནི་བཞི་བཞི་བྱས་ནས་ཁྱད་ཆོས་16་གསུངས་འདུག་ག། ད་དེའི་དེ་དཔེ་གལ་ཆེན་པོ་རེད་ཤག། ད་སྡུག་བསྔལ་བསམ་བློ་བཏང་ཡོང་དུས་ཙ་ནས་སྡུག་བསྔལ་གྱི་སྟེང་གི་ཁྱད་ཆོས་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ད་དེ་དཔེ་བསྡུས་ཆེན་པོ་ཞེ་པོ་ཅིག་རེད་ཤག། ང་ཚོ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུངས་དུས་ཙ་ནས་དེ་དང་འབྲེལ་ཡོང་གི་འདུག་ག། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་དེ་ད་ནང་པ་སངས་རྒྱས་པའི་ལྟ་གྲུབ་ལ་འདི་ལྟ་བའི་སྒོ་ནས་ཕྱེ་བ་ཡིན་ན། འོ་ད་བཀའ་རྟགས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འདི་ཁས་བླངས་ཡས་དེ་ལྟ་གྲུབ་སྒོ་ནས་ནང་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། དེ་ཉན་ཐོས་བྱེ་བྲག་སྨྲ་བའི་སྡེ་པ་ཁ་ཤས་ཀྱིས་ཨེ་ནི་བརྗོད་དུ་མེད་པའི་བདག་ཁས་ལེན་གྱི་ཡོད་རེད། བདག་མེད་པ་འདི་ཏོག་ཙམ་བློ་ལ་མ་ཆུད། བློ་ལ་ག་ཚོད་ད་མ་ཆུད་པ་བྱས་ནས་ཨེ་ནི་བརྗོད་དུ་མེད་པའི་བདག་ཟེར་གསུང་གི་ཡོད་རེད། འོ་ད་དེ་ལྟ་བུ་ཨེ་ནི་ལྟ་གྲུབ་ཀྱི་སྒོ་ནས་ནང་པ་ཆགས་ཡོད་མ་རེད། ཡིན་ནའི་སྐྱབས་འགྲོ་དང་དེ་འདྲས་ཀྱི་ཐོག་ནས་ཨེ་ནི་ནང་པའི་གྲལ་ལ་ཡང་བཞག་བཞག་ཅིག་དེ་འདྲ་བཞག་གི་འདུག། ས་དེ་འདྲ་ཡིན་དུས་ད་ལྟ་བའི་སྒོ་ནས་ཕྱི་ནང་གི་ཁྱད་པར་འབྱེད་ཡ་དེ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འདོད་མཁན་དེ་ནི་སངས་རྒྱས་པའི་ལྟ་གྲུབ་ལ་ཞུགས་བསྡད་པ་བྱས་པ་དེ་འདྲ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙ་ནས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ། མྱ་ངན་ལས་འདས་པ་ཞི་བ། ད་འདི་སྡུག་བསྔལ་བདེན་པའི་སྟེང་གི་ཁྱད་ཆོས་བཞི་བྱས་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ཡ་དེ། ད་མི་རྟག་པ་ཟེར་ཡ་དེ་ལ། གྲུབ་མཐའ་གོང་འོག་གི་དཔེར་ན་བྱེ་བྲག་སྨྲ་བ་ལྟ་བུས་ཕལ་ཆེར་མི་རྟག་པ་དེ་ད་མི་རྟག་རགས་པ་མི་རྟག་རགས་པ་རུ་ཅིག་སྒང་ལ་དགོངས་པ་བཞེས་ཀྱི་འདུག་ག། ཨ་ནི་ག་སོགས་བོད་ཀྱི་འདུས་བྱས་མཚོན་བྱེད་ཀྱི་ཨ་ནི་མཚན་ཉིད་སྐྱེ་སོགས་བཞི་བྱས་ནས་ཐོག་མར་སྐྱེ། དེ་ནས་གནས། དེ་ནས་རྒས། དེ་ནས་འཇིག། ཨ་བྱས་ནས་གསུང་གི་འདུག་ག། བྱས་ཙང་ཁོ་ར་སྐྱེ་བའི་གནས་སྐབས་རུ་གཅིག་བྱས། དེ་ནས་ནི་སྐྱེས་ནས་ག་ནས་ཁོ་པ་མ་འགགས་བར་དུ་རྒྱུན་གནས་ཡག་རུ་གཅིག་བྱས། དེ་ནས་ནི་འགག་པ། དེ་ནས་ནི་འཇིག་པ་བྱས་ནས་གསུང་གི་འདུག་ག། རགས་པའི་མི་རྟག་པ་ལ་ཆ་བཞག་ན། ཕྱིའི་འདོད་ཡོན་ཡོངས་རྫོགས་རིམ་པས་འཇིག་འགྲོ་རྒྱུ་ཞིག་ཡིན་པ་དང་། དེ་བཞིན་ང་ཚོའི་མི་ཚེ་འདི་ཡང་རིམ་པས་རྫོགས་འགྲོ་རྒྱུ་ཡིན་པ་མ་ཟད། ང་ཚོའི་ཕུང་པོ་འདི་ཡང་རིམ་པས་མེད་པ་ཆགས་འགྲོ་གི་རེད་ཞེས་དང་། ཡང་ཕྲ་བའི་མི་རྟག་པ་ནི་མངོན་གསལ་དོད་པོ་མཐོང་མ་ཐུབ་ཀྱང་། སྐད་ཅིག་སྐད་ཅིག་ནས་འཇིག་འགྲོ་གི་ཡོད་ལུགས་འདི་ལྟར་བཀའ་སྩལ་དོན། རགས་པའི་མི་རྟག་པའི་སྒང་ནས་བསམ་བློ་བཏང་པ་ཡིན་ན་ད་རེད། ང་རང་ཚོའི་མི་ཚེ་ཅིག་ད་ག་ནང་བཞིན་གྱི་ང་རང་ཚོ་ནམ་རྒྱུན་ཐོབ་བྱ་ལ་བརྩིས་བསྡད་ཡག་གི་ཅིག་ཕྱིའི་ད་འདོད་ཡོན་གྱི་ཅིག་དེའི་ཚང་མ་ལོག་ག་ལེ་ག་ལེ་ཁོ་འགག་འགྲོ་ཡག་ཅིག་དང་ཞིག་འགྲོ་ཡག་ཅིག་རེད། ད་དེ་རྟག་པ་བརྟན་པ་ཞིག་ང་ཚོ་ཕུང་པོ་དེ་ག་ལེ་ག་ལེ་ག་ལེ་ད་མེད་པ་ཆགས་འགྲོ་ཡག་རེད། ང་ཚོ་མི་ཚེ་ཁོ་ར་ག་ལེ་ག་ལེ་རྫོགས་འགྲོ་ཡག་རེད། དེ་འདྲ་ཡིན་དུས་ཙང་ནས་དཔེ་ཞེ་པོ་ཅིག་གི་དཔེ་ཞེན་ཆགས་རབས་བྱེད་བསྡད་ཡག་ད་དེ་ཨ་ནི་མི་རྟག་པ་སྒོམ་ནས་ཟེར་གྱི་ཡོད་རེད། ཁ་སང་དེ་ཡི་གེ་འཆི་བ་མི་རྟག་པ་སྒོམ་ཡག་ཟེར་བ་ད་དེ་ད་དེ་འདྲ་ཡོད། དེ་དང་འདྲ་བ་ཡོད་རེད། རགས་པའི་མི་རྟག་པ། ད་རྒྱུན་གྱི་མི་རྟག་པ་ཟེར་བ་རེད་པས། ད་རགས་པའི་མི་རྟག་པ། ད་འདི་བྱས། དེ་རིགས་ཀྱི་ད་མི་རྟག་པ་བསམ་ནས། དེ་བཞིན་མི་རྟག་ལས་སྡུག་བསྔལ་ཟེར་གསུངས་པ་ནང་བཞིན་གྱི་ད་རགས་པའི་མི་རྟག་པ་སྒོམ་ནས་ཡོང་དུས། ཨོ་ད་མཐར་ཨེ་ནི་སྙིང་པོ་ག་གེ་མི་འདུག་ག། ད་རྟག་པ་བརྟན་པ་ཞེ་པོ་ཅིག་ཕུགས་རེ་བ་རྒྱག་ཡ་མི་འདུག་ག་བསམ་པ་ཅིག་སླེབས་ཡོང་དུས་ཙང་ནས་ཨེ་ནི་མི་རྟག་སྡུག་བསྔལ་སླེབས་ཀྱི་འདུག་ག། ད་དེ་མདོ་སྡེ་པ་ཡན་ཆད་ཀྱི་ཨེ་ནི་མི་རྟག་པ་དེ་ཕྲ་བའི་མི་རྟག་པ་རེད། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་དེ། དེ་ཏོག་ཙམ་བཏང་དགོས་ཤེས་འདུག་བ། ད་སྐྱེས་ཙམ་ཉིད་ནས་འཇིག་འགྲོ་གི་ཡོད་རེད། སྐྱེ་བ་དང་འགག་པ་དུས་མཉམ། ཧོ་ད་ག་ལ་སྐྱེས་ཟེར་དུས་ཚུར་གྲུབ་པ་རེད་བ། འགག་ཟེར་དུས་འགག་པའམ་འཇིག་པ་ཟེར་ན་མེད་འགྲོ་གི་ཡོད་རེད་བ། ཁོ་དུས་མཉམ་གཅིག་དུས་མཉམ་དུ་ཡོང་གི་ཟེར་ན་ཧོ་ད་ག་ལ་བློ་ལ་མ་བདེ་བ་རེད་བ། རེད། ད་དེ་ཞིབ་ཚགས་པོའི་སྒང་ནས་བསམ་བློ་བཏང་པ་ཡིན་ན། ཁོ་སྐད་ཅིག་སྐད་ཅིག་གིས་འཇིག་ཡག་ཁོ། སྐྱེས་པའི་སྐབས་ད་ག་ནས་ཁོ་འཇིག་པའི་བདག་ཉིད་དུ་སྐྱེས་ནས་འཇིག་པ་ཡོང་གི་ཡོང་གི་ཡོང་གི་བྱས་ནས། ཁོ་སྐད་ཅིག་སྐད་ཅིག་སྐྱེ་གི་སྐྱེ་གི་འཇིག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 ་གི་བྱས་ནས་སྐད་ཅིག་དུས་མཉམ་པ་ཞིག་བཤད་བཞག་སྟེ། ག་རེ་བསམ་བློ་བཏང་ན་མ་གཏོགས་ཡོང་གི་མི་འདུག་ག། ད་ལྟ་དཔེར་ན་ཅིག་གཟུགས་ཅན་གྱི་ཆོས་ལ་ཆ་བཞག་ན། ད་རྐང་དཔེར་ན་རྡུལ་ཕྲན་རྡུལ་ཕྲ་རབ་གང་འདུག་ཕྱིན་པ་ཡིན་ན། ཁོ་དཔེ་འོད་རླབས་བཟོ་འདྲ་བྱས་བྱས་ཁོ་ག་དུས་ཡིན་ནའི་འདུག་འགྱུར་འགྲོ་འདུག་འགྱུར་འགྲོ་འདུག་བ། ག་དུས་ཡིན་ནའི་གཡོ་བའི་རང་བཞིན། ཁོ་ཕ་གི་འདུག་བསྡད་བསྡད་མཁན་ཅིག་མི་འདུག་ག། ཁོ་སྐད་ཅིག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 ་འཇིག་བྱས་འགྲོ་བསྡད་ཀྱི་འདུག་བ། ཕྲ་བ་མི་རྟག་པ་དེ་རིང་ཁ་སང་ཕལ་ཆེར་ཆེ་ཤེལ་གྱི་ནང་ནས་ལྟ་ཐུབ་ཡག་བཟོ་འདྲ་ཅིག་ཡོད་རེད། ངས་ཚར་ཁ་ཤས་མཐོང་མྱོང་། ཚན་རིག་པ་དེ་འདྲ་ཡིན་མདོག་ལ། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་ད་ཚན་རིག་པའི་ཐོག་ནས་ཡིན་ནའི་ཁོ་སྐད་ཅིག་སྐད་ཅིག་གིས་ཁོ་འཇིག་ཡག་དེ་ད་བཤད་ཡག་འདུག་བ། ཨེ་ནི་ཁོ་ཡིན་པའི་རྒྱུ་མཚན་ཁོ་ད་ང་ཚོ་འདུག་ཡག་པོ་བསམ་བཏང་པ་ཡིན་ན། ད་གིན་བཤད་ཡག་གི་རགས་པའི་མི་རྟག་པ་དཔེར་ན། དཔེར་ན་ང་ཚོ་མི་ཚེ་ཁོ་ལུས་འདི་ཁོ་ག་ལེ་ག་ལེ་ལ་ཡ་ལོ་གཅིག་ལོ་གཅིག་གཉིས་ཕྱིན་ན་ཨེ་ནི་ཁོ་རྣམ་འགྱུར་ཏོག་ཏོ་འགྱུར་འགྲོ་གི་ཡོད་རེད། ལོ་གཅིག་གཉིས་ནང་ལོགས་ལ་མཐོང་བསྡད་ཡག་གི་འགྱུར་བ་འགྲོ་བསྡད་ཡག་དེ་ཟླ་བ་རེ་རེ་ནང་ལོགས་ཟླ་བ་12ནང་ལ་འགྱུར་བ་དེ་འགྲོ་དགོས་ཀྱི་ཡོད་རེད། ཟླ་བ་རེ་རེ་ནང་ལ་འགྱུར་བ་འགྲོ་ཡག་དེ་བདུན་ཕྲག་རེ་ནང་འགྲོ་དགོས་རེད། བདུན་ཕྲག་རེ་ནང་འགྱུར་བ་འགྲོ་ཡག་དེ་ཞག་རེ་ནང་འགྲོ་དགོས་རེད། ཞག་རེ་ནང་ལ་འགྱུར་བ་འགྲོ་ཡག་དེ་ཆུ་ཚོད་1ནང་འགྲོ་དགོས་རེད། ཆུ་ཚོད་1ནང་འགྱུར་བ་འགྲོ་ཡག་དེ་སྐར་མ་1ནང་འགྱུར་བ་འགྲོ་དགོས་རེད། སྐར་མ་1ནང་འགྱུར་བ་འགྲོ་ཡག་དེ་སྐར་ཆ་1སྒང་ལ་འགྱུར་བ་འགྲོ་དགོས་ཡག་ད་ལྟ་ཤེས་གསལ་རེད། ང་ཚོ་རྡུལ་ཕྲ་མོའི་སྒང་འདུག་བལྟས་ན་ཁོ་སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་བྱས། དཔེར་ན་མེ་ཏོག་རུ་ཕྱིན་ན་མེ་ཏོག་ལོ་མར་ཕྱིན་པ་ཡིན་ན། ད་ཁོ་ཡར་སྐྱེས་ཡོང་དུས་ཙ་ནས་ཁོ་སྐད་ཅིག་སྐད་ཅིག་སྐད་ཅིག་ཡར་ཆེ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 ར་ཕྱིན་ནས་འགྱུར་འགྲོ་ཡ་རེད། ཕར་འཇིག་དུས་ཙ་ནས་ད་འཇིག་དུས་འགྲོ་རེད། ཁོ་གང་ཡིན་ནའི་འོ་ད་གང་ལྟར་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་ཅིག་མ་གཏོགས་མི་འཇིག་མི་འགྱུར་བ་སྡོད་བསྡད་མཁན་ཅི་ཡང་མི་འདུག་བ། འོ་ད་དེ་འདྲའི་གི་ཨེ་ནི་ད་འཇིག་པའི་བདག་ཉིད་དུ་གྲུབ་བསྡད་མཁན་དེ། འཇིག་པ་དེ། དཔེར་ན་ཞེ་སྡང་མེད་པའི་བཟོ་འདྲ་དེ་འདྲ་ཡང་ཁ་ཤས་ཀྱིས་འཇིག་པ་ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་དེ་འདྲའི་ཕལ་ཆེར་གསུང་གི་མེད་འགྲོ། ད་མདོ་སྡེ་པ་ཡན་ཆད་ཀྱིས་བཤད་པ་ཡིན་ན་འཇིག་པ་ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་མ་རེད། འཇིག་པ་སྐྱེད་བྱེད་ཀྱི་རྒྱུས་འཇིག་པའི་བདག་ཉིད་དུ་སྐྱེས་པ་རེད། བྱས་ཙང་གྲུབ་ཙམ་ཉིད་ནས་འཇིག་འགྲོ་གི་ཡོད་རེད་ཟེར་སྐད་ཆ་དེ། ད་དེ་འདྲ་ཡིན་དུས་སྐབས་འདིར་ད་སྡུག་བདེན་ཉེར་ལེན་གྱི་ཕུང་པོའི་སྒང་གི་ཁྱད་ཆོས་བཞི་གསུང་གི་ཡོད་རེད་བ། གཅིག་ཟག་མེད་ཀྱི་ཆོས་སྒང་གི་ཁྱད་ཆོས་བཞི་སྐད་ཆ་དག་ལ་བཤད་དགོས་མ་རེད། ཟག་བཅས་སྡུག་བདེན་གྱི་ཕུང་པོའི་སྟེང་གི་སྡུག་བདེན་གྱི་ག་ཟེར་ད་སྡུག་བདེན་ཟག་བཅས་ཀྱི་ཕུང་པོའི་སྟེང་ནས་ཁྱད་ཆོས་བཞི་གསུང་གི་ཡོད་པ་ཡིན་དུས་ཙང་ནས་ད་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་རྒྱུས་བྱས་པ་རེད། རྒྱུ་ག་རེས་བྱས་པ་རེད་ཟེར་ན་མ་རིག་པས་བྱས་པ་རེད་བ་ད། བྱས་ཙང་ཀ་སྐྱེད་བྱེད་ཀྱི་རྒྱུས་འཇིག་པའི་བདག་ཉིད་དུ་སྐྱེས་པ་རེད། སྐྱེད་བྱེད་ཀྱི་རྒྱུ་དེ་སྐབས་འདིར་མ་རིག་པ་རེད། འདུས་བྱས་ཀྱི་ཆོས་གང་དང་གང་ཡིན་ནའི་ཁོ་སྐྱེད་བྱེད་ཀྱི་རྒྱུ་དེ་སྐྱེས་པ་ཡིན་དུས་ཙང་ནས་རྒྱུ་ཡི་གཞན་དབང་ཅན་རེད། དེ་འདྲ་ཡིན་དུས་ང་རང་ཚོའི་ཉེར་ལེན་གྱི་ཕུང་པོ་འདི་མ་རིག་པའི་གཞན་དབང་ཅན་ཡིན་པ་ཅིག་ད་གོ་ཡོང་གི་འདུག་བ། དེ་ཤུགས་ཆེན་པོ་ཞིག་མི་འདུག་གས། ད་གང་ལྟར་ཡོད་ཉིན་ཨ་ནི་མ་རིག་པ་ད་ཉོན་མོངས་ལ་བཞག་ཡོང་དུས་ཙང་ནས་ཨ་ནི་ང་རང་ཚོའི་ཅིག་ངའི་ལུས་སེམས་རྩ་ཆེན་པོ་ཞེ་པོ་བརྩི་ཡག་གི་ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ཨ་ནི་ཉོན་མོངས་ཀྱི་གཞན་དབང་ཅན། ཉོན་མོངས་ཀྱི་བྲན་གཡོག་ཉོན་མོངས་ཀྱིས་བསྐྱེད་པ་ཅིག་མཐོང་ཡོང་དུས་ཙང་ནས་ཨ་ནི་སྡུག་བསྔལ་བ་ཡིན་པ་ཅིག་ཤེས་ཐུབ་ཡག་འདུག་འདི་གོ་རོ་བའི་ཤུགས་ཆེན་པོ་འདུག་བ་དེ། ད་རིང་འདིར་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་ཡིན་ཐེངས་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་3་པ་གི་ཚེས་15། ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་29་རེས་གཟའ་ཉི་མ་ཉིན་གི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2་པ་བར་གི་ལས་རིམ་དེ་འགོ་འཛུགས་ཀྱི་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ང་ཚོའི་འདི་ཨ་ནི་མི་རབས་མང་པོ་ནས་བྱུང་བཞག་པ་བྱས་ཙང་ཨ་ནི་ང་རང་ཚོ་ལམ་ལུགས་ཚད་ལྡན་ཅིག་གི་འོག་ནས་ད་ཡང་སྲིད་ངོས་འཛིན་ཞུ་ཡ་དེ་བྱེད་ཀྱི་ཡོད་རེད། ད་འདི་ང་རང་ཚོ་ལམ་དང་ལུགས་སྲོལ་ནང་བཞིན་སྔར་ཆགས་འགྲོ་གི་རེད་མ་གཏོགས་ཅིག་གིས་རྒྱ་ནག་གཞུང་གིས་འདིའི་ཐོག་ལ་ཡ་ཨ་ནི་དཔེ་ཐེ་བྱུས་བྱས་ཏེ་རྩ་བ་ནས་མ་འོས་པ་ཞིག་རེད། རྒྱ་ནག་དང་རྒྱ་གར་གྱི་དངོས་སུ་མིན་པའི་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་འཛོམས་ཤིག་གནང་ཡོད་པ། དེ་བཞིན་དུ་བུད་མེད་ཕྱོགས་སྒྲིག་གི་ལས་རིམ་དང་ཚན་རིག་ངོ་སྤྲོད་ཀྱི་ལས་རིམ་སོགས་ཡང་འགྲོ་རྒྱུ་ཡོད། གསན་རྒྱུ་མ་འཆུག། ད་དེ་རིང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་སྤྲུལ་སྐུ་ཡང་སྲིད་ངོས་འཛིན་སྐོར་གྱི་གྲོས་ཆོད་ལ་སྐྱོན་བརྗོད་བཟང་བོ་ཡོད་མ་རེད་ཟེར། ཨ་མི་རི་ཀ་གི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་བསྟན་འཛིན་ལྷུན་གྲུབ་ལགས་ལ་གསལ་བཤད་གནང་ཟིན་དུ་ཡོད་རྒྱུ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རེས་ཉེ་དུས་ད་ལྟ་རེས་གཟའ་ཕུར་བུ་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མ་ནས་འདུག་བྱས་བྱས་སྐུ་ཕྲེང་15་པའི་དེ་ཡང་སྲིད་དེ་རྩད་གཅོད་ཞུ་བ་དང་ངོས་ལེན་ཞུ་བ་དེ་སུ་ཡོད་རེད་ཟེར་ན། བོད་པ་རང་ལ་མ་གཏོགས་སུ་གང་ལ་ཡོད་མ་རེད་ཟེར་ཏེ་འདུག་བྱས་བྱས་གྲོས་ཆོད་བཞག་གནང་ཡོད་རེད། དེའི་ཐོག་ལ་ཡང་རྒྱ་ནག་གཞུང་གིས་ཁོང་ཁྲོ་ཞེ་པོ་བྱས་བྱས་ཨ་ནི་ཨ་མི་རི་ཀའི་ནང་སྲིད་ལ་ཐེ་ཇུས་བྱེད་ཀྱི་འདུག། ལྷག་པར་དུ་ཨ་མི་རི་ཀའི་ཁོ་རང་ཚོའི་རྒྱལ་ནང་ལ་ཡང་རྙོག་དྲ་ཞེ་པོ་ཅིག་ཡོད་ནའི་ཨ་ནི་རྒྱལ་ཁབ་གཞན་ལ་ཇུས་གཏོགས་བྱེད་ཀྱི་འདུག་ཟེར་བྱས་འདུག་བྱས་སྐྱོན་བརྗོད་ཞེ་པོ་བྱས་ཤག། བྱས་ཙང་སྐྱོན་བརྗོད་བྱས་པ་དེ་ལ་ཡང་ཨ་ནི་ད་ལྟ་འདུག་བྱས་བྱས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་གྲས་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ལ་བཀའ་འདྲི་ཞུ་གི་ཡོད། རྒྱ་ནག་གཞུང་གིས་དེ་གར་སྐྱོན་བརྗོད་བྱེད་དགོས་ཡ་གང་ཡིན་ན་ཞེས་བཀའ་འདྲི་ཞུ་གི་ཡོད། བྱས་ཙང་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས། རྒྱ་ནག་གཞུང་གིས་སྐྱོན་བརྗོད་བྱེད་ཡ་དེ་ལ་ཡ་གཞི་རྩ་ཞིག་ཡོད་རེད་ཡོད་མ་རེད་ལོ། དང་པོ་དེ། ལགས་ལགས་སོ། ད་དེ་ང་རས་འདུག་སེ་བལྟས་པ་དང་ད་མང་ཆེ་གིས་ཕལ་ཆེར་ད་ག་གོང་བཀོད་རེད་བསམ་གི། དེ་གཞི་རྩ་རྩ་བ་ཉིད་ནས་ཡོད་མ་རེད་བ། ལགས་སོ། ལྷག་དོན་དུ་ཆོས་ལུགས་ཀྱི་གནད་དོན་ལ་གཏུགས་པ་ཡིན་ན་རྒྱ་ནག་དམར་པོ་དེ་ཨ་ནི་ཆོས་མེད་རིང་ལུགས་འཛིན་མཁན་ཞིག་རེད་བ་ལགས་རེད་བ། ལགས་རེད་བ་ལགས་རེད། དེ་ལྟར་ང་ཚོ་ཨ་ནི་ག་ཟེར་དགོས་རེད། ཆོས་ཀྱི་ཡིད་ཆེས་བྱེད་མཁན་ཚང་མ་ལོག་གིས་ཨ་ནི་དཔེ་ཡང་སྲིད་ཕེབས་ཡ་ལ་ཡ་ཨ་ནི་མོས་མཐུན་ཡོད་མ་རེད། ད་འདི་ང་ཚོ་ནཱ་ལེནྡྲ་ནས་བརྒྱུད་པའི་གི་ད་ང་ཚོ་ཆོས་བརྒྱུད་ཀྱི་ནང་ལ་ཡ་ང་ཚོ་བོད་པ་དམིགས་བསལ་དེ་ཆགས་བསྡད་ཡོད་རེད་བ། དེ་ལྟར་ང་ཚོའི་འདི་ཨ་ནི་མི་རབས་མང་པོ་ནས་བྱུང་བཞག་པ་བྱས་ཙང་ཨ་ནི་ང་རང་ཚོ་ལམ་ལུགས་ཚད་ལྡན་ཅིག་གི་འོག་ནས་ཡང་སྲིད་ངོས་འཛིན་ཞུ་ཡ་དེ་བྱེད་ཀྱི་ཡོད་རེད། བྱས་ཙང་འདི་ང་རང་ཚོ་ལམ་དང་ལུགས་སྲོལ་ནང་བཞིན་སྔར་ཆགས་འགྲོ་གི་རེད་མ་གཏོགས་ཅིག་གིས་རྒྱ་ནག་གཞུང་གིས་འདིའི་ཐོག་ལ་ཡ་ཨ་ནི་དཔེ་ཐེ་བྱུས་བྱས་ཏེ་རྩ་བ་ནས་མ་འོས་པ་ཞིག་རེད། ལྷག་པར་དུ་ཁོ་རང་ཚོ་ཨ་ནི་ཨ་མི་རི་ཀ་ལ་ཡ་ཁ་རྒྱག་རྒྱག་བྱས་ནས་ང་ཚོའི་ནང་སྲིད་ལ་ཡ་ཐེ་བྱུས་བྱེད་ཡོང་གི་ལབ་པ་ནང་བཞིན་ངས་ཁོ་རང་ཚོ་ལ་ཡ་འདི་ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཆོས་ལུགས་ཀྱི་གནད་དོན་རེད། དེའི་ཐོག་ལ་ཡ་ཁྱེད་རང་ཚོ་གིས་རྩ་ནས་དེའི་ཐོག་ལ་ཡ་ཇུས་གཏོགས་བྱས་ཐོབ་ཐང་དང་གཞི་རྩ་ཁོ་རང་ཡོད་མ་རེད་ཞེས་ལབ་ཞུ་གི་ཡོད། ལགས་སོ། ད་ཡིན་ནའི་རེད་བ། ད་ལྟ་ག་རེ་ཞུ་དགོས་རེད། རྒྱ་ནག་གཞུང་གིས་ག་རེ་ཞུ་དགོས་རེད་ཟེར། བོད་དེ་རྒྱ་ནག་གི་ཁོངས་གཏོགས་ཡིན་གསུང་གི་ཡོད་རེད། ད་ག་ནང་བཞིན་བཙན་བྱོལ་གཞུང་ནས་ཨ་ནི་རང་བཙན་རྩོད་གནང་གི་མེད་བྱས་རྒྱ་ནག་གི་རྩ་ཁྲིམས་སྒྲོམ་གཞིའི་འོག་ལ་ཡ་འགྲོ་གི་ཡིན་བཀའ་གནང་གི་ཡོད་རེད་བ། ཨ་ནི་རྒྱ་ནག་གི་རྩ་ཁྲིམས་ནང་བྱས་པ་ཡིན་ན་བོད་རེད། ད་ག་ནང་བཞིན་གྲངས་ཉུང་མི་རིགས་ཚོ་ལ་ཆོས་དད་རང་མོས་ཡོད་ཟེར་བ་རེད། རྒྱ་མིས་འདི་ལ་གཞི་བཞག་བྱས་ཀྱི་བཤད་ཀྱི་ཡོད་ན་ག་འདྲ་ཡིན་ན་ལོ། ད་འདི་ཁོ་རང་ཚོའི་གཞི་རྩའི་རྩ་ཁྲིམས་ནང་ཡོད་པ་འདི་ག་དེ་ཁོ་རང་ཚོ་གིས་ངོས་ལེན་མ་བྱས་བྱས་རྡོག་རོལ་བཏང་གི་ཡོད་རེད་བ་ལ་རེད་བ། སྤྱིར་བཏང་འཛམ་བུ་གླིང་གི་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་རྩ་ཁྲིམས་ཡིག་ཆ་ཡིན་ནའི་རེད། ད་ག་ནང་བཞིན་ང་ཚོ་ཨ་མི་རི་ཀའི་གི་ད་རྩ་ཁྲིམས་ལ་སོགས་པ་རྒྱལ་སྤྱིའི་ཆོས་དད་རང་དབང་ལས་འགུལ་གྱི་ད་ཁྲིམས་ཡིག་ཆ་ག་པར་བལྟས་པ་ཡིན་ནའི་ཨ་ནི་མི་སྒེར་སོ་སོ་གི་ཨ་ནི་ཡིད་ཆེས་ག་རེ་བྱེད་དང་མ་བྱེད་ཟེར་མཁན་དེ་སོ་སོའི་གཞི་རྩའི་གི་མ་རྩའི་གི་ཨ་ནི་ག་རེ་ཟེར་དགོས་རེད། ཐོབ་ཐང་ཆེན་པོ་ཞིག་རེད་བ་ལོ། ལགས་སོ། དེའི་ཐོག་ལ་ཡ་གཞན་པ་གི་བཀོད་ཇུས་བྱས་གཞུང་དང་སྒེར་སུ་གང་གི་དེའི་ཐོག་ལ་ཡ་ཤུགས་སྣོན་རྒྱབ་ཆོག་ཡ་ཡོད་མ་རེད། བྱས་ཙང་རྒྱལ་སྤྱིའི་གི་ཁྲིམས་གཞི་ཡིན་པ་ཡིན་ནའི་རེད། ད་ ད་ག་ནང་བཞིན་ཁོ་རང་ཚོ་རྒྱལ་ནང་ཨ་ནི་རྒྱ་ནག་གི་རྩ་ཁྲིམས་འོག་ལ་ཡིན་པ་ནི་འདི་ཁོ་རང་ཚོའི་རྩ་ཁྲིམས་ཀྱི་ག་རེ་ཟེར་དགོས་རེད། གནད་དོན་དེ་དཔེ་མ་བརྩིས་པ་བྱས་རྡོག་རོལ་བཏང་གི་ཡོད་རེད་ཞེས་ད་ག་དྲན་གྱི་ཡོད་ལགས། རེད་བ། ལགས་སོ། ད་རེད། དེ་ལས་ད་ལྟ་ཁ་ཤུ་རེད། པཎ་ཆེན་རིན་པོ་ཆེ་གི་ཨ་ནི་རྒྱལ་བ་རིན་པོ་ཆེ་དང་རྒྱ་ནག་གཞུང་གཉིས་ཆར་གྱིས་འདི་ཉིད་ལ་ཡ་ཨ་ནི་ངོས་འཛིན་ཞུས་པ་དེ་རྒྱ་ནག་གཞུང་གིས་གཞུག་གུ་ཕྱིར་ལོག་བཏང་རྗེས་ཨ་ནི་གསར་པ་ཅིག་ད་ཁོ་རང་ཚོས་ད་ཅིག་ཡོད་རེད་བ་ལོ། འདི་ཡིན་དུས་ཙམ་པ་དེ་ཡང་ཁོ་ཚོས་ངོས་ལེན་བྱེད་དགོས་ཡོད་ཟེར་གྱི་ཡོད་རེད། དེ་ག་ནང་བཞིན་མ་འོངས་པ་ཨ་ནི་སྐུ་ཕྲེང་15་པ་ཕེབས་དུས་ཙམ་པ་ཡང་རྒྱ་ནག་གཞུང་གིས་དེ་ཡང་ཐེ་ཇུས་ཤུགས་ཆེན་པོ་བྱེད་ཡག་ཅིག་ད་ལྟ་འགོ་ནས་གྲ་སྒྲིག་བྱེད་ཀྱི་ཡོད་ན་དེ་ག་འདྲ་ཡིན་ན་ལོ། ད་རྒྱ་ནག་གི་འདི་རེད་བ་ལོ། ཁོ་རང་ཚོའི་སྲིད་དོན་དང་དབང་ཆའི་དགོས་མཁོ་དེ་ལ་ཡ་བོད་དེ་རྦད་དེ་ཁོ་རང་དམ་དྲག་འཛིན་བཟུང་ཞེ་པོ་བྱས་ཏེ་དམིགས་ཡུལ་ངེས་ཅན་གྱི་ཐོག་ལ་ཡ་ཨ་ནི་ཁྲིམས་མེད་སར་ཁྲིམས་གསར་པ་བཟོས། ཁྲིམས་གསར་པའི་ཐོག་ལ་ཡ་ཁོ་རང་ཚོ་ལ་ཐོབ་ཐང་མེད་སར་ཐོབ་ཐང་བླངས་བྱས། ད་དཔེར་ན་ད་ལྟ་ང་རང་ཚོ་གསུངས་པ་ནང་བཞིན་རེད། གནད་དོན་གཙོ་ཆེ་ཤོས་འདི་ཨ་ནི་པཎ་ཆེན་སྐུ་ཕྲེང་10་པ་ཞིང་ལ་གཤེགས་ནས་ཨ་ནི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཉི་མ་མཆོག་གོང་ས་མཆོག་གིས་ངོས་བཞེས་གནང་བ་འདི་གར་སོང་ཆ་མེད་བཏང་། ཁོ་རང་ཚོ་གི་འདིའི་ཚབ་ཅིག་ག་རེ་ཟེར་དགོས་རེད། གསེར་བུམ་ཡིན་ནའི་དཀྲུགས་པ་ཡིན་ཟེར་ལབ། གསེར་བུམ་དེ་དཀྲུག་སྟངས་དེ་ཏོག་ཙམ་མ་ཡིན་ཚབ་འདུག་བ། ད་ཨ་ཀྱཱ་རིན་པོ་ཆེ་གིས་འདིའི་ཐོག་ལ་ནང་དོན་མཁྱེན་དགོས་རེད་གསུང་གི་འདུག་བ། ང་ཚོ་ཁ་སང་གྲོས་ཚོགས་ལ་ཡང་སྙན་སེང་ཞུ་དུས། བྱས་ཙང་ད་ཁོ་རང་ཚོའི་བསམ་བློ་དེ་འདི་རེད། ད་གོང་ས་སྐྱབས་མགོན་ཆེན་པོ་མ་བཞུགས་པའི་ཁ་ཐུག་བྱུང་ན་ཁོང་ཚོས་ཀྱི་ད་ལྟ་པཎ་ཆེན་རིན་པོ་ཆེ་ཁོ་རང་ཚོས་བདམས་པ་ནང་བཞིན་གོང་ས་མཆོག་གི་ཡང་སྲིད་དེ་ཁོ་རང་ཚོས་ཅིག་བདམས་དགོས་བསམ་བྱས། ད་ཅིག་ག་སོགས་བསམ་བློ་ཞིབ་པོ་འཁོར་གྱི་ཡོད་རེད་བ། ལགས་སོ། ད་འདིའི་བེད་ཁོ་རང་ཡོང་ཡ་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད་བསམ་དྲན་གྱི་ཡོད་ལགས། གོང་ས་མཆོག་རང་དབང་ལུང་པ་བཞུགས་གདན་འཇགས་ཡོད་རེད་བ་ལོ། ལགས་སོ། དགའ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། དཀར་ནག་གཉིས་ཀྱི་ཆེས་མཐོ་གི་འགོ་ཁྲིད་ཀྱི་ལྷན་འཛོམས་དེ་ལོ་གཅིག་གི་སྔོན་ལ་གདོང་རྩེ་ཁ་བྲལ་བཟོ་བསྡད་མཁན་གཉིས་ཀྱི་བར་གྱི་གནད་དོན་ལ་བཟང་ཕྱོགས་ཀྱི་འགྱུར་བ་ཙམ་ཡིན་པ་ངོས་འཛིན་བཟོ་བཞིན་ཡོད་སྐོར་བདེ་ཆེན་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དེ་ཡོད་རྒྱུ་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་གཉིས་ནས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནང་དངོས་སུ་མིན་པའི་མཇལ་འཛོམས་གནང་ནས། འབྲི་ཆུའི་གཙང་པོར་གཟིགས་ཞིབ་དང་གནམ་འོག་གི་འགྱུར་འགྲོས་ལ་བགྲོ་གླེང་ཞིབ་འཇུག་གནང་ཡོད་པ་རེད། སྤྱི་ལོ་2018་ལོར་ཤར་ཨེ་ཤི་ཡའི་ཕྱི་འབྲེལ་ལ་འགྱུར་ལྡོག་རྒྱུན་མི་ཆད་པར་ཡོང་གི་ཡོད་པ་དང་། དེ་ཡང་ཀོ་རི་ཡའི་ཕྱེད་གླིང་གི་དུས་བབ་ཞི་འཇམ་ཡོང་རྒྱུའི་ཆེད། ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་འཛོམས་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་གཉིས་ནས་ཝུ་ཧན་ལ་དངོས་སུ་མིན་པའི་མཇལ་འཛོམས་གནང་ཡོད་པ་བཅས་ནས། གླིང་ཕྲན་ཨེ་ཤི་ཡའི་ས་གཞི་དང་ཆབ་སྲིད་ཐོག་འཇམ་འཐབ་ཀྱི་རྗེས་ལ་ཁ་གྱེས་ཀྱི་གནས་སྟངས་འདིར་འགྱུར་བ་ཞིག་ཡོང་རྒྱུའི་རྣམ་པ་ཐོན་བཞིན་ཡོད་པ་རེད། རྒྱ་ནག་དང་རྒྱ་གར་རྒྱལ་ཁབ་གཉིས་ནས་ཝུ་ཧན་གྱི་དངོས་སུ་མིན་པའི་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་འཛོམས་དེར་དྲང་ཕྱོགས་ཀྱི་གདེང་འཇོག་ཞིག་གནང་བཞིན་ཡོད་པ་དང་། ལོ་གཅིག་མ་ཕྱིན་པའི་སྔོན་ལ་མདུང་རྩེ་ཁ་སྤྲོད་ཀྱི་འབྲོག་ལམ་ས་མཚམས་ཀྱི་རྩོད་གཞིའི་དུ་སྤྲིན་དེ་མེད་པར་འགྱུར་བཞིན་ཡོད་པ་རེད། མཇལ་འཛོམས་ཀྱི་སྔོན་ལ་རྒྱ་ནག་གི་ཕྱི་འབྲེལ་ལྷན་ཁང་གིས་བརྗོད་དོན། རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་ནས་རིང་མིན་བག་ཕེབས་དང་མཛའ་གྲོགས་ཀྱི་རྣམ་པའི་ཁྲོད། དེང་སྐབས་འཛམ་གླིང་ནང་ལོ་100འི་ནང་བྱུང་མྱོང་མེད་པའི་འཐབ་ཇུས་ཐོག་ཕན་ཚུན་གོ་བསྡུར་གནང་རྒྱུ་དང་། དེ་ཡང་རྒྱལ་ཁབ་གཉིས་དབར་ཕན་ཚུན་ཡིད་ཆེས་ལ་ཤུགས་སྣོན་རྒྱག་རྒྱུ་རེད། རྒྱ་གར་གྱིས་ཀྱང་རྒྱ་ནག་གི་དཔལ་འབྱོར་དང་ཆབ་སྲིད། དམག་དོན། རྒྱལ་སྤྱིའི་ཐོག་གི་ཤུགས་རྐྱེན་དང་གལ་ཆེའི་རང་བཞིན་ཤེས་རྟོགས་བྱུང་ཡོད་པ་རེད་ཞེས་གསལ་སྟོན་བྱས་ཡོད་པ་དང་། དབུ་ཁྲིད་གཉིས་ཀྱི་མཇལ་འཛོམས་ཀྱི་རྗེས་ལ་རྒྱ་གར་གྱི་སྲིད་བློན་མོ་དི་ནས་ཝེ་པོ་ཐོག་རྩོམ་ཡིག་ཞིག་སྤེལ་གནང་ནས། ཁོང་ནས་ཝུ་ཧན་ལ་སྲིད་འཛིན་ཞི་ཅིན་ཕིང་མཇལ་བར་ཧ་ཅང་དགའ་པོ་བྱུང་། ང་ཚོས་ཁྱོན་ཡོངས་ནས་གྲུབ་འབྲས་ཕུན་སུམ་ཚོགས་པ་ཡོང་བའི་གྲོས་མོལ་མུ་མཐུད་ནས་བྱས་ནས། རྒྱ་གར་དང་རྒྱ་ནག་གི་འབྲེལ་བ་དང་གཞན་པའི་རྒྱལ་སྤྱིའི་གནད་དོན་ཐོག་བསམ་འཆར་བརྗེ་རེས་བྱེད་རྒྱུ་ཡིན་ཞེས་གསལ་སྟོན་གནང་ཡོད་པ་རེད། མ་གཞི་ད་རེས་ཀྱི་མཇལ་འཛོམས་དེ་དངོས་གཞི་ཞིག་མིན་ན་ཡང་། གསར་འགྱུར་ལས་རིགས་ཚོས་གནས་ཚུལ་སྤེལ་བའི་ནང་བཤད་པར། རྒྱ་ནག་དང་རྒྱ་གར་གྱི་དབུ་ཁྲིད་ནས་གཟིགས་སྐོར་དང་སྐུ་འཆམ་མཉམ་དུ་གོམ་བགྲོད་གནང་ནས། རྒྱལ་ཁབ་ཆེན་པོ་གཉིས་ཀྱི་དབུ་ཁྲིད་ཀྱི་མཛད་སྤྱོད་དེ་འཇམ་འཐབ་རྗེས་ཀྱི་རྒྱ་ནག་དང་རྒྱ་གར་གྱི་ཆབ་སྲིད་ཀྱི་འགྱུར་བ་དེ་མཚོན་གྱི་ཡོད་པ་མངོན་ཡོད་པ་རེད། ས་གཞི་རིལ་མོའི་གནས་བབ་ལ་བལྟས་པ་ཡིན་ན། ཨེ་ཤི་ཡའི་རྒྱལ་ཁབ་ཆེན་པོའི་འབྲེལ་བ་དེ་འཇམ་འཐབ་བརྒྱུད་ནས་གལ་ཆེའི་འགྱུར་ལྡོག་ཆེན་པོ་ཞིག་ཡོང་བཞིན་ཡོད་པ་དང་། རྒྱ་ནག་དང་རྒྱ་གར་གྱིས་ཚབ་བྱེད་པའི་གསར་དར་ཚོང་རའི་རྒྱལ་ཁབ་ཆེན་པོ་དེ་ཉིད་ནི། མ་འོངས་པར་ཨེ་ཤི་ཡའི་གནས་སྟངས་ཀྱི་རྨང་གཞི་སྔར་བཞིན་ཆགས་རྒྱུ་ཡིན་པ་རེད། རྒྱ་ནག་དང་རྒྱ་གར་གྱི་ངོས་ནས་བཤད་ན། རྒྱ་ནག་དང་ཨ་མི་རི་ཀ་དང་ར་ཤི་ཡའི་འབྲེལ་བ་དང་། རྒྱ་གར་དང་ཨ་མི་རི་ཀའི་འབྲེལ་བ། རྒྱ་གར་དང་ར་ཤི་ཡའི་འབྲེལ་བའི་འགྱུར་བ་དེ་རྒྱ་ནག་དང་རྒྱ་གར་གྱི་འབྲེལ་བའི་འགྱུར་བའི་ཆེད་དུ་ཁོར་ཡུག་གསར་སྐྲུན་བྱེད་ཀྱི་ཡོད་པ་རེད། འཛམ་གླིང་ལ་མིག་སྔར་མི་འབོར་དུང་ཕྱུར་70ཡོད་པ་དེ་ཐེར་འབུམ་7ཡོད་པའི་ནང་། རྒྱ་ནག་དང་རྒྱ་གར་ནི་འཛམ་གླིང་ཐོག་མི་འབོར་མང་ཤོས་ཀྱི་རྒྱལ་ཁབ་གཉིས་ཡིན་པ་དང་། རྒྱལ་ཁབ་དེ་གཉིས་ཀྱི་མི་འབོར་བསྡོམས་པ་ཡིན་ན་འཛམ་གླིང་མི་འབོར་གྱི་བརྒྱ་ཆ་1དང་གྲངས་ཆུང་3ཟིན་གྱི་ཡོད་པས། དེར་བརྟེན་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་འཛམ་གླིང་གི་ཞི་བདེ་དང་དཔལ་འབྱོར་གོང་འཕེལ་འགྲོ་བའི་རླུང་ཕྱོགས་ཀྱི་མཚོན་རྟགས་ཤིག་ཡིན་པ་རེད། སྤྱི་ལོ་2014ལོ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་གར་ལ་འཚམས་འདྲི་འགོ་འཛུགས་གནང་ཡོད་པ་དང་། རྒྱ་ནག་དང་རྒྱ་གར་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་དང་རྒྱལ་སྲུང་གི་མཐོ་རིམ་དཔོན་རིགས་ཀྱི་ཕན་ཚུན་འཚམས་འདྲི་གནང་རེས་རྒྱུན་མཐུད་གནང་ནས། རྒྱལ་ཁབ་གཉིས་ནས་སྐད་ཆ་བཤད་རེས་དང་མཉམ་ལས་ཀྱི་ལམ་ལ་འགྲོ་རྒྱུར་ཤུགས་སྣོན་བརྒྱབ་ཡོད་པ་དང་། ཀོ་རི་ཡའི་ཕྱེད་གླིང་གི་དུས་བབ་ཞི་འཇམ་ལ་འགྲོ་རྒྱུར་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་དབུ་ཁྲིད་ནས་ལོ་རྒྱུས་རང་བཞིན་གྱི་མཇལ་འཛོམས་གནང་བ། ཡང་ཝུ་ཧན་ལ་དངོས་སུ་མིན་པའི་རྒྱ་ནག་དང་རྒྱ་གར་གྱི་དབུ་ཁྲིད་ནས་མཇལ་འཛོམས་གནང་བ་བཅས་ནས་ཨེ་ཤེ་ཡར་ཞི་བདེའི་ལམ་བུ་ཞིག་གཏོད་བཞིན་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འདས་པའི་བདུན་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱི་གཙོ་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་བསྒྲིགས་ཀྱི་ལས་རིམ་ཚིག་ཕྱོགས་བསྒྲིགས་དགོས་པ་ཐེངས་མ་ཁ་ཤས་རེ་ཡོད་ཞུས་ཡོད། ད་ཕྱི་ལོ་2018ལོ་གི་ཟླ་བ་བཞི་པ་གི་ཚེས་20ནས་26བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུན་ནང་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་གྱི་རྒྱུན་ལ། ཟླ་བ་བཞི་པ་གི་ཚེས་20ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་མཇལ་ཁ་ལ་བཅར་མཁན་འབྲུག་པ་སློབ་ཕྲུག་ཁག་ཅིག་ལ་ལམ་སྟོན་བཀའ་སློབ་གནང་ཡོད་སྐོར་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་གྱི་ནང་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲུག་ནི་ཆོས་ལྡན་རྒྱལ་ཁབ་ཅིག་དང་འཛམ་གླིང་ནང་ནང་པའི་རྒྱལ་ཁབ་གཅིག་པོ་དེ་ཡིན་པ་མ་ཟད། འབྲུག་ནང་དར་བའི་ཆོས་ཚུལ་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཆོས་ཚུལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དར་བའི་རྒྱལ་ཁབ་ཅིག་ཡིན་པས། ནང་ཆོས་ལ་སློབ་སྦྱོང་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་འདུག། འབྲུག་རྒྱལ་ཁབ་དེ་ནི་ཆོས་ལྡན་རྒྱལ་ཁབ་ཆགས་བསྡད་པ་རེད་བ། ཕལ་ཆེར་འཛམ་བུ་གླིང་འདི་ནང་The Buddhist country ཕལ་ཆེར་འབྲུག་པ་གཅིག་པོ་བཟོ་འདྲ་རེད། ལྷག་དོན་དུ་འབྲུག་ཡོད་དུས་སངས་རྒྱས་ཀྱི་ཆོས་དེ་ཐེག་པ་ཆེ་ཆུང་སྔགས་དང་ཆ་ཚང་ཆོས་ལུགས་ཆགས་བསྡད་རེད་བ། ཚེ་ཁྱེད་རང་ཚོ། འདི་ངས་དུས་དགེ་འདུན་བཟོ་ལྟ་བུ་ནང་བཞིན་རེད། དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སློབ་སྦྱོང་བྱེད་ཡ་དེ། ཤེས་སོང་ང་། བྱས་ང་རང་ཚོ་དེ་སྔ་ཅིག་ཆོས་ཟེར་ལབ་དུས་སྨོན་ལམ་ཞིག་བརྒྱབ། ཨ་ནི་མཆོད་མཇལ་འདྲ་ཞུས། ཅིག་ཨ་ནི་བླ་མའི་རྩ་ནས་བྱིན་རླབས་འདྲ་ཞུས་བྱས། དེ་རྗེས་ལུས་རེད་ཤག། བཞུགས་སྒར་རྡ་རམ་ས་ལར། འཛམ་གླིང་ཕྱི་ནང་མི་རིགས་མང་པོ་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་མཇལ་ཁ་ཞུ་རྒྱུ་བཅས་ལ་རྒྱུན་ཆད་མེད་པར་འབྱོར་གྱི་ཡོད་པ་དང་། དགའ་ལྡན་ཕོ་བྲང་ཡིག་ཚང་གིས་དུས་ནས་དུས་སུ་ནུབ་ཕྱོགས་ཡུལ་གྲུ་ནས་འབྱོར་བ་རྣམས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་། དེ་བཞིན་བོད་མི་བཅས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་དང་བསྟུན་ནས། བཞུགས་སྒར་དུ་གཉུག་མར་གནས་པ་མ་ཡིན་པར་ཕྱི་ནས་འབྱོར་བ་ཚོར་མཇལ་ཁ་དང་བཀའ་སློབ་གོ་སྒྲིག་གནང་གི་ཡོད་པ་དང་། དེ་ནི་བཞུགས་སྒར་དུ་ཆེད་མངགས་ཡོང་མཁན་ཡུལ་སྐོར་སྤྲོ་འཆམ་པ་དང་གནས་སྐོར་བ་སོགས་ཀྱིས་དགའ་མོས་ཤིན་ཏུ་ཆེན་པོ་བྱེད་པའི་བྱ་སྒོ་ཞིག་ལ་གྱུར་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་21ཉིན་མོ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ལྷ་མོ་འཆམ་མཁན་ཁག་ཅིག་ལ་མཇལ་ཁ་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་གྱི་ནང་དོན། སྐྱབས་མགོན་ཆེན་པོ་མཆོག་གིས་ཟློས་གར་འཁྲབ་སྟོན་པ་ཚོའི་ངོས་ནས་ཀྱང་ནང་དོན་རིག་པའི་ཐོག་སློབ་གཉེར་བྱ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་གནང་སོང་། དེ་ཡང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་བཞུགས་སྒར་ནས་རྒྱ་གར་རྒྱལ་ས་ལྡི་ལིའི་ཕྱོགས་སུ་ཆིབས་བསྒྱུར་མ་གནང་གོང་། ད་རང་སྔ་དྲོ་ཞོ་སྟོན་ཆེད་ས་ཁུལ་འདྲ་མིན་ནས་ཕེབས་པའི་ལྷ་མོའི་འཁྲབ་སྟོན་པ་400ལྷག་ཡོད་པ་རྣམས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་དམིགས་བསལ་མཇལ་ཁ་དང་ལམ་སྟོན་བཀའ་སློབ་སྩལ་རྒྱུའི་མཛད་འཆར་ཞིག་བསྐྱངས་སོང་བས། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་གྱི་ལྗོངས་སུ་ད་ལྟའི་ཆར་ཕྱིར་ངོམ་རྒྱུ་དང་ནང་སེམས་འདུལ་རྒྱུ་གཉིས་ཀར་ཕན་ནུས་ཡོད་པའི་དཔལ་ནཱ་ལེནྡྲའི་མཁས་པའི་བཤད་གཞུང་དྲི་མ་མེད་པ་ཞིག་བདག་པོ་བརྒྱབ་ནས་བསྡད་ཡོད་པ་དེ་ནི་བོད་པའི་རིག་གཞུང་གཙོ་བོ་ཡིན་པ་དང་། དེ་དང་འབྲེལ་ཏེ་བོད་མི་རིགས་དང་རང་གི་གཞས་སྣ་སོགས་ཡོད་པའི་ནང་ནས་རྣམ་ཐར་དེ་དམིགས་བསལ་ཞིག་ཡིན་སྐོར་གསུངས་པ་དང་ཆབས་ཅིག། རྒྱ་མིའི་ནང་ནས་རྣམ་ཐར་བཏང་ཞིག་ངས་སྐྱོན་མཐོང་མ་སོང་ཟེར། ད་དེ་བོད་པ་རང་གི་ཡང་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་འདུག་བ། ཤེས་སོང་བ། ཨ་ནི་ཁྱེད་རང་ཚོ་དེ་ལྷ་མོའི་ཟློས་གར་མི་གཅིག་སྔར་ཅིག་ང་ཚོ་ཡོད་བསྡད་པ་དེ་ ཅིག་པའི་གོང་འཕེལ་གཏོང་ཡག་དང་། ཨེ་ནི་ཅིག་སྔར་མེད་དེ་འདྲ་ལས་གཞི་ནས་ལྷ་མོའི་སྐྱིད་སྡུག་རུ་ཡར་ཚུགས་བྱས་ཁྱེད་རང་ཚོ་བྱས་པ་དེ་དེ་རྗེས་སུ་ཡི་རང་ཡོད། བོད་ཀྱི་རིག་གཞུང་ཟློས་གར་གྱི་ད་ཆ་ཤས་ཤིག་ཁྱེད་རང་ཚོས་རྒྱུན་འཛིན་བྱེད་ཀྱི་ཡོད་རེད། ཤེས་སོང་ཨ། འདུག་སེ་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དུང་ཡིན་ནའི་ད་ཁྱེད་རང་ཚོས་ད་ད་ལྟ་བར་དུ་ཅིག་དཀའ་ལས་བརྒྱབ་ནས་ད་མི་རྒན་པ་ཚོ་ད་ག་རོ་ག་རོ་རྫོགས་འགྲོ་གི་འདུག་ག་སྙིང་རྗེ། དེ་ད་ཀུན་གླིང་གི་ད་ལྷ་མོ་དགེ་རྒན་ཚོ་ཆ་བཞག་ན་ད་རྒས་འགྲོ་གི་ཡོད་རེད། དེ་ནས་ད་བེ་ལ་ཀུ་པི་ནས་ཡོང་དུས་པོར་ཏོ་གཅིག་ཡོད་དེ་གོ་ཏོ། འོ་ཕ་གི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 ་ད་པོ་ཏོ་འདི་ད་ག་ལེ་ག་ལེ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་འདུག་པ། ད་ག་ཚོ་པ་ག་རེ་ཆ་བཞག་རེད། ད་ག་ལེ་ག་ལེ་ལ་ཡ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་ཀྱི་ཡོད་རེད། རེད་དེ་ཡིན་ནའི་གང་ལྟར་མི་ཚེ་དོན་དང་ལྡན་པ་བྱས་པ་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། གཞན་ཡང་འདུ་འཛོམས་དེའི་སར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མི་ཐོག་བགྲེས་པ་ཚོའི་སྙིང་སྟོབས་དང་འབྲེལ་ནས། གཞིས་བཞུགས་བོད་མིའི་ཁྲོད་སྔ་མོ་བོད་མ་ཤོར་གོང་རྒྱ་ནག་དམར་ཤོག་ཚོགས་པའམ་གུང་ཁྲན་ཏང་ཡོན་ནང་ཞུགས་མཁན་བོད་མི་ཚོའི་ཁྲོད། ཆོས་དད་ཡོད་མིན་ལ་ལྟོས་མེད་མི་རིགས་ཀྱི་ལ་རྒྱ་ཤུགས་ཆེ་ཡོད་པ་དང་། དེ་བཞིན་བོད་ཤོར་བའི་སྐབས་སུ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་བཙན་བྱོལ་དུ་གདན་འདྲེན་ཞུ་མཁན་ཡང་ལྷག་བསམ་གཡོ་བ་མེད་པའི་བོད་མི་མང་དག་ཡོད་པ་རྣམས་ཀྱི་སྐོར་ཞིབ་ཕྲ་ངོ་སྤྲོད་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་23ཉིན་མོ་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གིས་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་དང་ཉི་ཧོང་འཕུར་མདའ་ཚོད་ལྟ་བཟོ་ཚོང་འགོག་རྒྱུའི་གསལ་བསྒྲགས་བཟོས་ཡོད་པ་ལ་དགའ་བསུ་ཡོད་ཡོད་རེད། ཡང་ཚེས་23ཉིན་མོ། བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གིས་རྒྱ་དཀར་ནག་གི་འགོ་ཁྲིད་བར་མཇལ་འཕྲད་གནང་རྒྱུ་དེ་དགའ་དགོས་པ་ཞིག་རེད་གསུངས་ཡོད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་ཟིན་གནས་ཚུལ་གྱི་ནང་དོན་ལ། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ཟླ་བ་འདིའི་ཟླ་མཇུག་ཏུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཇལ་འཕྲད་གནང་གི་ཡོད་པར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐུགས་མཉེས་པོ་བྱུང་བཞག་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་དེ་ནི། རྒྱལ་ཁབ་གཉིས་ཀྱི་དམག་མིའི་དབར་འབྲོག་ལམ་སོགས་སུ་འཐབ་རྩོད་ཡང་སེ་ཡོང་གི་ཡོད་པའི་སྐབས་འདིར་གནང་གི་ཡོད་པ་དང་། རྒྱ་ནག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཡང་སེ་ཞུས་པ་དང་། གང་ཉིད་ཁོང་ཚོའི་དགྲ་བོ་ཞིག་ཏུ་བརྩི་གི་ཡོད་རུང་། ཡིན་ན་ཡང་༧གོང་ས་མཆོག་གིས་དུས་དང་རྣམ་པ་ཀུན་ཏུ། སྤྱིར་འཛམ་གླིང་ཞི་བདེ་དང་ཡང་སྒོས་སུ་རྒྱ་དཀར་ནག་གཉིས་ཀྱི་མི་མང་གི་བདེ་རྩའི་ཆེད་དུ་རྒྱལ་ཁབ་གཉིས་ཀྱིས་ཁྱིམ་མཚེས་བཟང་པོའི་མཛའ་མཐུན་གྱི་འབྲེལ་བ་གཉེར་རྒྱུ་གལ་ཆེ་ཡིན་ལུགས་ནན་བརྗོད་མཛད་ཀྱི་ཡོད་རེད། གང་ཉིད་ཀྱིས་ཁ་སང་རྒྱ་གར་གྱི་གསར་འགྱུར་ལས་ཁང་ཨ་ནིའི་གསར་འགོད་པ་ཚོར་བཀའ་མོལ་གནང་པའི་སྐབས་ལ། དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་གི་ཡོད་པ་དེ་ནི་ངོ་མཚར་ཆེ་བའི་གནས་ཚུལ་ཞིག་རེད། རྒྱལ་ཁབ་གཉིས་གཤིབས་ཏེ་སྡོད་དགོས་ཀྱི་ཡོད་རེད། བྱས་ཙང་རྒྱལ་ཁབ་གཉིས་མི་ཚང་གཅིག་གི་ནང་མི་ནང་བཞིན་འཆམ་པོ་བྱས་ཏེ་སྡོད་རྒྱུ་གལ་ཆེ་རེད་ཅེས་བཀའ་སྩལ་འདུག་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤ་མ་སྭ་རཱཇ་དང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གཉིས་ཁེ་ཉིན་མཇལ་འཕྲད་ཀྱི་ཐག་གཅོད་གནང་ཡོད་པ་ལྟར། སྲིད་བློན་མོ་དི་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཟླ་བ་འདིའི་ཚེས་27དང་28ཀྱི་ཉིན། རྒྱ་ནག་དབུས་ཕྱོགས་ཀྱི་མཛེས་སྡུག་རྣམ་པར་བཀྲ་བའི་གྲོང་ཁྱེར་ཝུ་ཧན་གྱི་ནང་ལ་མཇལ་འཕྲད་ཀྱིས་ཆེས་མཐོའི་ལྷན་འཛོམས་གནང་འཆར་ཡོད་པ་དང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་གིས་འགྲེལ་བརྗོད་བྱས་པ་ལྟར་བྱས་པ་ཡིན་ན། དབུ་ཁྲིད་རྣམ་གཉིས་ཀྱིས་གནང་རྒྱུའི་མཇལ་འཕྲད་བཀའ་མོལ་དེ་ཚོས། རྒྱལ་ཁབ་གཉིས་ཀྱི་འབྲེལ་བའི་ནང་ལ་ལེའུ་གསར་པ་ཞིག་འགོ་འཛུགས་བྱ་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་དང་། དེའི་བར་ན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིའི་ནང་ལ་འཛམ་གླིང་ཞི་བདེའི་སྐོར་ལ་གསུང་བཤད་ཅིག་གནང་པའི་སྐབས་ལ། རྒྱ་ནག་གིས་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཤེས་རིག་ལ་ངོས་འཛིན་བྱས་ཏེ། བོད་ལ་དོན་དམ་གྱི་རང་སྲིད་རང་སྐྱོང་གི་ཐོབ་ཐང་སྤྲད་པ་ཡིན་ན། བོད་པ་ཚོས་རྒྱ་ནག་གི་དབང་སྒྱུར་ལ་ངོས་འཛིན་བྱ་རྒྱུ་ཡིན་པ་དང་། ལོ་རྒྱུས་དང་རིག་གཞུང་ཤེས་རིག་གི་ཆ་ནས་བོད་ནི་རྒྱ་ནག་ནས་ལོགས་ཀ་ཡིན་པའི་ཁར། བོད་དེ་དེ་སྔོན་རང་དབང་རང་བཙན་ཡིན་པ་རེད། རྒྱ་ནག་གིས་ཕྱི་ལོ་1950ཐམ་པའི་ལོར་བོད་བཅིངས་འགྲོལ་གཏོང་གི་ཡོད་པ་ཁ་ལ་འཁྱེར་ཏེ་བོད་བཙན་བཟུང་བྱས་ཡོད་རེད་ཅེས་བཀའ་སྩལ་བཞག་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་25ཉིན་མོ་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་རྒྱ་གར་གྱི་རྒྱལ་ས་ནང་གི་མཛད་འཕྲིན་ཁག་ལེགས་གྲུབ་གནང་བ། བཞུགས་སྒར་ལ་ཞབས་སོར་འཁོད་དུས་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་དེ་གསན་རོགས། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉིན་གྲངས་གསུམ་རིང་རྒྱ་གར་རྒྱལ་ས་ལྡི་ལི་ཁུལ་གྱི་མཛད་འཆར་ཁག་གྲུབ་རྗེས། དེ་རིང་བཞུགས་སྒར་དུ་ཕྱིར་ཞབས་སོར་བདེ་བར་འཁོད་གནང་སོང་བ་དང་། ག་གལ་གནམ་ཐང་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཅས་ཕེབས་བསུར་བཅར་སོང་བ་དང་། གནམ་ཐང་དུ་ཞབས་སོར་འཁོད་མ་ཐག་གསར་འགོད་པ་ཚོས་དེ་རིང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་བཞེས་པའི་དུས་ཚིགས་དང་བསྟུན་ནས་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་སྐབས། Now it is quite controversial. One official Panchen Lama, then another sort of Panchen Lama, which I recognize according our tradition. So, རྒྱ་ནག་གཞུང་གིས་ངོས་འཛིན་ཞུས་པའི་པཎ་ཆེན་རིན་པོ་ཆེ་ཞིག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔར་སྲོལ་བཞིན་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེ་བཅས་པཎ་ཆེན་རིན་པོ་ཆེ་གཉིས་ཡོད་སྟབས་འདི་ཏོག་ཙམ་རྙོག་དྲ་ཚ་པོ་རེད་ཅེས་འགྲེལ་བརྗོད་དང་སྦྲགས། རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་ལྟ་བུར་ཆ་མཚོན་ན་ཡང་ཡོངས་འཛིན་བཟང་པོ་ཞིག་གི་ཞབས་འོག་ཏུ་སློབ་གཉེར་ཡག་པོ་ཡོང་གི་ཡོད་ས་རེད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེར་ཆ་མཚོན་ན། དུས་ཡུན་རིང་པོའི་རིང་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་གར་སོང་ཆ་མེད་ལྟ་བུར་གྱུར་ཡོད་པ་དང་། བར་ལམ་ཁུངས་ལྡན་གནས་ཚུལ་འབྱོར་བར་གཞིགས་ན། དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་མ་ཟད། རྒྱུན་ལྡན་གྱི་སློབ་གཉེར་གནང་གི་ཡོད་ཚོད་འདུག་དེར་བརྟེན་ང་ཚོས་ལྟ་རྒྱུ་རེད་ཅེས་གསུངས་སོང་ལ། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དཔེར་ན་ལོ་ངོ་བརྒྱ་ཕྲག་ལྷག་གི་གོང་དུ་མཁྱེན་བརྩེ་དབང་པོ་ཞེས་པའི་སྐྱེས་བུ་དམ་པ་ཞིག་ལ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཞེས་ཡང་སྲིད་ལྔ་བྱུང་མྱོང་ཡོད་རེད། དེ་འདྲ་བོད་པའི་ལུགས་སྲོལ་ནང་ཡོད་རེད། ཡང་སྲིད་ལྔ་ཙམ་བྱུང་སྲིད་པ་རེད། ཡིན་ན་ཡང་ཁྲི་འཛིན་མཁན་གཅིག་ལས་ཡོང་གི་ཡོད་མ་རེད་དེ། རྣམ་སྤྲུལ་མང་པོ་ཡོང་སྲིད་པ་རེད་ཅེས་བཀའ་གནང་སོང་། Holding of the seat, just one. But then something like manifestation of འདས་པའི་ཉིན་གྲངས་གསུམ་རིང་རྒྱ་གར་རྒྱལ་ས་ལྡི་ལིར་མཛད་འཆར་བསྐྱངས་ཡུན་རིང་། སྤྱི་ཟླ་4་པའི་ཚེས་22་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནེ་རུ་མེ་མོ་རི་ཡལ་ལམ་ནེ་རུ་རྗེས་དྲན་ཁང་དུ་ཨན་ཏར་རཱཤ་ཊྲི་ཡ་ས་ཡོག་པ་རི་ཤད་ཚོགས་པ་དང་ནེ་རུ་རྗེས་དྲན་འགྲེམས་སྟོན་དང་དཔེ་མཛོད་ཁང་གཉིས་ཐུན་མོང་གི་གོ་སྒྲིག་འོག་མང་ཚོགས་བརྒྱ་ཕྲག་ཁ་ཤས་ལ་གོ་ལའི་ནང་ཞི་བདེ་དང་མཐུན་སྒྲིལ་གོང་འཕེལ་ཆེད་རིག་གཞུང་དང་ཀུན་སྤྱོད་ཀྱི་ཁྱད་ཆོས་སྐོར་ལམ་སྟོན་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། ཕྱི་ཚེས་23་ཉིན་མགོན་པོ་གང་ཉིད་ནས་རྒྱ་གར་རྒྱལ་ས་ལྡི་ལིའི་དུ་ཝར་ཀ་ཞེས་པའི་ས་གནས་སུ་རྟེན་གཞི་བྱས་པའི་ལཱལ་བྷ་དུར་ཤཱསྟ་རི་འཛིན་སྐྱོང་བསྟི་གནས་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོར་མགྲོན་གྱི་གཙོ་བོར་ཆིབས་བསྒྱུར་གྱིས་ལམ་སྟོན་བཀའ་སློབ་སྩལ་ཡོད་པ་དང་། ཕྱི་ཚེས་24་ཉིན་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་IITའམ་འཕྲུལ་རིག་བསྟི་གནས་ཁང་དུ། Velocity48ཞེས་པའི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སེམས་ལ་གནོན་ཤུགས་མེད་པར་བདེ་སྐྱིད་ལྡན་པའི་མི་ཚེ་སྐྱེལ་ཕྱོགས་སྐོར་ལ་ལམ་སྟོན་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ད་ལན་གྱི་མཛད་འཆར་དེ་ལྟར་ཆེད་ཕྱི་ཚེས་21་ཉིན་བཞུགས་སྒར་ནས་ཆིབས་ཞལ་མ་བསྒྱུར་གོང་ཞོ་སྟོན་ཆེད་ཕེབས་མཁན་འཁྲབ་སྟོན་པ་ཚོར་དམིགས་བསལ་མཇལ་ཁ་ཞིག་གནང་བའི་སྐབས། རྒྱ་གར་བ་དེ་དག་དང་མཇལ་འཕྲད་གནང་བའི་སྐབས་གཙོ་བོ་ལམ་སྟོན་བཀའ་སློབ་གང་གནང་གི་ཡོད་མེད་འདི་ལྟར་ཞིག་གསུངས་སོང་། ད་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་དེའི་རྩ་བའི་འབྱུང་ཁུངས་རྒྱ་གར་རེད། ད་ཁྱེད་རང་ཚོ་བདག་པོ་རྒྱག་དགོས་རེད། ཨེ་ནི་སེམས་ཁམས་རིག་པ་ཆ་བཞག་ན་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད། རྙོག་དྲ་ཡོད་ཡ་དེ་རང་བཞིན་ལྷན་སྐྱེས་ཀྱི་མིའི་རང་བཞིན་དེ་ཚན་རིག་པས་ཤེས་ཀྱི་འདུག་བ། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ཀམ་པེ་ཤ་ནེ་ཊི་རེད། བྱམས་བརྩེ་ལྡན་པ་ཅིག་རེད། མིའི་རང་བཞིན་དེ། ད་མིའི་རང་བཞིན་དེ་འདྲ་ཅིག་རེད། སྤུ་གུ་ཆུང་ཆུང་སྒང་ནས་ང་ཚོ་ཤེས་ཀྱི་འདུག་བ། སྤུ་གུ་ཆུང་ཆུང་གིས་མི་རིགས་དབྱེ་འབྱེད་བཏང་གི་མ་རེད། ཆོས་ལུགས་དབྱེ་འབྱེད་བཏང་གི་མ་རེད། གཅིག་གིས་གཅིག་གི་བརྩེ་བ་བྱས་ནས་རྣམ་འགྱུར་ཞིག་མཐོང་པ་ཡིན་ན་འདི་དགའ་པོ་བྱས་བྱས། གཅིག་གིས་གཅིག་གི་གདོང་ནག་པོ་བསྟན་ཡག་ཅིག་མཐོང་ན་མ་དགའ་བྱས་བྱས། ཨོ་མིའི་ལྷན་སྐྱེས་འདི་རེད་ཤག་ཨ་ནི་རྒྱུ་མཚན་ཉམས་ཟབ་པ་གཅིག་དེ། ཁོང་ཁྲོ་ཡང་ཡང་ཟས་པ་ཡིན་ན། ང་ཚོའི་immune system ཟེར་ཡ་དེ། ཕུང་པོའི་ཨ་ནི་གཟུགས་པོ་བདེ་ཐང་ཡོང་ཡག་གི་རྩ་བ་རུ་གཅིག་དེ་immune system ཟེར་ཡ་དེ་ཟེར་གྱི་འདུག་བ། འོ་ད་ཁོང་ཁྲོ་ཡང་ཡང་ཟས་པ་ཡིན་ན་immune system མེད་པ་ཉུང་དུ་འགྲོ་གི་རེད་དེ་བཤད་ཀྱི་འདུག་བ། ཨ་ནི་སེམས་ཞི་བདེ་ཡོད་བསྡད་པ་དེ་འདྲ་བྱུང་བ་ཡིན་ན་immune system དེ་བརྟན་པོ་ཞིག་བསྡད་ཐུབ་ཀྱི་རེད། དེ་འདྲ་བཤད་ཀྱི་འདུག་འདི་ཚན་རིག་པའི་སྐད་ཆ་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་བྱམས་བརྩེ་ཟེར་ཡ་དེ་མིའི་ལྷན་སྐྱེས་ཀྱི་རང་བཞིན་ཡིན་པ། ཨ་ནི་དེའི་ཐོག་ལ་ཡ་བྱམས་བརྩེའི་བློ་ཡོད་ན་གཟུགས་པོ་བདེ་ཐང་ཡོང་གི་ཡོད་པ། འདུག་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་ངས་རྒྱ་གར་ཚོ་འདི་བཤད་ཀྱི་ཡོད། ད་འགྲོ་སྟངས་དེ་འདྲ་རེད། ད་རྒྱ་གར་གྱི་ཨ་ནི་འཚེ་བ་མེད་པའི་ལྟ་སྤྱོད་ཅིག་བཅོམ་ལྡན་འདས་མ་བྱུང་གོང་ནས་ཡོད་རེད། ཨ་ནི་འཚེ་བ་མེད་པའི་ལྟ་གྲུབ་འདི་ནང་བསམ་བློ་དང་འབྲེལ་ནས་དཔེར་ན་ཞི་གནས་ཤ་མ་ཐ་ཞི་གནས་སྒོམ་ཡག་བི་པ་ས་ན་ཟེར་ནས་ལྷག་མཐོང་སྒོམ་ཡག་བཅོམ་ལྡན་འདས་མ་བྱུང་གོང་ནས་རྒྱ་གར་ལ་ཡོད་བསྡད་པ་ཅིག་རེད། འདི་རྒྱ་གར་གྱི་རིག་གཞུང་རེད། ནང་པའི་རིག་གཞུང་བྱས་ནས་བཤད་དགོས་མ་རེད། བཅོམ་ལྡན་འདས་ཁོ་རང་རྒྱ་གར་གྱི་རིག་གཞུང་ཐོག་ནས་བྱུང་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ལོ་སྟོང་ཕྲག་གསུམ་ལྷག་གོང་ནས་རྒྱ་གར་ལ་ཡང་དེ་འདྲ་གི་རིག་གཞུང་ཅིག་ཡོད་བསྡད་པ་ད་འདི་བསྐྱར་གསོ་བྱེད་དགོས་རེད། ངས་འདི་བཤད་འདོད་ཡོད། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་མཛད་འཆར་སྔོན་སྒྲིག་གནང་བར་གཞིགས་ན། སྤྱི་ཟླ་6པའི་ཚེས་6ནས་8བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་ལྡན་བཞིན་གཞོན་སྐྱེས་ཚོར་སྩལ་རྒྱུའི་བཀའ་ཆོས་འདི། འདི་ལོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མཛད་པའི་སྤྱོད་འཇུག་ནས་སྩལ་གཏན་འཁེལ་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་སྐོར་ཅིག་ཡོད་རྒྱུ་ནང་21ཉིན་མོ་བོད་ཀྱི་ཐེབས་རྩ་ཁང་གི་ཤེས་རབ་དང་སྙིང་རྗེ་གི་བརྗོད་གཞིའི་ཐོག་བགྲོ་གླེང་ཅིག་གོ་སྒྲིག་བྱས་ཡོད་པ་དེ་ནི་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དང་བོད་ལུགས་ཤ་ཚ་ཅན་ཨ་མི་རི་ཀ་གི་གློག་བརྙན་འཁྲབ་མཁན་སྙན་གྲགས་ཅན་རི་ཅར་གེར་གཉིས་ཀྱིས་བཀའ་སློབ་གནང་ཡོད་རེད། ཚེས་23ཉིན་མོ་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ཇ་ན་པར་ཤད་ཀྱིས་རྒྱ་གར་ནང་གི་བོད་མི་གི་གཞིས་སྒར་ལ་ཕེབས་པར་རྒྱ་ནག་གིས་བོད་ཀྱི་རིག་གཞུང་དང་སྐད་ཡིག་རྩ་མེད་བཏང་དང་གཏོང་བཞིན་པ་ཡིན་ནའི། རྒྱ་གར་ནང་བོད་མི་ཚོས་ཀྱི་སྐད་ཡིག་དང་རིག་གཞུང་ལ་མ་ཉམས་གོང་འཕེལ་གཏོང་བཞིན་ཡོད་སྐོར་གནས་ཚུལ་སྤེལ་ཡོད་རེད། ཚེས་24ཉིན་མོ་དཔལ་ས་སྐྱ་ཁྲི་ཐོག་52པ་མཆོག་གིས་ཁེ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ནང་བོད་པ་སློབ་ཕྲུག་ཚོ་ལ་བཀའ་སློབ་བཀའ་དྲིན་སྐྱོང་གནང་མཛད་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་25ཉིན་མོ་རྒྱ་གར་གྱི་ལྷོ་ཕྱོགས་ལ་ཆགས་ཡོད་པ་ས་མཐའ་ནང་གི་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོ་དང་རྒྱལ་སྤྱི་གི་བོད་རང་བཙན་སྟེང་གི་སློབ་ཕྲུག་ཚོའི་གི་སྒྲིག་འཛུགས་གཉིས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་29པ་སྲུང་བརྩི་གི་ས་ལ་མཆོད་མེ་རྩིས་འབུལ་གསུང་འཕྲིན་འབུལ་བ། འཛམ་གླིང་གི་ཟིན་ཐོ་གསར་པ་བསྐྲུན་པ། རྒྱལ་སྤྱི་གི་སྤྱི་ཚོགས་ལ་པཎ་ཆེན་རིན་པོ་ཆེ་རྒྱ་ནག་གི་བཀག་ཉར་དོ་དམ་འོག་ནས་ཐར་བ་ལ་རྒྱབ་སྐྱོར་བགྱིད་རྒྱུའི་འབོད་སྐུལ་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་མས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་ཁྲིམས་གཞི་གསར་པ་བཅས་བཅའ་ཡོད་རེད། དེ་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ལ་གནས་འདྲི་ཡོད་ཟིག་གི་ནང་དོན་ལ། ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཁྲིམས་བཟོ་བ་ཡོངས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐད་གྲོས་ཆོད་ཅིག་བཏོན་གནང་ནས། གྲོས་ཆོད་དེས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་དེ་ནི་བོད་པ་རང་ཉིད་ཀྱི་ཐོབ་ཐང་ཞིག་ཡིན་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐད་ཇུས་མེད་ཇུས་འདྲི་བྱས་པ་ཡིན་ན། དེ་ནི་ཁྲིམས་སྲོལ་དང་མི་མཐུན་པ་ཞིག་དང་། སུ་ཞིག་གིས་ཁྲིམས་སྲོལ་དང་མི་མཐུན་པའི་བྱ་ཐབས་ལག་བསྟར་རམ། ཡང་ན་ཆབ་སྲིད་ཀྱི་དགོས་དོན་ཐད་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་བྱས་པ་ཡིན་ན། དེ་ནི་བརྩི་བཀུར་བྱེད་ཐུབ་ཡ་མེད་པ་རེད་ཅེས་གསལ་པོར་བཀོད་གནང་ཡོད་པ་དང་། གྲོས་ཆོད་འདིས་ད་དུང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ར་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ལ་ཡང་སྲུང་བརྩི་ཞུས་ཡོད་འདུག་དེ་ཡང་འདི་ག་རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཐེངས་འདིའི་གྲོས་ཆོད་ཀྱི་གལ་ཆེའི་རང་བཞིན་གྱི་ཐད་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སྐབས། ད་གྲོས་ཚོགས་གོང་མའི་གི་ནང་ལ་ཡ་ཨ་ནི་ད་གཙོ་བོ་གཅིག་འགྲོ་བ་མིའི་ཐོབ་ཐང་ལྷག་པར་དུ་ཨ་ནི་ཆོས་ལུགས་དང་འབྲེལ་བའི་གི་དཔེར་ན་ང་རང་ཚོ་བོད་པ་འདྲ་པོ་ཅིག་ལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་ཚོའི་སྐོར་དེ་ཨ་ནི་བོད་པ་རང་ལ་གི་བདག་ཐོབ་ཡོད་པའི་ཁེ་དབང་ཅིག་རེད། བྱས་ཙང་དེ་ལ་ཡ་ཨ་ནི་གཞན་པས་ཐེ་བྱུས་བྱེད་ཆོག་མ་རེད། ལྷག་པར་དུ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཆོག་མ་རེད་ཟེར་བྱས་དེ་འདྲས་ཅིག་གི་ཁྲིམས་འཆར་ཁ་སང་ནས་ད་དུས་ཡུན་རིང་པོ་ཞིག་ལ་ཡ་དེ་བྱས་པ་དེ་ད་ད་ལྟ་ཁ་སང་པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་ཉིན་མོ་དེ་དགུང་ལོ་29ཉིན་མོ་འཁེལ་འདུག་ཨ། དེ་དུས་ཁོང་ཚོས་ཨ་ནི་རྦད་དེ་སྤྱི་མོས་བྱས་བྱས་ཐག་གཅོད་གཏན་འབེབས་བྱུང་ཤག་བྱེད་དུས་དེ་ཞེ་དྲག་ཡག་པོ་བྱུང་ཤག་བསམ་བསམ་འདྲ་ཅིག་རྦད་དེ་དགའ་ཚོར་ཆེ་འོས་པ་ཅིག་རེད་འདི་ཤག་ད་དེ་གོང་དུ་སོང་སྟེ་གྲོས་ཚོགས་ཚོགས་མི་གང་གས་དེ་ཡ་དེ་གྲོས་ཆོད་དེ་རྒྱབ་སྐྱོར་གནང་བ་ཅིག་རེད། རེད་རེད་ལགས་རེད། ད་དེ་རྦད་དེ་གྲོས་ཚོགས་གོང་མའི་གི་ད་ལྟ་ཆ་ཚང་གི་ད་སེ་ནེཊ་ཟེར་གི་རེད་བ། དེ་གི་ཨ་ནི་ཁྲིམས་འཆར་དེ་དཔེར་ན་ད་ལྟ་ཁྲིམས་འཆར་429ཟེར་དེ་རེད་འདུག་བ། དེ་ལ་ཡ་ཆ་ཚང་གི་སྤྱི་མོས་རང་ད་ཅིག་གི་ཚོགས་པ་ཁག་གཉིས་ཀ་གི་ཐོག་ནས་སྤྱི་མོས་འགྲོ་ཤག་ འདི་ན་སྙིང་དོན་གཙོ་བོ་དེ་ག་རེ་ཆགས་ཡོད་ན། ད་འདི་གཙོ་བོ་ད་ལྟ་ཞུས་པ་ནང་བཞིན་དེ་རེད། ག་སོ་རེད། ད་ཆོས་ལུགས་ཀྱི་ཐོག་ལ་ཡ་སྤྱི་བཏང་ད་ལྟ་ཁོང་ཚོས་འདི་ནང་ད་རྒྱས་པོ་ཞེ་པོ་ཞིག་འདུག་དེ་ཚོ་ཆ་ཚང་ད་ལྟ་ལམ་སང་ཞུ་ཐུབ་མ་འདུག་གཙོ་བོ་རུ་དེ་དཔེར་ན་ད་ལོ་1959ནས་ད་བོད་རང་དབང་དེ་ག་སོ་རེད་སྒེར་ལངས་བྱས་འགོ་བཙུགས་པ་ནས་བྱས་བྱས་ད་ལྟ་བར་དུ་ལོ་ཨ་ནི་ད་ལྟ་59པའི་གསུམ་བཅུ་སྒེར་ལངས་དེ་ཨ་ནི་བོད་མིའི་གི་ད་ཁེ་དབང་གི་ཉིན་མོ་ཟེར་བྱས་Tibetan Rights Day ཟེར་ཏེ་གསུམ་བཅུ་དུས་དྲན་དེ་འདྲས་ཅིག་ད་ལོ་ཁོང་ཚོ་ངོས་འཛིན་བྱས་ཅིག་གྲོས་ཚོགས་གོང་འོག་གཉིས་ཀ་ཐོག་ནས་གཏན་འབེབས་བྱུང་བ་རེད་བ། དེའི་སྲུང་བརྩི་ཞུས་པ་དང་ཆབས་ཅིག་ལ་ཡ་ད་ཆོས་ལུགས་ཀྱི་ཐོག་ལ་ཡ་ཨ་ནི་ བོད་ཀྱི་ད་ལྟ་རང་ག་ཚོད་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་ཨ་ནི་བོད་མི་གི་ནང་པ་ཚོའི་གི་ཨ་ནི་ཁེ་ཕན་རེད། ནང་པ་ཚོའི་ཐོབ་ཐང་རེད། ནང་པ་ཚོའི་འགན་ཡོད་རེད་མ་གཏོགས་དེ་རྒྱ་ནག་གཞུང་གི་དེ་ལ་ཡ་ཨ་ནི་ཐེ་ཇུས་གནང་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། དེ་ཁོ་ཚོས་བརྩི་བཀུར་ཞུ་གི་མེད་ཟེར་བྱ་བ་དེ་འདྲ་ཅིག་གི་ད་ལྟ་དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོས་ད་སྐུ་ཕྲེང་ཅིག་15པ་སྐོར་དེ་དེ་ནང་གསལ་བྱས་15པ་ཡན་ཆད་ནས་ཡིན་ན་ཡང་ཨ་ནི་ཁོ་ཚོས་ག་ཚོད་རེད། ང་རང་ཚོས་ད་ཡང་སྲིད་ངོས་འཛིན་བྱས་ཏེ་བོད་པ་རང་ལ་ཐོབ་ཐང་ཡོད་རེད་ཟེར་བྱ་བ་དེ་སྐོར་དེ་གྲོས་ཆོད་ཤུགས་ཆེ་ཤོས་ད་ག་རེད་ཤག་ད་འདི་ད་ལྟ་ཕན་ལ་ཡ་དེ་འདྲས་ཀྱི་ཨ་ནི་ཁྲིམས་བཟོ་ལྷན་ཚོགས་གཅིག་གི་ཐོག་ནས་གྲོས་ཆོད་ད་ཤུགས་ཆེན་པོ་བཞག་པ་དེ་ཐེངས་མ་དང་པོ་ཡིན་གྱི་རེད་གསུང་གི་འདུག་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ངོས་འཛིན་གནང་པ་དེའི་གི་སྐོར་ལ་ཡིན་ན་ཡང་ད་ལོ་6ནས་ཨ་ནི་ག་ཚོད་རེད། འཛིན་བཟུང་བྱས་བྱས་ད་ལྟ་ཡང་ང་ཚོ་གསལ་པོ་ཧ་གོ་གི་ཡོད་མ་རེད་ཟེར་བྱས་གསུངས་པ་དང་ཆབས་ཅིག་ལ་ཡ་དེའི་ཨ་ནི་ངོས་འཛིན་གནང་ཡ་དེ་ཆོས་ལུགས་ཀྱི་འགྲོ་སྟངས་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གིས་དེ་གནང་དགོས་རེད། དེ་གནང་བ་དེ་ལ་ཡ་ཁོང་ཚོས་ངོས་འཛིན་ཞུ་གི་ཡིན་ཟེར་བྱས་འོ་དེ་འདྲ་དེ་ནང་གྲོས་ཆོད་ནང་གསལ་པོ་འདུག་ནའོ། བྱས་ན་ཁོང་དེ་འདྲ་ཅིག་ཐུགས་ཅག་ན་ཞུ་ཡ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཧྥ་རན་སི་གི་སྲིད་འཛིན་མེ་ཁྲོན་གྱིས་སློབ་ཕྲུག་ཚོ་གི་བཀའ་འདྲི་ཡོད་པ་ལ་བཀའ་ལན་གནང་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ཧྥ་རན་སི་གི་སྲིད་འཛིན་འོས་མི་ཡིན་དུས་མཇལ་མྱོང་བརྩི་བཀུར་ཡོད། ཡིན་ནའི་ད་སོང་ཆ་ལ་མཇལ་བ་ཡིན་ན་ཕན་ཡིན་གནོད་ཤེས་ན་མི་ཤེས་གསུངས་པ་དང་དེ་མཚུངས། If France could be useful in order to fix the situation between the Dalai Lama and his people in China, I will do my best. གལ་ཏེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་དང་རྒྱ་ནག་གཞུང་གི་དབར་ཞི་འགྲིག་ཡོང་རྒྱུར་ཧྥ་རན་སིའི་ཕྱོགས་ནས་ཕན་ཐོགས་ཀྱི་ནུས་པ་ཞིག་བྱེད་ཐུབ་ཀྱི་ཡོད་ན། ངས་དགའ་པོའི་ངང་ནས་རང་ནུས་གང་ཡོད་ཀྱི་ཐོག་ནས་བྱ་རྒྱུ་ཡིན་ཞེས་གསུངས་པ་དང་འབྲེལ། འདི་འདྲ་ཞིག་བྱུང་བ་ཡིན་ན། དེ་ནི་བོད་མི་ཙམ་མ་ཟད་རྒྱ་ནག་རང་ལ་ཡིན་ན་ཡང་ཕན་ཐོགས་ཡོད་པ་ཞིག་རེད་ཅེས་གསུངས་འདུག་དེ་དང་ཆབས་ཅིག་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་མེག་རོན་གྱིས་དེང་སྐབས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཕྱོགས་ནས་བོད་དོན་གསན་འདོད་ཡོད་པའི་རྣམ་འགྱུར་ཞིག་ཀྱང་ཐོན་གྱི་ཡོད་ཚོད་འདུག་པས། དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནང་པ་ཡོངས་ལ་དགོས་པ་ཞིག་ཡིན་པས། དེ་ལྟར་དངོས་འབྲེལ་ཡིན་པར་ངས་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག་གོང་ལ་གི་ཟིན་དེ་དཔའ་མོ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་གནང་ཟིན་གནས་ཚུལ་གྱི་ནང་དོན་དེ་རེད། དུས་ཚོད་ཀྱི་རྐྱེན་གནས་ཚུལ་རྒྱས་པ་གི་ཐོག་མ་མཐུན། ལས་རིམ་གོ་སྒྲིག་ཡོང་ཆེད་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་སྐུ་གཟུགས་ནུ་མ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན། ང་ཚོ་གི་ཆོས་རིག་ངོ་སྤྲོད་ཀྱི་ལས་རིམ་དུ་གསན་རོགས། Thank you. ད་རིང་གི་ཆོས་རིག་གི་ལེ་ཚན་འདིའི་ནང་། དེ་སྔ་ལོ་ངོ་2ཙམ་ཞིག་གི་གོང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀ་ནང་། དད་ལྡན་ཆོས་ཞུ་བ་2000ལྷག་ཙམ་ཞིག་ལ། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་བཀའ་ཁྲིད་སྩལ་གནང་མཛད་པའི་ཞོར་དུ། འཕགས་པའི་བདེན་པ་བཞིའི་སྐོར་འགྲེལ་བཤད་གནང་བ་ཞིག་གསན་གྱི་རེད། ད་ངས་འདི་ད་རེས་ཞུ་སྙིང་འདོད་པ་འདི་འཁོར་ལོ་དང་པོའི་ཁ་ཐུག་ལ་ཡ་ཨེ་ནི་བཅོམ་ལྡན་འདས་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ནས་ད་ཨེ་ནི་སངས་རྒྱས་པའི་མཛད་པ་མཛད་ནས་ཨེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས་ཨེ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་ད་ཟབ་པ་དང་ཞི་བ། ཨེ་ནི་སྤྲོས་པ་དང་བྲལ་བ་སོང་ཙང་ནི་ད་འཁོར་ལོ་བར་པའི་ཤེར་ཕྱིན་གྱི་དོན་དག་དེ་སླེབས་ཀྱི་འདུག་བ། འོ་ད་དེ་འདྲས་ཀྱི་ཟབ་ཞི་སྤྲོས་བྲལ་འོད་གསལ་ཟེར་གསུངས་པ་ཡིན་ན་ཡུལ་གྱི་འོད་གསལ་ལ་གོ་ཆོག་གི་རེད་ལ། ཡུལ་ཅན་གྱི་འོད་གསལ་སྒང་ལ་བསམ་བློ་བཏང་བ་ཡིན་ན་འཁོར་ལོ་ཐ་མའི་སྐབས་ལ་གསུང་ཡ་དེ་གོ་ཆོག་གི་འདུག་ག་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཙང་ནས་ཕལ་ཆེར་འོད་གསལ་ཡང་མཐར་ཐུག་རུ་བརྩི་ཡོང་དུས་ཙང་ནས་ཐོག་མ་དང་ཐ་མ་མེད་པ། གློ་བུར་དུ་རྒྱུ་རྐྱེན་གྱིས་འདུས་བྱས་པ་མ་ཡིན་པ། འདུས་མ་བྱས་ཟེར་ཡ་དེ་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་མ་ཡིན་པའི་འདུས་མ་བྱས། དེ་ལས་འདུས་མ་བྱས་ཟེར་ཡ་ཡོད་རེད། ད་འོད་གསལ་བརྩིས་ན་ཡུལ་གྱི་འོད་གསལ་བརྩིས་ན་དེ་བཞག་ཐུབ་ཀྱི་རེད་དེ། ཡུལ་ཅན་གྱི་འོད་གསལ་བརྩིས་ན་དེ་ཏོག་ཙམ་རྙོག་དྲ་ཚ་པོ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་ཨེ་ནི་རགས་པ་གློ་བུར་བའི་ཨེ་ནི་རྒྱུ་རྐྱེན་གྱིས་འདུས་བྱས་པ་མ་ཡིན་པ། ད་དེ་བསམ་བློ་བཏང་འདུག་བ། སྔགས་ཀྱི་གཞུང་། ཨེ་ནི་སྔགས་བླ་མེད་ཀྱི་གཞུང་མང་པོའི་སྐབས་ལ་ཡང་ཨེ་ནི་འོད་གསལ་འདུས་མ་བྱས་ཟེར་ནས་ཐ་སྙད་དེ་གསུངས་ཡོང་གི་འདུག་བ། ད་དེ་ལས་གོ་ཆོག་འདུག་བ། ས་དེ་འདྲ་ཡིན་དུས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་གོ་བས་རྙེད། ཨ་ནི་སུ་ལ་བསྟན་ཀྱང་གོ་བར་མི་ནུས་པས། དེ་ནི་དེའི་གནས་སྐབས་ལ་ཡང་རྒྱ་གར་ལ་བའི་ཡོངས་གྲགས་ཀྱི་བདག་བདག་བདག་ཟེར་ཡ་ཅིག་གང་ཟག་གི་བདག་ཕུང་པོ་ལ་དོན་གཞན་པའི་གང་ཟག་གི་བདག་ཡོད་བསྡད་པ་ཅིག་ཡོངས་གྲགས་ཆགས་བསྡད་དུས་ད་བདག་མེད་གསུངས་ན་ཅིག་མ་བདེ་བ་ཅིག་སྤོ་རོག་དཀར་པོ་ཆགས་ཡོང་གི་ཡོད་རེད་པ། བྱས་ཙང་སུ་ལ་བསྟན་ཀྱང་གོ་བར་མི་ནུས་པས། ཨ་ནི་རེ་ཞིག་ཨ་ནི་ཆོས་གསུང་ཡ་ཨ་ནི་ག་སོགས་པའི་དུས་ལ་མ་བབས་པ་ཞིག་འདུག་སོགས་འདི་གསུངས་པ་རེད། བྱས་ནས་ཨ་ནི་ཞག་བདུན་ཕྲག་ཁ་ཤས་ཤིག་རིང་ལ་ཡ་ཨ་ནི་ཆོས་འཁོར་མ་བསྐོར་བྱས་ད་འདུག་སེ་བཞུགས་པ་རེད། དེ་ནས་རིམ་པས་ཀྱི་ཨ་ནི་ཅིག་མིན་ད་ལྷ་དང་མི་དང་ལྷ་མ་ཡིན་ཟེར་རོ་དེ་འདྲ་ད་ལབ་ཐུབ་ཀྱི་རེད། འོ་དེ་འདྲས་ཀྱི་ཨ་ནི་ཅིག་ཆོས་འཁོར་བསྐོར་བསྐུལ། ཨ་ནི་ཁ་ཐུག་དེ་ཨ་ནི་ཀུན་ཤེས་ཀཽཎྜི་ནྱ་ལ་སོགས་པ་ཨ་ནི་འཁོར་ལྔ་སྡེ། ཨ་ནི་ཐོག་མར་འཁོར་ལྔ་སྡེ་བཅོམ་ལྡན་འདས་ཀྱི་ཨ་ནི་ཞབས་ཕྱི་སོར་ཞེས་འདུག་སེ་མཉམ་དུ་ཕེབས་ཀྱི་ཡོད་རེད། དེ་ནས་བཅོམ་ལྡན་འདས་ཨ་ནི་ད་ཅིག་ག་རེ་ཡིན་ན་བོད་ཀྱི་ག་སོགས་བོད་ཀྱི་ཀླུ་སྒྲུབ་དཀའ་སྤྱད་ལ་སོགས་པ་དེ་ཚོ་མཛད་ནས་འདུག་ཟེར་ནས་ཨ་ནི་བཅོམ་ལྡན་འདས་མཎྜལ་ཕྱག་ལ་བཙུགས་ནས་ཁོ་ཚོ་དེ་ཡི་དེ་ཞེ་ས་མ་ཞུས་ན་ཏོག་ཙམ་ངོ་རྒོལ་ཞིག་ཕོག་པ་རེད། ཨ་ནི་གཽ་ཏ་མ་དགེ་སློང་གཽ་ཏ་མ་ཨ་ནི་ཕ་ནས་ཚུར་ཕེབས་པའི་ཁ་ཐུག་ལ་ཁོ་ཚོ་དེ་ཡི་དེ་ང་ཚོ་ལང་གི་མེད་ད་ཟེར། ཨ་ནི་ང་ཚོ་ད་སྔ་མོ་ད་ཞབས་ཕྱི་འབྲེལ་བ་བཞག་ཡོད་རེད་དེ་ད་བར་སྐབས་ཁོང་གི་ནང་དང་ཡི་དེ་ཏོག་ཙམ་བློ་ལ་མ་ཆུད་སོགས་བྱས་བྱས་ད་ང་ཚོ་ཨ་ནི་ངོ་རྒོལ་རུ་ཕྲན་བུ་ཞིག་ངོ་རྒོལ་གྱི་རྣམ་པ་རུ་ཕྲན་བུ་མཚོན་ཡག་ལ་ཨ་ནི་ང་ཚོ་ལང་གི་མེད་ཟེར་འདུག་སེ་བསྡད་ཡོད་རེད། དེ་ནས་བཅོམ་ལྡན་འདས་ཨ་ནི་དགེ་སློང་གཽ་ཏ་མ་ཨ་ནི་ཚུར་ཕེབས་དུས་ཙ་ནས་ཨ་ནི་ད་མི་མཆོག་གི་སྤྲུལ་སྐུ་ད་རྣམ་པ་ཅན་ཆགས་བསྡད་ཡོད་རེད། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ཟིན་པ་ཅིག་རེད། དེ་འདྲ་ཡིན་དུས་ཙ་ནས་རང་བཞིན་གྱིས་ཨ་ནི་ཁོ་རང་ཚང་མ་ལོ་ཡ་བཅོམ་ལྡན་འདས་ཁྲིད་ནས་ཕེབས་དུས་ཙ་ནས་ཚང་མ་ལོ་གཅིག་གཅིག་གིས་གོ་བསྡུར་གང་མེད་པ་ཚང་མ་ལོ་ཡར་བཞེངས་བྱས་ཨ་ནི་གུས་འདུད་ཞུས་ཡིན་པ་རེད། ཨ་ནི་ཡུལ་ཝཱ་ར་ཎ་སི་ལ་ཡ་འཁོར་ལྔ་སྡེ་ཀུན་ཤེས་ཀཽཎྜི་ནྱ་ལ་སོགས་པ་ཨ་ནི་འཁོར་ལྔ་སྡེ་ལ་ཡ་ཨ་ནི་ཐོག་མར་ཅིག་རྟགས་ཆ་ལུགས་དེ་ཞབས་ཏོག་ཟླུམ་པོ་བསྐོར་བར་བྱའོ་ཟེར་ནས་གསུང་ཡ་ནས་གསུང་བ་ཅིག་གིས་ཅིག་ངུར་སྨྲིག་གི་ད་རྟགས་ཆ་ལུགས་བཅངས་ནས་ཕྱི་རྟགས་དེ་ཚོ་གྲས་དེ་ཅིག་བཀའ་གནང་། ཨ་ནི་དེ་ནས་གཙོ་བོ་དེ་ད་བདེན་བཞིའི་ཆོས་འཁོར་ཨ་ནི་བསྐོར་བ་རེད། དེ་ང་རང་ཚོ་ད་བཀའ་འགྱུར་ནང་ལོགས་ལ་ཡང་བདེན་བཞིའི་མདོ་ཟེར་ཡ་ཅིག་ཡོང་གི་འདུག་ཨ་ནི་པཱ་ལིའི་ནང་ལ་ཡོད་རེད། པཱ་ལིའི་ནང་ཏོག་ཙམ་རྒྱས་པ་མེད་འགྲོ། དེ་ནས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སིར། ཀུན་ཤེས་ཀཽཎྜི་ནྱ་ལ་སོགས་པའི་འཁོར་ལྔ་སྡེ་བཟང་པོར་ཆོས་འཁོར་དང་པོ་བདེན་པ་བཞིའི་ཆོས་འཁོར་བསྐོར་གནང་བའི་ཐད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། ང་རང་ཚོ་རྡོག་རྡོག་རེད་དེ་ཨ་ནི་བདེན་བཞི་མར་གསུངས་ཡོང་དུས་ཙ་ནས་ཨ་ནི་གསུང་སྟངས་སྡེ་ཚན་རུ་གསུམ་ཕྱེ་ནས་ཨ་ནི་ང་རང་ཚོ་ནམ་རྒྱུན་ད་ཐ་སྙད་བྱ་སྟངས་དེ་བདེན་བཞིའི་ངོ་བོ་ལ་བཟླས་པ། བྱ་བ་ལ་བཟླས་པ། བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་ཟེར་ནས་བཟླས་པ་གསུམ། ཨ་ནི་བྱས་ནས་འདུག་གསུངས་འདུག་ག། ས་དེ་འདྲ་ཡིན་དུས་ད་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་གསུངས་བཞག་སྡེ་ཚན་འདི་བདེན་བཞིའི་ངོ་བོ་ལ་བཟླས་པ་དེ་བྱས། དེ་ནས་ཨ་ནི་འོ་ན་བདེན་བཞི། ད་བདེན་བཞི་གསུང་ཡག་ཁོ་ཁ་སང་ངས་རོབ་ཙམ་ལབ་པ་རེད། བདེན་བཞི་གསུང་ཡག་ཁོ་ཨ་ནི་ང་ཚོ་ཚང་མ་ལོ་སྲོག་ཆགས་མཆིས་སོ་ཅོག་གི་སྡུག་བསྔལ་མི་འདོད་པ་དང་སྲོག་ཆགས་མཆིས་སོ་ཅོག་ངའོ་སྙམ་པའི་བློ་གཅིག་དང་ཚོར་བ་ཡོད་བསྡད་པ་རེད། བློ་གཅིག་ཡོད་ཕྱིན་ཆད་ལ་ཚོར་བ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་མི་ཏིང་ངེ་འཛིན་གྱི་སོར་ཞིབ་ཏུ་གནས་བསྡད་པའི་ཁ་ཐུག་མ་གཏོགས་གཞན་ཚོར་བ་ད་ཡོད་རེད། བདེ་སྡུག་གི་ཚོར་བ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རང་གི་ངང་གིས་ཨ་ནི་སྡུག་བསྔལ་མི་འདོད་པ་ཞིག་དང་བདེ་བ་འདོད་པ་ཡོད་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་ཨ་ནི་སྡུག་བསྔལ་དེ་རྒྱུ་ལ་བརྟེན་ནས་ཡོང་གི་ཡོད་རེད། གཏན་དུ་བདེ་བ་ཟེར་ཡ་དེ་འབད་རྩོལ་ལ་བརྟེན་ནས་ཡོང་དགོས་ཡ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཅིག་དང་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཅིག་བྱས་ནས་འོ་དེ་གསུང་གི་ཡོད་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འབྲས་བུ་སྡུག་བསྔལ་དེ་བྱས། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འབྲས་བུ་སྡུག་བསྔལ་ཡོང་ཡ་དེ་བྱས་རྒྱུ་དེ་བྱས། འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར་ནས་རྒྱུ་ཨ་ནི་མེད་པ་ཆགས་ཡོང་དུས་ཙང་ནས་ཨ་ནི་རྒྱུ་སྤངས་ནས་དེ་ལས་དེའི་དབང་གིས་བྱུང་བའི་སྡུག་བསྔལ་དེ་བྲལ་འགྲོ་དགོས་རེད་པ། འོ་ད་དེ་འདི་ནི་འགོག་པ་འཕགས་པའི་བདེན་པའོ། འགོག་པ་ཟེར་གསུངས་བཞག་དེ་རྩོལ་བ་བྱས་ནས་ཅིག་ཕ་གི་བྱེད་ཐབས་ཅིག་ལ་བརྟེན་ནས་ཕར་མ་ཡོང་ཡ་ཕར་བཀག་བཞག་པ་ཅིག་འགོག་པ་ཟེར། འགོག་ཟེར་དེ་ལ་ཨ་ནི་དགག་བྱ་འགོག་བྱེད་འགོག་པ་ཟེར་ད་བྱ་ཚིག་བཟོ་ཞིག་འདུག་ག། དེ་འདྲ་ཡིན་དུས་དེ་ད་ལེགས་སྦྱར་གྱི་མིང་ཚིག་གི་ཐོག་ནས་ ཡང་གོ་བ་གསར་པ་ཕལ་ཆེར་ཡོང་ཡ་ཡོད་རེད་དེ། ད་འདི་ངས་ཡང་ཤེས་ཀྱི་མེད། ད་ལྟ་ག་རེ་ཡིན་ང་ཚོ་འགོག་པའི་བདེན་པ་སྡུག་བསྔལ་སྤངས་པའི་བྲལ་བ་དེ་འདྲ་ཅིག་གི་ད་གནས་སྐབས་དེ་ལ་འགོག་པ་ཐོབ་བྱ་དེ་བྱས། ད་འདི་ཐོབ་བྱེད་ཀྱི་ནི་འདི་ནི་ལམ་འཕགས་པའི་བདེན་པའོ། ལམ་མམ་དེ་ཐོབ་བྱེད་ཀྱི་ད་ཐབས་དེ་རེད་ཟེར་ནས། འོ་ད་དེ་བདེན་བཞིའི་ངོ་བོ་ལ་བསྡད་པ་དེ་བྱས། ད་འོ་ན་དེ་འདྲ་བའི་བདེན་པ་བཞི་དེ་ནི་ད་ང་ཚོ་ག་འདྲ་ད་ལག་ལེན་བཀལ་ཡ་ལ་ཡ་ཅིག་ག་འདྲ་བྱ་བ་རེད་ཟེར་ལབ་ན། ཨ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། བྱས་ནས་ད་སྡུག་བསྔལ་ཟེར་དེ་ཤེས་དགོས་པ་རེད། སྡུག་བསྔལ་རིམ་པ་མང་པོ་ཅིག་སྡུག་བསྔལ་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གསུམ་འདུག་ཨ། ཅེས་དང་བོད་ཀྱི་མཁས་པ་ཞིག་གིས་འདི་གསུངས་ཡོད་རེད། དེ་འཁོར་བའི་ཉེས་བརྒྱ་སེམས་པའི་ཚུལ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཟེར་ནས་འཁོར་བའི་སྡུག་བསྔལ་སེམས་པའི་ཚུལ་དེ་ལ་ཨེ་ནི་སྡུག་བསྔལ་གསུམ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཚོར་བ་སྡུག་བསྔལ་གྱི་སྡུག་བསྔལ་ལ་ཨེ་ནི་སྡུག་བསྔལ་ལ་བོད་ཀྱི་ངོ་སྤྲད་དགོས་གལ་ཡོད་མ་རེད། ཚོར་བ་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་པ་དུད་འགྲོ་ལ་ཡོད་རེད། དེ་ལས་ཐར་འདོད་ཕྱུགས་ལའང་ཡོད། ད་དེ་ནས་ཟག་བཅས་ཚོར་བ་བདེ་བ་ལས། ཡིད་འགྱུར་ཕྱི་རོལ་པ་ལའང་མཆིས། ཟག་བཅས་ཀྱི་ཚོར་བ་བདེ་བ། ད་ང་རང་ཚོ་ནམ་རྒྱུན་བསྒྲུབ་བྱར་བརྩི་གི་རེད་པ་ད། ཅིག་མངོན་མཐོའི་ཕུན་ཚོགས་མངོན་མཐོའི་བདེ་སྐྱིད་ཟེར་དུས་བསྒྲུབ་བྱར་བརྩི་གི་རེད་པ་ད། ད་ཐོབ་བྱ་རེད་པ་ད། འོ་འདི་འདྲ་དེ་ཨ་ནི་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་ཁོ་སྡུག་བསྔལ་གྱི་སྣ་དྲངས་མཁན་ཆགས་ཀྱི་ཡོད་རེད། ཨ་ནི་བདེ་སྐྱིད་ཀྱི་ཅིག་ཚོར་བ་དེ་བདེ་བ་རུ་ཡོད་བསྡད་པ་ཁོ་ཞིབ་ཚགས་པོའི་ཐོག་ལ་བསམ་བློ་བཏང་ན་སྡུག་བསྔལ་ཕྱི་རིམ་ནས་ཕར་འགག་འགྲོ་ཡ། དེ་འདྲའི་ཅིག་ཁོ་ཡོང་དུས་ཙང་ནས་ཨ་ནི་ཁོ་བདེ་བ་ལྟ་བུ་ཞིག་ལ་མངོན་པ་རེད་མ་གཏོགས་ཁོ་ཡང་དག་པ་ན་བདེ་བ་ཡོད་མ་རེད། དཔེར་ན་ང་རང་ཚོས་དཔེར་ན་ཚ་གྲང་གི་སྡུག་བསྔལ་བཟོ་འདྲ་ཅིག་བཀྲེས་ལྟོགས་ཀྱི་སྡུག་བསྔལ་བཟོ་འདྲ་དེ་འདྲའི་ཕར་ཅིག་ཕར་འདི་སེལ་ཡག་བྱས་ཡོང་དུས་སྡུག་བསྔལ་ཆུང་རུ་ཆུང་རུ་ཕྱིན་པའི་ཁ་ཐུག་ལ་བདེ་བའི་བདེ་ཉམས་སྐྱེ་བའི་བཟོ་འདྲ་ཅིག་ཁོ་ཡང་དག་པ་ན་བདེ་བ་ཡིན་པ་ཡིན་ན། རྒྱུ་དེ་ག་ཚོད་བསྟེན་པའི་ཚོད་ཀྱིས་བདེ་བ་ཇེ་འཕེལ་ལ་འགྲོ་དགོས་ཡིན་པ་ལ་འདི་མི་ཡོང་ངེས་དེ་ཡང་དག་པ་ན་བདེ་བ་མ་རེད། ས་འགྱུར་བའི་སྡུག་བསྔལ་རེད་ཅེས་གསུང་གི་འདུག་ག་བྱས་ཙང་ད་སྐབས་འདིར་ནི་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུང་ཡག་གི་སྡུག་བསྔལ་དེ་ཨེ་ནི་འགྱུར་བའི་སྡུག་བསྔལ་གཅིག་པོ་མ་རེད། ག་རེ་ཟེར་ལབ་ན། འགྱུར་བའི་སྡུག་བསྔལ་ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ཟག་བཅས་ཀྱི་ཚོར་བ་བདེ་བ་སྡུག་བསྔལ་དུ་ཤེས་ནས། དེ་འདྲའི་འདྲ་བའི་ད་ཟག་བཅས་ཀྱི་ཚོར་བ་བདེ་བ་ལས་བྲལ་བའི་སྡུག་བསྔལ་ད་སྡུག་བསྔལ་ལས་གྲོལ་བའི་ཨ་ནི་ཅིག་བཏང་སྙོམས། འོ་དེ་འདྲའི་གི་ནི་ད་དཔེར་ན་བསམ་གཏན་བཞི་པ་ཡན་ཆད་ཚོར་བ་བཏང་སྙོམས་མ་གཏོགས་མེད་པ་ཡིན་དུས་ཙང་ནས་བསམ་གཏན་བཞི་པ་ཡན་ཆད་ཀྱི་ད་དེ་འདྲའི་འདྲ་བའི་ཨ་ནི་ཏིང་ངེ་འཛིན་སྒྲུབ་མཁན་མུ་སྟེགས་པ་ཡང་ཡོད་རེད། མུ་སྟེགས་པ་དེ་ཚོ་རེ་ཞིག་ཨ་ནི་ཟག་བཅས་ཀྱི་ཨ་ནི་འགྱུར་བའི་སྡུག་བསྔལ་ལས་གྲོལ་བསྡད་པ་རེད། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ད་དེའི་གཞུག་གུ་དེ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུང་ཡག་གི་སྡུག་བསྔལ་དེ། འོ་ད་དེའི་གཞུག་གུ་དེ། དེས་ན་འདུ་བྱེད་རང་བཞིན་གྱིས། སྡུག་བསྔལ་གྲུབ་དང་གྲུབ་པའི་སྣོད། ག་ས། དེས་ན་འདུ་བྱེད་རང་བཞིན་གྱིས་ཉེ་བར་ལེན་པའི་ཕུང་པོ། ཕུང་པོ་འདི་སྡུག་བསྔལ་གྲུབ་དང་གྲུབ་པའི་སྣོད། ཤེས་ནས་ཨེ་ནི་བསྒོམས་ན་ཨེ་ནི་ག་ས་འཆིང་གཡོ་ལ་ཞེས་གསུང་ཡག་དེ། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུང་ཡས་འདི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ལ་གསུང་གི་མེད་པར་སྡུག་བསྔལ་ཤེས་པར་བྱ་ཞེས་གསུང་ཡས་འདི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་གསུང་གི་ཡོད་ལུགས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། ད་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུང་ཡག་གི་སྡུག་བསྔལ་འདི་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ག་རེ་ཟེར་ལབ་ན། ཨེ་ནི་ཟག་བཅས་ལས་ཉོན་གྱིས་བསྐྱེད་པ་དེ། ལས་ཉོན་གཉིས་ཀྱིས་སྡུག་བསྔལ་འདུ་བྱེད་ཀྱི་ཡོད་རེད་བ། སྡུག་བསྔལ་འདུ་བྱེད་ཀྱི་རྒྱུ་དེས་གྲུབ་བཞག་པ། རྒྱུ་དེས་བསྐྱེད་བཞག་པ། རྒྱུ་དེའི་གཞན་དབང་ཅན་ཡིན་པའི་ཕུང་པོ་ཅིག་ཡིན་ཕྱིན་ཆད་ལ་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་གྱི་རིགས་ཆགས་བསྡད་ཡོད་རེད། ཙ་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་ནས་འགན་ཆེན་པོ་གསུང་ཡག་དེ་འདུ་བྱེད་ཀྱི་སྡུག་བསྔལ་ལ་དགོངས་པ་བཞེས་ཀྱི་ཡོད་རེད། ད་དེ་རེད་འདུག་ག་དཔེར་ན་ང་རང་ཚོ་ཆ་བཞག་ན། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་ལ་ཡིད་སུན་ནས་ང་ཚོ་སྨན་ཁང་བཙུགས་ཀྱི་ཡོད་རེད། ད་སྨན་ཟ་གི་ཡོད་རེད། ཅིག་ཞིབ་འཕྲོད་བསྟེན་ཞིབ་བྱེད་ཀྱི་ཡོད་རེད་པ། དེ་འདུ་བྱེད་ཀྱི་སྡུག་བསྔལ་ལ་ང་ཚོ་ད་ཡིད་སུན་ནས་ཐར་འདོད་ཅིག་བྱེད་ཀྱི་ཡོད་རེད་པ། ད་འགྱུར་བའི་སྡུག་བསྔལ་དེ་ང་ཚོ་ཕལ་ཆེར་ཐོབ་བྱར་བརྩི་གི་ཡོད་རེད། ད་ཨེ་ནི་འདོད་པའི་བདེ་སྐྱིད་ཀྱིས་ཡིད་སུན་ནས་ཨེ་ནི་ཁམས་གོང་མ་ཨེ་ནི་བསམ་གཏན་དང་གཟུགས་མེད་ཟེར་དེ་འདྲའི་གི་ད་ཏིང་ངེ་འཛིན། ད་ཏིང་ངེ་འཛིན་ལ་བརྟེན་ནས་ཨེ་ནི་སེམས་ཏོག་ཙམ་ཕྲ་རུ་ཕྱིན་བྱས་ཨེ་ནི་ཚོར་བ་བཏང་སྙོམས། ད་བསམ་གཏན་བཞི་པ་ཡན་ཆད་ཀྱི་ཚོར་བ་བཏང་སྙོམས་དེ་འདྲའི་འདྲ་བོ་ད་སྒྲུབ་མཁན་ཡོང་གི་ཡོད་རེད། དཔེར་ན་ང་ཚོ་མུ་སྟེགས་པ་དེ་འདྲའི་དཔེ་དངོས་གནས་དྲང་གནས་ཀྱི་དཔེ་དཀའ་ཐུབ་ཞེ་པོ་ཅིག་བསྟེན་བྱས་དེ་འདྲ་ཡོང་གི་འདུག་བ། འོ་དེ་ཚོའི་གྲས་དེ་གཙོ་བོ་ཨེ་ནི་ཅིག་ཁམས་གོང་གི་ད་ཡོན་ཏན་དེ་འདྲ་སྒྲུབ་ཡག་གི་བསམ་བློ་གཏོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འོ་ད་སྐབས་འདི་ཨེ་ནི་སྐབས་འདི་ད་ཟག་བཅས་ཀྱི་ད་ག་ཚོད་རེད། ག་ཚོད་ཟག་བཅས་རུ་རེད། འདུ་བྱེད་ཀྱི་ཨེ་ནི་སྡུག་བསྔལ་དེ་སྡུག་བསྔལ་དུ་ཤེས་པ་ཅིག་བྱེད་དགོས་རེད། སྡུག་བསྔལ་ཤེས་པར་བྱ་ཟེར་ཡ་དེ་བྱེད། ད་སྡུག་བསྔལ་གཙོ་བོ་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་དེ་ད་སྡུག་བསྔལ་དུ་མཐོང་ནས་ཡོང་དུས་ཙང་ནས་ད་དེའི་རྒྱུ་ལ་ག་རེ་རེད། ཁོ་རྒྱུ་མེད་ལས་བྱུང་བ་རེད་མ་རེད། རྟག་པའི་རྒྱུ་ལས་བྱུང་བ་རེད་མ་རེད། ད་དཔྱད་པ་བྱ་ཡོང་གི་རེད་བ། ད་དེ་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་ཀུན་འབྱུང་དེ་གསུང་གི་ཡོད་རེད། ཀུན་འབྱུང་བདེན་པ་དེ། ད་ཀུན་འབྱུང་བདེན་པ་དེ། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་། གཙོ་བོ་ཉོན་མོངས་པའི་ཀུན་འབྱུང་། ད་དེ་རེད་ཤག་བྱས་ཙང་ཀ་ད་ཉོན་མོངས་པའི་ཀུན་འབྱུང་ད་འདུག་བཤད་ཡོང་དུས་རྩ་བ་དེ་ནི་མ་རིག་པར་ཐུག་འགྲོ་གི་ཡོད་རེད། ཁ་སང་ཞུས་པ་ནང་བཞིན་མི་ཤེས་པ་ལ་ཐུག་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་དུས་ཨ་ནི་ཀུན་འབྱུང་དེ་ཨ་ནི་སྡུག་བསྔལ་འགྲུབ་བྱེད་ཀྱི་རྒྱུ་ཡིན་དུས་ཙང་ནས། སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་སྡུག་བསྔལ་འགྲུབ་བྱེད་ཀྱི་རྒྱུ་དེ་སྤང་དགོས་ཀྱི་རེད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ད་ཀུན་འབྱུང་སྤངས་ནས་ཨ་ནི་སྡུག་བསྔལ་གྱི་རྒྱུ་བཀག་པ་ཡིན་དུས་ཙང་ནས། སྡུག་བསྔལ་གྱི་རྒྱུ་དེ་ཕར་ད་བྲལ་དུས་ཙང་ནས་ཨ་ནི་སྡུག་བསྔལ་ལས་ཁོ་ཐར་འགྲོ་གི་ཡོད་རེད། དེ་འདྲ་འདྲ་བོའི་ད་སྡུག་ཀུན་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་དེ་འགོག་པ་རེད། དེ་འདྲ་བའི་འགོག་པ་མངོན་དུ་བྱ་དགོས་ཀྱི་རེད། འགོག་པ་མངོན་དུ་བྱ། དེ་འདྲ་འདྲ་བའི་ད་འགོག་པ་མངོན་དུ་བྱ་ཡ་ཅིག་ཡོད་པ་ཡིན་དུས་ཙང་ནས། ད་དེ་འགོག་པ་མངོན་དུ་བྱ་ཡ་གི་ཐབས་སམ་ལམ་ལ་ཨ་ནི་བསླབ་དགོས་ཀྱི་རེད། ལམ་བསྒོམ་པར་བྱ་ཞེས་གསུངས་ཡ་དེ་ཡིན་པ་རེད། ད་དེ་བདེན་བཞིའི་བྱ་བ་ལས་འདས་པ་ཟེར་ཡ་དེ་བདེན་པ་བཞིའི་རྣམ་གཞག་དེ་གསུངས་ནས། ད་དེ་ལ་བླང་དོར་འཇུག་ལྡོག་ག་འདྲ་བྱེད་དགོས་རེད་ལབ་ན། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་དེ་གསུངས་པ་རེད། དེ་ནས་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་གོམས་པར་བྱ་སྟེ་གོམས་པར་བྱར་མེད་ཅེས་པའི་གོ་དོན་གྱི་ཐད་གོང་ས་མཆོག་གིས་འདི་ལྟར་བཀའ་སྩལ་དོན། ད་འོ་ན་ཨ་ནི་སྡུག་བསྔལ་ཤེས་པར་བྱས། ཨ་ནི་ཀུན་འབྱུང་སྤང་བར་བྱས་ནས་དེ་ཨ་ནི་ཅིག་གཞུག་གུ་དེ་པའི་གྲུབ་འབྲས་རུ་ག་རེ་ཞིག་ཐོན་ཡ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་བྱ་བ་འབྲས་བུ་དང་བཅས་པ་ལས་འདས་པ་ཟེར་ཏེ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ད་གསུངས་བཞག་དེ་གིས། སྡུག་བསྔལ་སྔོན་ལ་ཤེས་པར་བྱས། སྡུག་བསྔལ་རྩད་གཅོད་བྱས། བྱས་ག་ཚོད་ཟེར་ན་ད་སྡུག་བསྔལ་རྒྱུ་བཀག་པའི་སྒོ་ནས་སྡུག་བསྔལ་ཕར་བྲལ་འགྲོ་དུས་ཙང་ནས་སྡུག་བསྔལ་སླར་ཤེས་པར་བྱ་ཡོད་མ་རེད། ད་ཚིག་དོན་དག་དེ་སླར་ཨ་ནི་སྡུག་བསྔལ་སྤང་ཡག་ཅིག་དང་ཤེས་ཡག་ཅིག་མེད་པ་ཅིག་གི་གནས་སྐབས་བྱུང་གི་རེད། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། ཀུན་འབྱུང་དེ་སྤོང་ཡག་རེད། རེད་དེ་ཡིན་ནའི་ཁོ་གཉེན་པོ་སྟོབས་ལྡན་སྐྱེས་ནས། གཉེན་པོས་ཨ་ནི་མ་རིག་པའི་གཉེན་པོ་སྐྱེས་ནས་མ་རིག་པ་སྤངས་ཚར་རེད་བྱས་ལ་སླར་ཨ་ནི་སྤང་ཡག་ཡོད་མ་རེད། ཁོ་གཏན་དུ་སྤངས་པ་རེད། རེ་ཞིག་སྤངས་པ་མ་ཡིན་པ་བྱས། སླར་སྐྱེ་མི་རུང་དུ་བྱས་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། འགོག་པ་ད་ལྟ་མ་ཐོབ་གོང་ལ་འགོག་པ་མངོན་དུ་བྱ་ཡ་ཅིག་ལ་ཕ་གིར་བལྟས་ནས་འགོག་པ་མངོན་དུ་བྱ་དགོས་ཀྱི་ཡོད་རེད། འགོག་པ་མངོན་དུ་བྱས་ཟིན་པའི་རྗེས་ལ་སླར་ཨ་ནི་སྤང་བྱ་གསར་པ་སྤོང་ཡ་ཅིག་མེད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། འོ་ད་དེ་འགོག་པ་ཐོབ་བྱེད་ཀྱི་ལམ་ཨ་ནི་འགོག་པ་མ་ཐོབ་བར་དུ་ལམ་འདི་སྒོམ་དགོས་ཀྱི་ཡོད་རེད། ལམ་འདི་བསླབ་དགོས་ཀྱི་ཡོད་རེད། ལམ་དེ་གི་ཨ་ནི་དགོས་པ་བསྒྲུབ་བྱ་ཨ་ནི་འགོག་བདེན་ཐར་པ་མངོན་དུ་བྱས་ཚར་རེད་བྱས་ལ་ད་ལམ་མ་ཐོབ་པ་ཅིག་ག་ས་ད་འགོག་པ་མ་ཐོབ་པ་ཅིག་གསར་དུ་ཐོབ་ཡག་དང་ལམ་གྱི་རྟོགས་པ་མ་སྐྱེས་པ་ཅིག་གསར་དུ་སྐྱེ་ཡག་གི་ད་མེད་པ་ཡིན་དུས་ཙང་ནས་ཨ་ནི་ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཅེས་འདི་གསུངས་པ་ཡིན་པ་རེད། འདི་བྱ་བ་འབྲས་བུ་དང་བཅས་པ་ལས་འདས་པ་ཟེར་ཡ་དེ། འོ་ད་འདི་ད་མི་རྒྱས་བསྡུས་འདི་འདྲའི་ནི་ཡོང་གི་ཡོད་ཀྱི་རེད་མ་གཏོགས་གཞན་ང་ཚོ་པཱ་ལིའི་གཞུང་དང་ལེགས་སྦྱར་གྱི་གཞུང་གཉིས་ཆ་ལོ་གཅིག་པ་ཆགས་བསྡད་ཀྱི་འདུག་ག། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་གཞི་མ་རུ་དེ་རེད་ཤག། ད་འདིའི་རིགས་ཏོག་ཙམ་བདེན་པ་བཞིའི་རྣམ་གཞག་དེ་བྱས། དེའི་ཐོག་ལ་ཨེ་ནི་ བདེན་བཞི་རེ་རེ་ལ་ཡང་ཁྱད་ཆོས་བཞི་བཞི་བྱས་ནས་ཁྱད་ཆོས་16། ཨ་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། ཨ་ནི་ཀུན་འབྱུང་བདེན་པ། ཨ་ནི་རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་བཞི། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་བཞི། ཨ་ནི་ལམ་རིགས་པ་སྒྲུབ་པ་ངེས་འབྱིན་བཞི་བྱས་ནས། འོ་ད་བདེན་བཞི་རེ་རེ་ལ་ཡང་ཁྱད་ཆོས་ཨ་ནི་བཞི་བཞི་བྱས་ནས་ཁྱད་ཆོས་16་གསུངས་འདུག་ག། འོ་ད་འདི་དཔེ་གལ་ཆེན་པོ་རེད་ཤག། ད་སྡུག་བསྔལ་བསམ་བློ་བཏང་ཡོང་དུས་ཙ་ནས། སྡུག་བསྔལ་གྱི་སྟེང་གི་ཁྱད་ཆོས་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ད་དེ་དཔེ་བསྡུས་ཆེན་པོ་ཞེ་པོ་ཅིག་རེད་ཤག། ང་ཚོ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུངས་དུས་ཙ་ནས་དེ་དང་འབྲེལ་ཡོང་གི་འདུག་ག། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་དེ་ད་ནང་པ་སངས་རྒྱས་པའི་ལྟ་གྲུབ་ལ་འདི་ལྟ་བའི་སྒོ་ནས་ཕྱེ་བ་ཡིན་ན། འོ་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འདི་ཁས་བླངས་ཡས་དེ་ལྟ་གྲུབ་སྒོ་ནས་ནང་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། དེ་ཉན་ཐོས་བྱེ་བྲག་སྨྲ་བའི་སྡེ་པ་ཁ་ཤས་ཀྱིས་ཨ་ནི་བརྗོད་དུ་མེད་པའི་བདག་ཁས་ལེན་གྱི་ཡོད་རེད། བདག་མེད་པ་དེ་ཏོག་ཙམ་བློ་ལ་མ་ཆུད། བློ་ལ་ག་སོགས་ད་མ་ཆུད་པ་བྱས་ནས་ཨ་ནི་བརྗོད་དུ་མེད་པའི་བདག་ཟེར་གསུང་གི་ཡོད་རེད། འོ་ད་དེ་ལྟ་བུ་ཨ་ནི་ལྟ་གྲུབ་ཀྱི་སྒོ་ནས་ནང་པ་ཆགས་ཡོད་མ་རེད། ཡིན་ནའི་སྐྱབས་འགྲོ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ནང་པའི་གྲལ་ལ་ཡང་བཞག་བཞག་ཅིག་དེ་འདྲ་བཞག་གི་འདུག། ས་དེ་འདྲ་ཡིན་དུས་ད་ལྟ་བའི་སྒོ་ནས་ཕྱི་ནང་གི་ཁྱད་པར་འབྱེད་ཡ་དེ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འདོད་མཁན་དེ་ནི་སངས་རྒྱས་པའི་ལྟ་གྲུབ་ལ་ཞུགས་བསྡད་པ་བྱས། འོ་དེ་འདྲ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙ་ནས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ། མྱ་ངན་ལས་འདས་པ་ཞི་བ། ད་འདི་སྡུག་བསྔལ་བདེན་པའི་སྟེང་གི་ཁྱད་ཆོས་བཞི་བྱས་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ཡ་དེ། ད་མི་རྟག་པ་ཟེར་ཡ་དེ་ལ། གྲུབ་མཐའ་གོང་འོག་གི་དཔེར་ན་བྱེ་བྲག་སྨྲ་བ་ལྟ་བུས་ཕལ་ཆེར་མི་རྟག་པ་དེ་ད་མི་རྟག་རགས་པ་མི་རྟག་རགས་པ་རུ་ཅིག་སྒང་ལ་དགོངས་པ་བཞེས་ཀྱི་འདུག་ག། ཨ་ནི་ག་སོགས་བོད་ཀྱི་འདུས་བྱས་མཚོན་བྱེད་ཀྱི་ཨ་ནི་མཚན་ཉིད་སྐྱེ་སོགས་བཞི་བྱས་ནས་ཐོག་མར་སྐྱེ། དེ་ནས་གནས། དེ་ནས་རྒས། དེ་ནས་འཇིག། འོ་བྱས་ནས་གསུང་གི་འདུག་ག། བྱས་ཙང་ཁོ་ར་སྐྱེ་བའི་གནས་སྐབས་རུ་གཅིག་བྱས། དེ་ནས་ནི་སྐྱེས་ནས་ག་དེ་གོ་བ་མ་འགགས་བར་དུ་རྒྱུན་གནས་ཡག་རུ་གཅིག་བྱས། དེ་ནས་ནི་རྒ་བ། དེ་ནས་ནི་འཇིག་པ་བྱས་ནས་གསུང་གི་འདུག་ག། རགས་པའི་མི་རྟག་པ་ལ་ཆ་བཞག་ན། ཕྱིའི་འདོད་ཡོན་ཡོངས་རྫོགས་རིམ་པས་འཇིག་འགྲོ་རྒྱུ་ཞིག་ཡིན་པ་དང་། དེ་བཞིན་ང་ཚོའི་མི་ཚེ་འདི་ཡང་རིམ་པས་རྫོགས་འགྲོ་རྒྱུ་ཡིན་པ་མ་ཟད། ང་ཚོའི་ཕུང་པོ་འདི་ཡང་རིམ་པས་མེད་པ་ཆགས་འགྲོ་གི་རེད་ཞེས་དང་། ཡང་ཕྲ་བའི་མི་རྟག་པ་ནི་མངོན་གསལ་དོད་པོ་མཐོང་མ་ཐུབ་ཀྱང་། སྐད་ཅིག་སྐད་ཅིག་ནས་འཇིག་འགྲོ་གི་ཡོད་ལུགས་འདི་ལྟར་བཀའ་སྩལ་དོན། རགས་པའི་མི་རྟག་པའི་སྒང་ནས་བསམ་བློ་བཏང་པ་ཡིན་ན། ད་རེས་ང་རང་ཚོ་མི་ཚེ་ཅིག་ད་ག་ནང་བཞིན་གྱི་ང་རང་ཚོ་ནམ་རྒྱུན་ཐོབ་བྱ་ལ་བརྩིས་བསྡད་ཡག་གི་ཅིག་ཕྱིའི་ད་འདོད་ཡོན་གྱི་ཅིག་དེའི་ཚང་མ་ལོག་ག་ལེ་ག་ལེ་ཁོ་འགག་འགྲོ་ཡག་ཅིག་དང་ཞིག་འགྲོ་ཡག་ཅིག་རེད། ད་དེ་རྟག་པ་བརྟན་པ་ཞིག་ང་ཚོ་ཕུང་པོ་དེ་ག་ལེ་ག་ལེ་ག་ལེ་ད་མེད་པ་ཆགས་འགྲོ་ཡག་རེད། ང་ཚོ་མི་ཚེ་ཁོ་ར་ག་ལེ་ག་ལེ་རྫོགས་འགྲོ་ཡག་རེད། དེ་འདྲ་ཡིན་དུས་ཙང་ནས་དཔེ་ཞེ་པོ་ཅིག་གི་དཔེ་ཞེན་ཆགས་རབ་བྱེད་བསྡད་ཡག་ད་དེ་ཨ་ནི་མི་རྟག་པ་སྒོམ་ནས་སེལ་གྱི་ཡོད་རེད། ཁ་སང་དེ་ཡི་གེ་འཆི་བ་མི་རྟག་པ་སྒོམ་ཡག་སོང་ད་དེ་དང་འདྲ་བ་ཡོད་རེད། རགས་པའི་མི་རྟག་པ། ད་ལྟ་རྒྱུན་གྱི་མི་རྟག་པ་སོགས་རེད་པས། ད་རགས་པའི་མི་རྟག་པ། ད་འདི་བྱས། དེ་གི་ད་མི་རྟག་པ་བསམ་ནས། དེ་བཞིན་མི་རྟག་ལས་སྡུག་བསྔལ་ཟེར་གསུངས་པ་ནང་བཞིན་གྱི་ད་རགས་པའི་མི་རྟག་པ་སྒོམ་ནས་ཡོང་དུས། ཨོ་ད་མཐར་ཨ་ནི་སྙིང་པོ་ག་གེ་མི་འདུག་ག། ད་རྟག་པ་བརྟན་པ་ཞེ་པོ་ཅིག་ཕུགས་རེ་བ་རྒྱག་ཡ་མི་འདུག་ག་བསམ་པ་ཅིག་སླེབས་ཡོང་དུས་ཙང་ནས་ཨ་ནི་མི་རྟག་སྡུག་བསྔལ་སླེབས་ཀྱི་འདུག་ག། ད་དེ་མདོ་སྡེ་པ་ཡན་ཆད་ཀྱི་ཨ་ནི་མི་རྟག་པ་དེ་ཕྲ་བའི་མི་རྟག་པ་རེད། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་དེ། དེ་ཏོག་ཙམ་བཏང་དགོས་ཤེས་འདུག་ག། ད་སྐྱེས་ཙམ་ཉིད་ནས་འཇིག་འགྲོ་གི་ཡོད་རེད། སྐྱེ་བ་དང་འགག་པ་དུས་མཉམ། ཧོབ་ཏེ་ཁ་ལ་སྐྱེས་ཟེར་དུས་ཚུར་གྲུབ་པ་རེད་པ། འགག་ཟེར་དུས་འགག་པའམ་འཇིག་པ་ཟེར་ན་མེད་འགྲོ་གི་ཡོད་རེད་པ། ཁོ་དུས་མཉམ་གཅིག་དུས་མཉམ་དུ་ཡོང་གི་ཟེར་ན་ཧོབ་ཏེ་ཁ་ལ་བློ་ལ་མ་བདེ་བ་ཞིག་འདུག་ག། རེད། ད་དེ་ཞིབ་ཚགས་པོའི་སྒང་ནས་བསམ་བློ་བཏང་པ་ཡིན་ན། ཁོ་སྐད་ཅིག་སྐད་ཅིག་གིས་འཇིག་ཡག་ཁོ། སྐྱེས་པའི་སྐབས་ད་ག་ནས་ཁོ་འཇིག་པའི་བདག་ཉིད་དུ་སྐྱེས་ནས་འཇིག་པ་ཡོང་གི་ཡོང་གི་ཡོང་གི་བྱས་ནས། ཁོ་སྐད་ཅིག་སྐད་ཅིག་སྐྱེ་གི་སྐྱེ་གི་འཇིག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 ་གི་བྱས་ནས་སྐད་ཅིག་དུས་མཉམ་པ་ཟེར་བཤད་བཞག་སྟེ། དགའ་རབ་བསམ་བློ་བཏང་ན་མ་གཏོགས་ཡོང་མི་འདུག་ག། ད་ལྟ་དཔེར་ན་ཅིག་གཟུགས་ཅན་གྱི་ཆོས་ལ་ཆ་བཞག་ན། ད་གང་དཔེར་ན་རྡུལ་ཕྲན་རྡུལ་ཕྲ་རབ་གང་འདུག་ཕྱིན་པ་ཡིན་ན། ཁོ་དཔེ་འོད་རླབས་ཀྱི་བཟོ་འདྲ་བྱས་བྱས། ཁོ་ག་དུས་ཡིན་ནའི་འདུག་འགྱུར་འགྲོ་འདུག་འགྱུར་འགྲོ་འདུག་བ། ག་དུས་ཡིན་ནའི་གཡོ་བའི་རང་བཞིན། ཁོ་ཕ་གིར་འདུག་བསྡད་བསྡད་མཁན་ཅིག་མི་འདུག་ག། ཁོ་སྐད་ཅིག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 ་འཇིག་བྱས་འགྲོ་བསྡད་ཀྱི་འདུག་ག། ཁྲག་མི་རྟག་པ་དེ་རིང་ཁ་སང་ཕལ་ཆེར་ཆེ་ཤེལ་གྱི་ནང་ནས་ལྟ་ཐུབ་ཡག་བཟོ་ཅིག་ཡོད་རེད། ངས་ཚར་ཁ་ཤས་མཐོང་མྱོང་། ཚན་རིག་པ་དེ་འདྲ་ཡིན་མདོག་ལ། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་ད་ཚན་རིག་པའི་ཐོག་ནས་ཡིན་ནའི་ཁོ་སྐད་ཅིག་སྐད་ཅིག་གི་ཁོ་འཇིག་ཡག་དེ་ད་བཤད་ཡག་འདུག་ག། ཨེ་ནི་ཁོ་ཡིན་པའི་རྒྱུ་མཚན་ཁོ་ད་ང་ཚོ་འདུག་ཡག་པོ་བསམ་བཏང་པ་ཡིན་ན། ད་གིན་བཤད་ཡག་གི་རགས་པའི་མི་རྟག་པ། དཔེར་ན་ང་ཚོ་མི་ཚེ་ཁོ་ལུས་འདི་ཁོ་ག་ལེ་ག་ལེ་ལ་ཡ་ལོ་གཅིག་ལོ་གཅིག་གཉིས་ཕྱིན་ན་ཨེ་ནི་ཁོ་རྣམ་འགྱུར་ཏོག་ཏོ་འགྱུར་འགྲོ་གི་ཡོད་རེད། ལོ་གཅིག་གཉིས་ནང་ལོགས་ལ་མཐོང་བསྡད་ཡག་གི་འགྱུར་བ་འགྲོ་བསྡད་ཡག་དེ་ཟླ་བ་རེ་རེ་ནང་ལོགས་ཟླ་བ་12ནང་ལ་འགྱུར་བ་དེ་འགྲོ་དགོས་ཀྱི་ཡོད་རེད། ཟླ་བ་རེ་རེ་ནང་ལ་འགྱུར་བ་འགྲོ་ཡག་དེ་བདུན་ཕྲག་རེ་ནང་འགྲོ་དགོས་རེད། བདུན་ཕྲག་རེ་ནང་འགྱུར་བ་འགྲོ་ཡག་དེ་ཞག་རེ་ནང་འགྲོ་དགོས་རེད། ཞག་རེ་ནང་ལ་འགྱུར་བ་འགྲོ་ཡག་དེ་ཆུ་ཚོད་གཅིག་ནང་འགྲོ་དགོས་རེད། ཆུ་ཚོད་གཅིག་ནང་འགྱུར་བ་འགྲོ་ཡག་དེ་སྐར་མ་གཅིག་ནང་འགྱུར་བ་འགྲོ་དགོས་རེད། སྐར་མ་གཅིག་ནང་འགྱུར་བ་འགྲོ་ཡག་དེ་སྐར་ཆ་གཅིག་སྒང་ལ་འགྱུར་བ་འགྲོ་དགོས་ཡག་ད་ལྟ་ཕྱིན་ཟེར་རོ། ང་ཚོ་རྡུལ་ཕྲ་མོའི་སྒང་འདུག་བལྟས་ན་ཁོ་སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་བྱས། དཔེར་ན་མེ་ཏོག་རུ་ཕྱིན་ན་མེ་ཏོག་ལོ་མ་རུ་ཕྱིན་པ་ཡིན་ན། ད་ཁོ་ཡར་སྐྱེས་ཡོང་དུས་ཙང་ནས་ཁོ་སྐད་ཅིག་སྐད་ཅིག་སྐད་ཅིག་ཡར་ཆེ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 ར་ཕྱིན་ནས་འགྱུར་འགྲོ་ཡ་རེད། ཕར་འཇིག་དུས་ཙང་ནས་ད་འཇིག་དུས་རེད་པ་རེད། ཁོ་གང་ཡིན་ནའི་འོ་ད་གང་ལྟར་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་ཅིག་མ་གཏོགས་མི་འཇིག་མི་འགྱུར་བ་བསྡད་བསྡད་མཁན་ཅི་ཡང་མི་འདུག་ག། འོ་ད་དེ་འདྲའི་གི་ཨེ་ནི་ད་འཇིག་པའི་བདག་ཉིད་དུ་གྲུབ་བསྡད་མཁན་དེ། འཇིག་པ་དེ། དཔེར་ན་ཞེ་སྡང་མེད་པའི་བཟོ་འདྲ་དེ་འདྲ་ཡང་ཁ་ཤས་ཀྱིས་འཇིག་པ་ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་དེ་འདྲའི་ཕལ་ཆེར་གསུང་གི་མེད་འགྲོ། ད་མདོ་སྡེ་པ་ཡན་ཆད་ཀྱིས་བཤད་པ་ཡིན་ན་འཇིག་པ་ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་མ་རེད། འཇིག་པ་སྐྱེད་བྱེད་ཀྱི་རྒྱུས་འཇིག་པའི་བདག་ཉིད་དུ་སྐྱེས་པ་རེད། བྱས་ཙང་གྲུབ་ཙམ་ཉིད་ནས་འཇིག་འགྲོ་གི་ཡོད་རེད་ཟེར་སྐད་ཆ་དེ། ད་དེ་འདྲ་ཡིན་དུས་སྐབས་འདིར་ད་སྡུག་བདེན་ཉེར་ལེན་གྱི་ཕུང་པོའི་སྒང་གི་ཁྱད་ཆོས་བཞི་གསུང་གི་ཡོད་རེད་པ། གཅིག་ཟག་མེད་ཀྱི་ཆོས་སྒང་གི་ཁྱད་ཆོས་བཞི་སྐད་ཆ་དང་བཤད་དགོས་མ་རེད། ཟག་བཅས་སྡུག་བདེན་གྱི་ཕུང་པོའི་སྟེང་གི་སྡུག་བདེན་གྱི་ག་ས་ད་སྡུག་བདེན་ཟག་བཅས་ཀྱི་ཕུང་པོའི་སྟེང་ནས་ཁྱད་ཆོས་བཞི་གསུང་གི་ཡོད་པ་ཡིན་དུས་ཙང་ནས་ད་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་རྒྱུས་བྱས་པ་རེད། རྒྱུ་ག་རེས་བྱས་པ་རེད་ཟེར་ན་མ་རིག་པས་བྱས་པ་རེད་པ་ད། བྱས་ཙང་ཀ་སྐྱེད་བྱེད་ཀྱི་རྒྱུས་འཇིག་པའི་བདག་ཉིད་དུ་སྐྱེས་པ་རེད། སྐྱེད་བྱེད་ཀྱི་རྒྱུ་དེ་སྐབས་འདིར་མ་རིག་པ་རེད། འདུས་བྱས་ཀྱི་ཆོས་གང་དང་གང་ཡིན་ནའི་ཁོ་སྐྱེད་བྱེད་ཀྱི་རྒྱུ་དེ་སྐྱེས་པ་ཡིན་དུས་ཙང་ནས་རྒྱུ་ཡི་གཞན་དབང་ཅན་རེད། དེ་འདྲ་ཡིན་དུས་ང་རང་ཚོའི་ཉེར་ལེན་གྱི་ཕུང་པོ་འདི་མ་རིག་པའི་གཞན་དབང་ཅན་ཡིན་པ་ཅིག་ད་གོ་ཡོང་གི་འདུག་བ། འདི་ཤུགས་ཆེན་པོ་ཞིག་མི་འདུག་གས། ད་གང་ལྟར་ཡོད་ཉིན་ཨ་ནི་མ་རིག་པ་ད་ཉོན་མོངས་ལ་བཞག་ཡོང་དུས་ཙང་ནས་ཨ་ནི་ང་རང་ཚོའི་ཅིག་ངའི་ལུས་སེམས་རྩ་ཆེན་པོ་ཞིག་བརྩི་ཡག་གི་ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ཨ་ནི་ཉོན་མོངས་ཀྱི་གཞན་དབང་ཅན། ཉོན་མོངས་ཀྱི་བྲན་གཡོག་ཉོན་མོངས་ཀྱིས་བསྐྱེད་པ་ཅིག་མཐོང་ཡོང་དུས་ཙང་ནས་ཨ་ནི་སྡུག་བསྔལ་བ་ཡིན་པ་ཅིག་ཤེས་ཐུབ་ཡག་འདུག་འདི་གོ་རོ་བའི་ཤུགས་ཆེན་པོ་འདུག་བ་དེ། ད་རིང་འདིར་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།